ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཆོག་སྤྲུལ་བྱ་དཀར་རིན་པོ་ཆེ་ལ་གུས་ཞབས་དང་བཅས་ནས། དེ་ནས་ད་ང་ཚོའི་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་དེ་ཨ་ནི་དབུ་འཛུགས་བྱས་བཞག་ཡིན། དེ་ནས་ད་ལྟ་དཔྱད་གླེང་བ་དང་ཨ་ནི་གླེང་སློང་བ། དྲི་བ་དྲི་མཁན་དེ་འདྲ་ཡོད་དེ་ཡོད་རེད། ཨ་ནི་དཔྱད་གླེང་བ་ལ་སྐར་མ་15་བྱས། སྐར་མ་15་ནང་ལོགས་ལ་ད་རྩོམ་ཤོག་གི་སྙིང་བསྡུས་དེ་མར་སྒྲོག་སྦྱང་གནང་། དེ་ནས་གླེང་སློང་བ་གིས་ནི་གླེང་སློང་འོང་དུས་སྐར་མ་5་གི་ནང་ལོགས་ལ་ཨ་ནི་དོན་དག་དེ་ཏག་ཏག་ཅིག་དྲི་བ་གནང་ཐུབ་དགོས་ཡོད་རེད། དེ་ནས་གཞན་པ་གི་དྲི་བ་དྲིས་ལན་གྱི་དུས་ཡུན་དེ་སྐར་མ་60་རེད། དེའི་ནང་ནས་མཁན་སློབ་རྣམ་པ་ལ་སྐར་མ་45་བྱས། དེ་ནས་སློབ་གཉེར་བ་རྣམས་ལ་སྐར་མ་15། ཨ་ནི་དེ་ཡིན་དུས་ཨ་ནི་དྲི་བ་དྲིས་ལན་ཡིན་ན་རེད། ལན་རྒྱབ་མཁན་ཡིན་ན་ཡིན་རེད། ཁ་རི་ཁ་ཐུག་ཨ་ནི་ཏག་ཏག་དེ་འདྲ་ཅིག་གནང་རོགས་གྱིས། དེ་ནས་ད་དང་པོ་དཔྱད་གླེང་བ་གིས་ཨ་ནི་གསུང་བཤད་གནང་རོགས་གནང་། ཐོག་མར་བདག་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་མཆོག་ལ་མི་ཕྱེད་དད་པའི་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་སྟོན་པའི་འདས་ལོ་2568། བོད་རྒྱལ་ལོ་2151། རབ་བྱུང་17་པ་ཤིང་ཕོ་འབྲུག་གི་ལོ། སྔ་འགྱུར་རྙིང་མའི་ཤིང་རྟ་ཆེན་པོ་ཀུན་མཁྱེན་འཇིགས་མེད་གླིང་པ་གཟུགས་སྐུ་ཡི་བཀོད་པ་བསྡུས་ནས། ད་ཀ་དག་གི་ཀློང་དུ་ཐིམ་པའི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན། སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་ད་བགྲོ་གླེང་ཐེངས་10་པ་འདིར་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་སྐྱབས་རྗེ་མཆོག་སྤྲུལ་བྱང་ཁང་རིན་པོ་ཆེ་མཆོག་གིས་དབུས། དེ་ནས་བཤད་གྲྭའི་ད་ཚོགས་གཙོ་མཁན་རིན་པོ་ཆེ་དང་། དེ་ནས་དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་ད་མཁན་པོ་དང་། དེ་ནས་མཁན་མོ། སློབ་དཔོན་དང་སློབ་དཔོན་མ། དེ་ནས་གཞན་ཡང་དེ་ནས་ང་རང་ཚོ་རྒྱུན་ལས་ཁག་རྣམ་པ་དང་། དེ་ནས་དགེ་འདུན་བཙུན་པ་དང་བཙུན་མ་ཡོངས་དང་། ལྷག་པར་དུ་ཡང་དེ་ནས་ང་ཚོ་རྒྱུན་ལས་ཀྱི་རེ་སྐུལ་ཞུས་པ་ལྟར་དུ། དེ་ནས་ཅིག་ཆེད་མངགས་དུ་ཕེབས་བཞག་པའི་མཁས་དབང་རྡོ་རྗེ་དབང་ཕྱུག་མཆོག་དང་། དེ་ནས་ང་རང་ཚོ་ཕྱོགས་མཐའ་ཁག་ནས་ཕེབས་པའི་དེ་ང་ཚོ་སྔ་འགྱུར་རྙིང་མའི་གི་དེ་ནས་མཁས་དབང་རྣམས་ལ་ད་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་གི་ད་གུས་པ་རང་ཉིད་ལ་མཚོན་པ་ཡིན་ན། ད་འདི་ནས་མར་ཅིག་དེ་འདྲའི་གི་ད་ཁྱེད་རྣམ་པ་ལ་ཐུགས་ཕན་གསོ་ཡས་ཀྱི་དེ་འདྲའི་གི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ད་ཅིག་ངའི་མར་རྩོམ་ཤོག་ནང་ཡང་ཅིག་དེ་འདྲའི་བྲིས་བཞག་ཡིན། ད་གཙོ་བོ་ད་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་མཐོ་སློབ་འདི་ཡི་གི་བཀའ་དྲིན་དྲན་པའི་ཚུལ་ཙམ་ལ་དམིགས་ནས། དེ་ནས་འདི་མ་ཚད་པའི་གི་སོ་སོ་གི་ད་སྔོན་མ་ཏོག་ཙམ་སྦྱངས་བཞག་ཞུ་དེ། ད་སླར་ཡང་ཚུར་ནས་ཚུར་དྲན་ཡས་ཀྱི་ཆེད་དུ་ལ་དེ་ནས་ངེད་ཀྱིས་ད་དེ་ནས་རྒྱུན་ལས་ཀྱི་བཀའ་གནང་པ་ལྟར་དུ་དེ་འདྲའི་གི་ཁས་བླངས་འདྲ་ཅིག་ཞུས་པ་ཡིན། ད་དེ་འདྲའི་ཞུ་ཡས་ཀྱི་གོ་སྐབས་བྱུང་ཡས་དེ་ལ་དེ་ནས་ང་རང་ད་དཔེ་སྐལ་པ་བཟང་པོ་རེད་དྲན་གྱི་འདུག་དེ་ནས་ད་དེ་ཡིན་དུས། སྤྱིར་བཏང་གི་ད་གོང་དུ་ཞུས་པ་ལྟར་ངེད་ཀྱིས་དེ་ནས་མར་ད་སྤྱིར་བཏང་གི་ལྟ་བའི་སྐོར་རེད། ལྷག་པར་དུ་ཡང་ང་རང་ཚོ་དེ་ནས་སྔགས་ཀྱི་ལྟ་བ་དེ་དཔེ་མ་སྲིད་ཀྱི་དེ་ནས་ད་གིན་མཁན་རིན་པོ་ཆེ་འཇིགས་མེད་སྐལ་བཟང་གིས་གསུངས་པ་ལྟར་དུ། དེ་ནས་ཅིག་ལྟ་ཐོག་ནས་སྒོམ་པ་འཚོལ་ཟེར་ཡ་དང་། སྒོམ་ཐོག་ནས་དེ་ནས་ལྟ་བ་འཚོལ་དགོས་པ་ཡིན་དུས། ལྟ་ཐོག་ནས་སྒོམ་པ་འཚོལ་ཡས་ཀྱི་ཤེས་ཡོན་དེ་ང་ལ་ཡོད་མ་རེད། དེ་ནི་སྒོམ་ཐོག་ནས་འཚོལ་ཡ་གི་དེ་ནི་སྒོམ་ཐོག་ནས་ལྟ་བ་འཚོལ་ཡ་གི་དེ་ནི་མྱོང་བ་དེ་ཡང་ང་ལ་ཡོད་མ་རེད། དེ་ཡིན་ཙང་ད་དེ་འདྲའི་གི་ད་ཇི་ལྟ་བ་བཞིན་དུ་ཞུ་ཡ་གི་ད་ནུས་པ་ད་གང་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། ཡིན་ན་ཡང་ད་དེ་ནི་སྔོན་གྱི་ད་ང་རང་ཚོ་ད་སྤྱིར་ད་སྟོན་པ་ལྷག་པར་དུ་ང་རང་ཚོ་སྔ་འགྱུར་རྙིང་མའི་གི་ད་མཁས་དབང་རྣམས་ཀྱིས་དེ་ནི་སྔོན་མ་གསུངས་བཞག་རྒྱུ་དེ་ད་ངེད་ཀྱིས་མར་གྱི་རྗེས་ཟློས་འདྲ་ཅིག་བྱས་ནས་དེ་ནི་དེ་འདྲ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ད་དེ་ནི་ཐོག་མར་ད་དེ་ནི་ངེད་ཀྱིས་ད་བརྗོད་བྱ་འདྲ་བསམ་བློ་བཏང་པ་ཡིན་ན་ད་ཚེ་འདི་ལ་ཡང་རང་ལུགས་ཐུན་མིན་ལྟ་བའི་གནད་ལ་དཔྱད་པ་བློ་གསར་དགའ་བའི་སྒྲོན་མེ། དེ་ད་རང་ལུགས་ཐུན་མིན་ལྟ་བ་ཟེར་བཞག་པའི་རྒྱུ་མཚན་དེ་སྤྱིར་བཏང་གི་ང་རང་ཚོ་ལ་མདོ་དང་སྔགས་རྣམ་པ་གཉིས་ཡོད་རེད་ལ། ཡིན་ན་ཡང་ད་མདོ་ཡི་སྐབས་སུ་དམིགས་བསལ་གྱི་སྔ་འགྱུར་རྙིང་མའི་གི་ལྟ་བ་ད་ཅི་ད་ཚོ་འབུར་དུ་ཞེ་དྲག་སྟོན་ཐུབ་ཡ་ས་མ་རེད། དེ་ཡིན་དུས་སྐབས་སུ་སྔ་འགྱུར་རྙིང་མའི་གི་ལྟ་བ་ཅིག་བསྟན་དགོས་པ་ཡིན་ན་ད་སྔགས་ལ་ཡང་ཐུག་འགྲོ་གི་རེད། དེ་ཡིན་ཙང་ད་ཐུན་མིན་ལྟ་གྲུབ་ཟེར་བཞག་དགོས། ད་དེ་ཐུན་མིན་ལྟ་བ་ལྟ་བའི་གནད་ལ་དཔྱད་པ་ཟེར་བཞག་དགོས་པའི་རྒྱུ་མཚན་གཙོ་བོ་དེ་རེད་ཟེར་ཞུ་ཡ་ཡིན། དེ་ནས་ད་བློ་གསར་དགའ་བའི་སྒྲོན་མེ་ཟེར་དེ་ད་ང་རང་འདྲ་པོ་ད་དེ་གཅིག་ད་གཅིག་ཕར་ལྟ་དུས་སྐབས་སུ་དེ་ལས་སླ་པོ་གོ་ཐུབ་པའི་ཆེད་དུ་ཡིན་ཟེར་ཞུ་ཡ་ཡིན་ལ། ད་དེ་ནས་མར་དེ་ནས་ད་སྔོན་གྱི་ད་མཁས་པ་དེ་ཚོ་གིས་དེ་ནས་གསུངས་པ་ལྟར་དུ་ངེད་ཀྱིས་ད་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་གཉིས་བཞག་བཞག་ཡོད་རེད། ད་དེ་ཡིན་དུས་སྐབས་སུ་དེ་ངས་མར་དང་པོ་དེ་ད་འདོན་ཆོག་པ་ཅིག་འདོན་ཆོག་པ་ཅིག་ལ། ན་མོ་གུ་རུ་པདྨ་མཉྫུ་ཤྲཱི་ཟེར་ད་གུ་རུ་རིན་པོ་ཆེ་དང་དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཡིན། དེ་ནས་གང་དག་འགྲོ་ཀུན་མོས་པའི་སྣང་ངོར་གཟུགས་སྐུར་སྣང་ཡང་མཚན་དཔེའི་སྐུ་གསུམ་ཡེ་ནས་རྫོགས། གང་དག་ལོག་པའི་ལྟ་ངན་མ་ལུས་རྣམ་པར་གཞོམ་ཕྱིར་གཟུང་འཛིན་རྟོག་པ་བདུད་ནི་ཞི། གང་དག་འགྲོ་ལ་བརྩེ་བའི་ཐུགས་ཀྱིས་ལམ་དུ་འདྲེན་ཀྱང་མཚན་འཛིན་རྟོག་པའི་བསྙེངས་པ་བྲལ། གང་ལ་གང་འདུལ་ཐུན་མིན་མན་ངག་གསལ་བར་སྟོན་མཛད་ཀུན་མཁྱེན་ཡབ་སྲས་རྗེ་ལ་འདུད། ད་ཀུན་མཁྱེན་ཡབ་སྲས་འདི་ལ་ད་ཀུན་མཁྱེན་ཡབ་སྲས་ལ་དེ་ནི་མཆོད་པར་བརྗོད་པ་ཡིན། དེ་ནས་མཆོད་པར་བརྗོད་པ་གཉིས་པ་དེ་ཆོས་ཉིད་ངོས་བཟུང་བྲལ་བ་ཀ་དག་གི་ཀློང་ན་ངེས་པ་དོན་གྱི་བླ་མ་ཆོས་སྐུ་ཡི་བདག་ཉིད་ལྷུན་གྲུབ་མ་འགགས་རང་རྩལ་སྐུ་སྒྱུ་འཕྲུལ་དུ་བཞེངས་པ་ཁྱབ་བདག་གྲུབ་དབང་བླ་མ་སྙིང་དབུས་སུ་བཞུགས་མཛོད། ང་རང་ཚོ་ད་བཀའ་དྲིན་བླ་ན་མ་མཆིས་པ་ད་དྲིན་ཅན་རྩ་བའི་བླ་མ་སྐྱབས་རྗེ་རིན་པོ་ཆེ་ལ་ཡིན། དེ་ནས་གསུམ་པ་དེ་ལྷག་པར་དྲིན་ཅན་ཁྱེད་ཀྱི་ཐུགས་རྗེ་ཡི་བཀའ་དྲིན་ཚེ་འདིར་སངས་རྒྱས་སྒྲུབ་པའི་ཐབས་ཚུལ་ཞིག་ཤེས་ཀྱང་ཀུན་རྟོག་སེམས་ཀྱི་རི་མོ་ཆུ་རླབས་ཀྱི་རང་བཞིན་ནམ་ཡང་སངས་དུས་མེད་པའི་ཐུགས་རྗེ་རང་གཟིགས་མཛོད། དེ་ཡིན་དུས་སྐབས་སུ་ད་ཉི་མ་ད་སྐྱབས་རྗེ་རིན་པོ་ཆེ་དངོས་སུ་བཞུགས་པའི་སྐབས་ལ་དེ་ནི་དབང་ལུང་ཁྲིད་མང་པོ་ཅིག་ཞུས་ས་རེད། དེ་ཡིན་ན་ཡང་ད་ལྟ་ཡང་སེམས་འདི་སྔོན་མ་ནང་བཞིན་རང་བསྡད་བསྡད་རེད་ལ། རྣམ་རྟོག་གི་སེམས་ཀྱི་རི་མོ་འདི་ཆུ་རླབས་ནང་བཞིན་གཡོ་བསྡད་རེད། དེ་ཡིན་ཙང་ད་གསོལ་འདེབས་ཀྱི་ཚུལ་དུ་དེ་ནི་བཀོད་པ་ཡིན་ཟེར་ཞུ་ཡ་ཡིན། དེ་ནས་ད་དེ་ནས་མར་དེ་ནས་གཞན་ལས་འཕགས་པའི་སྔ་འགྱུར་ཐུན་མིན་ལྟ་གྲུབ་ཀྱི་བརྗོད་གཞི་ཚད་མས་དྲངས་པའི་ཀུན་མཁྱེན་ཡབ་སྲས་རྗེ་བཙུན་གྱི་དགོངས་པ་ཚུལ་བཞིན་དཔྱོད་པའི་ཤེས་རབ་དྲི་མེད་རང་བཞིན་གྱིས་ཕོངས་ཀྱང་འདི་ན་བླ་མའི་དྲིན་གྱིས་རྩོམ་པའི་འགན་ཁུར་ཅིག་བླངས་ཡོད། ད་དེ་རྩོམ་པར་དམ་བཅའ་བ་འདྲ་ཅིག་རེད་ཟེར་ཞུ་ཡ་ཡིན། ད་དེ་ནས་མར་དེ་ནས་ད་ཚང་མ་ཞུ་མ་དགོས་པ་བྱས། དེ་ནས་ངས་བརྗོད་དོན་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། དེ་ནས་སྤྱིར་བཏང་གི་ད་ངེད་ཀྱིས་འདི་ནང་ལོགས་ལ་ཁ་གསལ་ཞུ་དགོས་ཡ་ཅིག་ད་ང་རང་ཚོ་ང་རང་དེ་ད་ད་ལྟ་བར་དུ་ཞེ་དྲག་ང་བགྲོ་གླེང་ལ་ཞེ་དྲག་ཅིག་འབྲེལ་གཏོགས་བྱས་ཡོད་མ་རེད་ལ། དེ་ནས་ད་དེང་དུས་ཀྱི་ད་བགྲོ་གླེང་ཚོགས་སྟངས་ད་དེང་དུས་ཀྱི་ད་བགྲོ་གླེང་ཚོགས་སྟངས་ཡིན་ཞེ་དྲག་གོ་གི་ཡོད་མ་རེད། དེ་ཡིན་ཙང་དེ་མར་ཅིག་བྲིས་ཡོང་དུས་སྐབས་སུ་ས་བཅད་དེ་ཟེར་ཏོག་ཙམ་ནོར་ཚར་འདུག་ཡག་མ་བྱས། དེ་ནས་མར་བཀྲམ་ཚར་དུས་མ་གཏོགས་ང་རང་གིས་ཧ་གོ་སོང་མ་སོང་ཟེར་ཞུ་ཡ་ཡིན། དེ་ནས་ཚིག་འདྲ་བསམ་བློ་བཏང་པ་ཡིན་ན་ཡང་ཁ་ཤས་ཆད་འདུག་ཁ་ཤས་དེ་ནས་ཅིག་ཐེབས་ལས་ཆགས་འདུག་ད་དེ་ཚོ་དེ་ནས་ཁྱེད་རྣམ་པ་གིས་གཟིགས་ཡོད་རྒྱུ་རེད། དེ་ནས་ངས་དམིགས་བསལ་གྱིས་ཞུ་གི་མེད་ལ། ད་དེ་ནས་གཙོ་བོ་དེ་ད་ད་རིང་ད་ལྟ་བ་དེ་ཡིན་པ་ཡིན་དུས་སྤྱིར་བཏང་གི་ད་ལྟ་བ་ཟེར་དེ་ང་རང་ཚོ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་གཞལ་བྱ་ཡུལ་གང་ལ་ཤེས་རབ་ཀྱིས་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་ཟེར་ད་དེ་ལྟ་བ་དེ་བཞག་གནང་གི་འདུག་ལ། དེ་ཡིན་དུས་སྐབས་སུ་ད་དོན་དག་མདོར་བསྡུ་བ་ཡིན་ན་ལྟ་བ་ཟེར་དེ་ངེས་ཤེས་ཅིག་ཡིན་དགོས་ཀྱི་ཡོད་ས་རེད། ད་གཙོ་བོ་དེ་ཡིན། དེ་ནས་མར་དེ་ནས་ད་ལྟ་བ་དེ་ངེས་ཤེས་ཅིག་ལ་བཞག་ཡོང་དུས་སྐབས་སུ་ད་གང་ཟག་རང་རང་སོ་སོ་ལ་ངེས་ཤེས་སྐྱེ་སྟངས་དེ་ད་ཁ་ཁ་ཁ་ཆགས་ཡོང་དུས་སྐབས་སུ་ད་ལྟ་བའི་རིམ་པ་རྣམ་པ་སྣ་ཚོགས་པ་ཅིག་བྱུང་བ་རེད། དེ་ཡིན་དུས་སྐབས་སུ་གསང་བ་སྙིང་པོའི་སྐབས་སུ་ཡང་མ་རྟོགས་པ་དང་ལོག་པར་ལྟ། ཕྱོགས་རྟོགས་ཡང་དག་ཉིད་མ་རྟོགས། འདུལ་བ་དགོངས་པ་གསང་བ་རང་བཞིན་གསང་བའི་དོན་རྣམས་ནི་ཟེར་ད་འདི་ནས་མར་གསུངས་པ་ལྟར་དུ་དེ་ནི་ད་ཕྱི་རོལ་མུ་སྟེགས་པ་ནས་འོད་གསལ་རྫོགས་པ་ཆེན་པོའི་གི་བར་དུ་ལ་དེ་ནི་ལྟ་བའི་གི་རིམ་པ་བསམ་གྱིས་མི་ཁྱབ་པ་ཅིག་བྱུང་གནང་བ་རེད། དེ་ཡིན་དུས་སྐབས་སུ་ད་གནས་སྐབས་ལྟ་བ་དེ་འདྲས་ཅིག་བྱུང་བ་ཡིན་ན་ཡང་མཐར་ཐུག་དེ་ནི་ཉན་ཐོས་བྱེ་བྲག་སྨྲ་བ་ནས་འགོ་བཟུང་སྟེ་དེ་ནི་ཅིག་ད་ཚང་མ་དེ་ནི་མཐར་ཡང་རྫོགས་པ་ཆེན་པོའི་གི་ལྟ་བའི་གི་ངང་ལ་ཡང་དེ་ནི་དགོངས་པའི་གི་ཀློང་དུ་གཅིག་ཡིན། ཀུན་མཁྱེན་རོང་ཟོམ་པ་གིས་གསུངས་པ་ལྟར་དུ་དེ་ནི་དེ་འདྲའི་ད་ཕལ་ཆེར་དེ་དཔེ་མ་སྲིད་ཡག་པོ་འདུག་ཟེར་དྲན་སོང་། ཡིན་ན་ཡང་མཐར་ཐུག་གི་ལྟ་བ་ལ་ཁྱད་པར་མེད་ན་ཡང་ད་གནས་སྐབས་ལམ་བགྲོད་ཚུལ་ལ་དེ་ནི་ད་མདོ་སྔགས་གཉིས་ལ་ཡང་དེ་ནི་ལྟ་བ་ཁྱད་པར་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ནི་ད་མཁས་པ་ཁ་ཤས་ཀྱིས་དེ་ནི་སྡུག་བསྔལ་གཉིས་པོ་ལྟ་བའི་སྒོ་ནས་ལྟ་བའི་ངོས་ནས་ཁྱད་པར་མེད་ན་ཡང་ཁྱད་པར་མ་འཇོག་ཀྱང་རང་ལུགས་སྔ་འགྱུར་རྙིང་མ་ལ་དེ་ནི་སྡུག་བསྔལ་གཉིས་ལ་ལྟ་བའི་སྒོ་ནས་ཁྱད་པར་བྱ་དགོས་ཀྱི་རེད་ཟེར་ཏེ། ད་ཀུན་མཁྱེན་མི་ཕམ་ལ་དེ་ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་ལ་སོགས་པ་གི་དགོངས་པ་རོ་ཡ། དེ་ཡིན་དུས་སྤྱིར་བཏང་གི་གཞལ་བྱ་ཡུལ་ཆོས་དབྱིངས་སྤྲོས་བྲལ་གཏན་ལ་དབབ་ཚུལ་ཙམ་ལ་དེ་ནི་ཁྱད་པར་ཡོད་མ་རེད། དེ་འདྲའི་མེད་པའི་རྒྱུ་མཚན་དེ་ཡང་དེ་ནི་ཉེར་ཞིའི་སྒྲོན་མེ་ནང་ལ་འཕགས་ཡུལ་དཔལ་ལྡན་ཟླ་བ་དང་བོད་ན་རོང་ཟོམ་ཆོས་བཟང་གཉིས། དགོངས་པ་གཅིག་དང་དབྱངས་གཅིག་གིས། བཀའ་དང་སྟོང་པ་ཆེན་པོར་གྲུབ་ཟེར། ད་དེ་གི་ཕལ་ཆེར་འགྲུབ་ཀྱི་ཡོད་ས་རེད། ཡིན་ན་ཡང་ད་ནི་ལྟ་བ་ཟེར་ཡ་དེ་ཡུལ་ཅན་གྱི་ཐོག་ནས་བཞག་དགོས་པ་ཡིན་དུས་དེ་ནི་ཡུལ་ཅན་གྱི་ད་ལྟ་བ་དེ་མར་གཏན་ལ་ཕབ་ཡོང་དུས་སྐབས་སུ་ད་སྡུག་བསྔལ་གཉིས་ལ་ཁྱད་པར་ཡོད། དེ་ནས་ད་སྡུག་བསྔལ་གཉིས་ལ་ལྟ་བའི་ཁྱད་པར་དེ་འདྲ་བཞག་དེ་ནས་སྔགས་ཀྱི་ལྟ་བ་དེ་ག་འདྲ་རེད་ཟེར་དུས་སྐབས་སུ་ད་དག་མཉམ་བདེན་པ་དབྱེར་མེད་དེ་ཆགས་འགྲོ་གི་ཡོད་རེད། ད་འདི་དེ་མར་གཏན་ལ་ཕབ་པའི་སྐབས་སུ་དེ་ནས་སྣང་བ་ཐམས་ཅད་དེ་ནས་ལྷ་དང་ལྷ་མིན་གྱི་རང་བཞིན། དེ་ནས་ད་འདི་ལ་དེ་ནས་ཅིག་ད་ང་རང་ཚོ་དེ་ནས་ཀུན་མཁྱེན་རོང་ཟོམ་པ་གིས་སྣང་བ་ལྷར་སྒྲུབ་ཀྱི་སྐབས་སུ་གསུངས་པ་ལྟར་དུ་དེ་ནས་སྣང་བ་ཐམས་ཅད་ལྷ་དང་ལྷ་མིན་རང་བཞིན་ད་དེ་འདྲ་ཡིན། ད་དེ་ཡིན་དུས་སྐབས་སུ་སྣང་བ་ལྷ་དང་ལྷ་མིན་གྱི་རང་བཞིན་ཡིན་པ་ཡིན་དུས་ད་ལྷ་དང་ལྷ་མོ་ད་ལྷ་ཟེར་ཡ་དེ་ལ་ཡང་དེ་ནས་ཅིག་མར་ངོས་འཛིན་གནང་ཡོང་དུས་དེ་ནས་མི་འཆི་བ་དང་དཔའ་བ་དང་དེ་ནས་ལྷག་པར་བརྟན་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་བཞག་སྟངས་ཀྱི་འདུག་ཨ། དེ་ཡིན་དུས་ན་མདོར་བསྡུ་བ་ཡིན་ན་ལྷ་ཟེར་ཡ་དེ་ལ་དེ་ནི་ཆོས་ཅན་རྟགས་ཀྱི་ལྷ་དང་ཆོས་ཉིད་དོན་གྱི་ལྷ་ཟེར་རྣམ་པ་གཉིས་ནང་དུ་འགྲོ་གི་རེད། དེ་ཡིན་དུས་ད་དེ་ནི་ཆོས་ཅན་རྟགས་ཀྱི་ལྷ་དེ་དེ་ནི་གཙོ་བོ་ཆོས་ཉིད་དོན་གྱི་ལྷ་ཡི་རྩེར་ནས་ཕར་ཤར་བཞག་རྒྱུ་རེད་མ་གཏོགས་དེ་ཆོས་ཉིད་དོན་གྱི་ལྷ་ལས་ལོགས་སུ་གྱུར་པའི་གི་ཆོས་ཅན་རྟགས་ཀྱི་ལྷ་ཟེར་དེ་ལོགས་སུ་གྱུར་པ་ཅིག་མེད་ཟེར་གཙོ་བོ་དེ་ཡིན། ད་འདི་དེ་མར་འདི་ནས་མར་ཅིག་འགྲོ་ཡོང་དུས་དེ་ནས་དེ་མར་གཏན་ལ་ཕབ་ཡོང་དུས་སྐབས་སུ་དེ་ནས་ད་ལུང་གི་སྒོ་ནས་སྒྲུབ་ཚུལ་དང་དེ་ནས་རིགས་པའི་གི་སྒོ་ནས་སྒྲུབ་ཚུལ་དེ་ནས་རྣམ་པ་གཉིས་དེ་འདྲ་བཞག་ཡོད་རེད། དེ་ཡིན་དུས། དེ་ནས་ད་ལུང་གི་སྒོ་ནས་སྒྲུབ་ཚུལ་དེ་ནི་ལུང་ཁ་ཤས་ཅིག་དེ་ངེད་ཀྱིས་འདི་ན་དྲངས་ཡོད། དེ་ནས་རིགས་པའི་གི་སྒོ་ནས་སྒྲུབ་ཚུལ་འདི་ལ་ཡང་དེ་ནི་རྒྱུད་གསང་བ་སྙིང་པོའི་གི་སྐབས་ནས་རིགས་པའི་སྒོ་ནས་སྒྲུབ་ཚུལ་གཅིག་དང་། དེ་ནི་ཀུན་མཁྱེན་རོང་ཟོམ་པའི་གི་སྣང་བ་ལྷར་སྒྲུབ་ཀྱི་སྐབས་སུ་དེ་ནི་མདོ་སྡེ་དགོངས་འགྲེལ་ལ་སོགས་པའི་གི་དེ་ནི་དགོངས་པ་རིགས་པ་རྣམ་པ་བཞིའི་སྒོ་ནས་སྒྲུབ་ཚུལ་གཅིག་དང་། དེ་ནི་སྤྱིར་བཏང་ཀུན་མཁྱེན་རོང་ཟོམ་པའི་གི་སྣང་བ་ལྷར་སྒྲུབ་དང་དེ་ནི་ཉེར་ཞིའི་སྒྲོན་མེ་ད་དེ་ཚོའི་གི་སྐབས་སུ་དེ་ནི་གསུངས་པ་ལྟར་དུ་ད་དེ་ནི་ང་རང་ཚོ་དེ་ནི་ག་རེ་ཟེར་རེད། འགྲོ་བ་རིགས་དྲུག་གི་དེ་ནི་ཐུན་མོང་གི་ལྟ་བྱེད་ཀྱི་ཐོག་ནས་དེ་ནི་ད་དེ་འདྲའི་གཏན་ལ་ཕབ་ཚུལ་དེ་ནི་རིགས་པ་རྣམ་པ་གསུམ་གྱི་སྒོ་ནས་དེ་ནི་མར་གཏན་ལ་ཕབ་བཞག་པ་རེད། ད་དེ་འདྲའི་གི་ཕབ་པ་རེད། དེ་ནི་དུས་ཚང་ཟེར། དེ་ནི་ད་དེ་གཏན་ལ་ཕབ་པའི་དེ་ལ་ཡང་དེ་ནི་གཅིག་དེ་ནི་ཐ་མ་དེ་དེ་ནི་གཅིག་ང་རང་ཚོ་དེ་ད་དེ་ནི། སྔ་འགྱུར་རང་ལུགས་ལ་དེ་ནི་ཚད་མ་རྣམ་པ་གཉིས་བྱེད་ཡ་དེ་ད་གཙོ་བོ་ཐ་སྙད་ཚད་མ་སྤྱིར་བཏང་གི་དོན་དམ་ཚད་མ་དང་ཐ་སྙད་ཚད་མ། ལྷག་པར་དུ་ཡང་ཐ་སྙད་ཚད་མ་དེ་ལ་ཡང་དེ་ནི་མ་དག་ཚུ་རོལ་མཐོང་བའི་ཚད་མ་དང་དག་པའི་གཟིགས་པ་ལ་བརྟེན་པའི་ཀུན་རྟོག་ཐ་སྙད་པའི་ཚད་མ་ཟེར་རྣམ་པ་གཉིས་བྱས་དུས་ད་ཚད་མ་རྣམ་པ་གཉིས་པོ་འདི་ཡང་དེ་ནི་ད་ང་རང་ཚོ་དེ་ནི་ད་ལྟ་ད་འདི་སྤང་བྱ་རེད། འདི་བླང་བྱ་རེད། འདི་འཁོར་བ་རེད། འདི་མྱང་འདས་རེད་ཟེར་ཡ་དེ་ཚོ་ཚང་མ་དེ་ནི་ཐ་སྙད་ཚད་མའི་ཚུར་མཐོང་ཚད་མའི་གི་ངོ་ལ་བཞག་དགོས་ཀྱི་ཡོད་ས་རེད། དེ་ནི་བདག་འཛིན་ཚད་མའི་གི་ངོ་ལ་བསམ་བློ་བཏང་བ་ཡིན་ན་དེ་ནི་ཆོས་ཐམས་ཅད་ཡེ་གདོད་མ་ཉིད་ནས་དག་པ་འབའ་ཞིག་དེ་ནི་སྣང་བ་ལྷ་དང་ལྷ་མིན་རང་བཞིན་དེ་ནི་ཏན་ཏན་ཆགས་འགྲོ་གི་ཡོད་ས་རེད་ཟེར། ད་གཙོ་བོ་དེ་ཞུ་ཡ་ཅིག་དེ་ཡིན། དེ་ནི་དེ་ཚོ་རེད། ཨ་ལ་ཡ་ཡ། དུས་ཚོད་རྫོགས་ན་ཡང་ཚོགས་གཙོ་གིས་བཀའ་བཀྱོན་བཏང་གི་རེད་དྲན་ནས། དེ་ནས་ད་ད་ལྟ་དུས་ཚོད་ཏོག་ཙམ་ཡོད་པ་ཅིག་ན་ངས་ཞུ་བཞག་གི། དེ་ནས་ད་དེ་ནས་ད་ཅི་དེ་ནས་ད་གི་གོང་དུ་དེ་ནས་སྡུག་བསྔལ་གཉིས་པོ་ལ་དེ་ནས་ཁྱད་པར་མེད་ཟེར་དུས་སྐབས་སུ་དེ་ནས་གཙོ་བོ་སྡུག་བསྔལ་གཉིས་པོ་ལ་དེ་ནི་ཡུལ་ཆོས་ཀྱི་དབྱིངས་སྤྲོས་བྲལ་གཏན་ལ་ཕབ་ཚུལ་ལ་ཁྱད་པར་མེད་ན་ཡང་ཡུལ་ཅན་གྱི་སྒོ་ནས་ཁྱད་པར་ཡོད། དེ་ཡིན་དུས་སྐབས་སུ་དེ་ནི་ད་དེ་ནི་ཡུལ་སྤྲོས་བྲལ་སྟོང་རྐྱང་ཙམ་ལ་དེ་ནི་ཁྱད་པར་ཆགས་ཀྱི་ཡོད་ས་མ་རེད། ཡིན་ན་ཡང་ད་ནི་སྔགས་བླ་མེད་ཀྱི་སྐབས་སུ་ལ་ད་དོན་དམ་བདེན་པ་ཟེར་ཡ་དེ་དེ་ནི་དོན་དམ་དཀོར་བདུན་གྱི་རང་བཞིན། ད་དོན་དམ་དཀོར་བདུན་བཞག་ཡོང་དུས་སྐབས་སུ་འདི་ན་འདི་ནས་མར་དེ་ནི་དབྱིངས་དོན་དམ་ཡེ་ཤེས་དོན་དམ་འབྲས་བུ་ད་འབྲས་བུ་དོན་དམ། དེ་ཡིན་དུས་སྐབས་སུ་ད་དེའི་ཐོག་ནས་ཅིག་བཞག་ཡོང་དུས་སྐབས་སུ་དེ་དབུ་མ་ཐལ་འགྱུར་བའི་གི་སྐབས་སུ་དེ་ནི་དོན་དམ་དེ་ནས་བཞག་ཡ་དེ་ད་གཙོ་བོ་ཡུལ་སྤྲོས་བྲལ་སྟོང་རྐྱང་ཙམ་གྱི་སྒོ་ནས་ཕལ་ཆེར་དེ་ནས་བཞག་གི་ཡོད་ས་རེད། དེ་ཡིན་དུས། དེ་ནས་ང་ཚོ་ཚོགས་ལམ་དང་སྦྱོར་ལམ་དེ་འདྲའི་གི་སྐབས་སུ་ལ་ཡང་དབུ་མའི་གི་ལྟ་བ་ད་དེ་ནས་སྟོང་རྐྱང་དེ་གཏན་ལ་ཕབ་ཡོང་དུས་སྐབས་སུ་དེ་ནས་ད་ལྟ་མདོ་མཚན་ཉིད་ཐེག་པ་དེ་ཚོ་དེ་ནས་སྟོང་ཉིད་ལ་ད་ཞེན་པ་ད་སྟོང་ཉིད་ལ་ཞེན་ཆ་དང་བཅས་པའི་སྒོ་ནས་ཆགས་འགྲོ་གི་རེད་ཟེར་དེ་ནས་ཀུན་མཁྱེན་མི་ཕམ་གྱིས་དེ་འདྲའི་གསུངས་གནང་གི་འདུག་བ། དེ་ཡིན་དུས་སྐབས་སུ་ད་སྔགས་བླ་མེད་ཀྱི་དེ་གཙོ་བོ་དེ་ནི་ སྟོང་པ་སྟོང་རྐྱང་མ་ཡིན་པའི་གི་དེ་ནི་སྟོང་པའི་གི་སྟོང་པ་དང་དེ་ནི་དབྱིངས་དང་ཡེ་ཤེས་དེ་ནི་གཉིས་སུ་མེད་པའི་གི་རང་བཞིན། དེ་ནི་དོན་དམ་དཀོར་བདུན་གྱི་རང་བཞིན་གཅིག་ལ་དེ་སྔགས་བླ་མེད་ཀྱི་དོན་དམ་བདེན་པ་ཟེར་དེ་ནི་ཆགས་འགྲོ་གི་ཡོད་ས་རེད། དེ་ནང་བཞིན་གྱི་དེ་ནི་ཡང་རྫོགས་ཆེན་གྱི་སྐབས་སུ་ད་ཀ་དག་ཟེར་ནས་སྐབས་སུ་ཡང་ཕལ་ཆེར་དེ་རང་ཡིན་ས་རེད། ད་དེ་ལས་ད་ཀ་དག་ཟེར་ཏེ་སྟོང་པ་སྟོང་རྐྱང་ཅིག་བྱས་ནས་བཤད་ཀྱི་ཡོད་ས་མ་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་སྐབས་སུ་དེ་ནི་ཇི་ལྟ་བ་བཞིན་དུ་ཉན་ཞུ་ཐུབ་མ་རེད། ག་རེ་ཟེར་ནས་དེ་ནི་གཅིག་ད་གིན་ཞུས་པ་ནང་བཞིན་ར་རེད། མྱོང་བ་དེ་ནི་ཡོད་མ་རེད། དེ་ནི་རིག་པ་ནི་ཡོད་མ་རེད། ཡིན་ན་ཡང་ད་དེ་རིང་སྐབས་སུ། དེ་ནི་དཔྱད་གླེང་བ་ཆགས་ཡོང་དུས་སྐབས་སུ་དེ་ནི་ད་ཁྱེད་རྣམ་པ་གིས་དེ་ནི་དྲི་བ་གང་གནང་པ་དེ་དེ་ང་རང་གི་ངོས་ནས་དེ་ནི་གང་ཐུབ་ཐུབ་ཅིག་ཞུ་ཡས་ཀྱི་དེ་ནི་ཅིག་འབད་རྩོལ་འདྲ་བྱེད་ཀྱི་ཡིན། ཡིན་ན་ཡང་སྐབས་ཐོབ་དེ་ནི་ཐད་ཀར་དུ་ཞུ་མ་ཐུབ་པ་ཡང་ཡོང་སྲིད་ཀྱི་རེད། ག་རེ་ཟེར་དུས་སྐབས་སུ་སྔགས་ཟེར་ཡ་དེ་དཔེ་མ་སྲིད་ཀྱི་དང་པོ་མདོ་མཚན་ཉིད་ཐེག་པ་ཡ་དེ་དཀའ་ལས་ཁག་པོ་རེད། ལྷག་པར་དུ་ཡང་སྔགས་ཟེར་ཡ་དེ་དཔེ་མ་སྲིད་ཀྱི་དེ་ནི་མྱོང་བ་གི་ཐོག་ནས་ཀྱི་ཆགས་དགོས་པ་ཡིན་དུས་དེ་ནི་དེ་འདྲའི་ཆགས་ཀྱི་རེད། དེ་ཡིན་དུས་སྐབས་སུ་ད་སོ་སོ་གིས་མ་ཤེས་པ་ཡིན་ན་ངས་ཐད་ཀར་དུ་དེ་ནི་ད་ཤེས་ཀྱི་མེད་ཟེར་ཏེ་ཕལ་ཆེར་ཞུ་ཡ་མ་གཏོགས། དེ་ནི་ཡིན་ན་ད་དེ་ཤེས་ན་མ་ཤེས་ན་ཡང་དེ་ནི་ཨུ་ཚུགས་རྒྱག་དགོས་མ་རེད་ཟེར་ཞུ་ཡ་ཡིན་ལ། དེ་ནི་ད་ངོ་མ་དེ་ལགས་སོ། དེ་ནི་ད་དུས་ཚོད་རྫོགས་སོང་ཟེར་གྱི་འདུག་ཡ། ང་ངའི་འདུག་གི་འཛིན་བྱུང་བ་འདུག་གི་མི་ལ་བཟོ་དེ་ནི་རྒྱུ་དང་ནི་བ་དང་ཀྱི་དཔལ་འདོད་དང་ནི་ད་དངོས་ཀྱི་མ་ཡིན་གསུངས་ནི། གསུངས་གཉིས་པོ་ཟེར་སེམས་དང་སེམས་རང་སྣང་དང་ཡེ་ཤེས་རང་སྣང་གསུངས་པའི་དོན་གང་ཡིན་ཞེ་ན་ཟེར་ཡ་དེ་ཕྱི་ད་ང་ཚོ་རྩ་ཆེན་གསང་བ་སྙིང་པོའི་གནས་སྐབས་ན་ནི་སེམས་དང་ཡེ་ཤེས་རང་སྣང་སུ་བསྟན་པ་ཟེར་གྱི་ནི་གསུང་དགོས་རེད། དེ་མ་ཡིན་པར་ནི་གསང་སྔགས་མཛོད་ཀྱི་ལྡེ་མིག་དང་དེ་ཚོ་གནས་སྐབས་ན་སེམས་དང་ཡེ་ཤེས་རང་སྣང་བདེན་པ་དབྱེར་མེད་དུ་བསྟན་པ་ཟེར་ཡ་དེ་ད་དེ་མཛོད་ཀྱི་ལྡེ་མིག་གཅིག་པོ་མ་རེད། དེ་ནི་ལོ་ཆེན་གྱིས་ཡང་ད་ག་རང་གསུང་གི་རེད། དེ་ནི་དེ་འདྲའི་དེ་ལ་དགོངས་པ་ག་འདྲས་འགྲིག་ཡོད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་སེམས་དང་ཡེ་ཤེས་རང་སྣང་བསྟན་པ་དང་འདི་འདིའི་གནས་སྐབས་ན་ད་གཙོ་བོ་ཨ་ནི་སྣང་ཚུལ་ལ་བཞག་འདྲ་བོ་འདུག་དེ་ཡིན་དུས་ཙམ་པ་སེམས་རང་སྣང་དང་ཡེ་ཤེས་རང་སྣང་གི་ཨ་ནི་ས་མཚམས་འདྲ་བོ་ཅིག་སེམས་རང་སྣང་དང་ཡེ་ཤེས་རང་སྣང་ཟེར་ན་ད་དེ་གཉིས་ཀྱི་ས་མཚམས་ཀྱི་ཚད་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་ཀྱི་ཡོད་ན་ཟེར། ད་དེ་རྒྱ་ལྗོངས་དེ་ཅིག་ཞུ་ཡག་པོ་ར། ད་ཕྱི་དང་དྲི་བ་དྲིས་ལན་དེ་རྒྱ་ལྗོངས་ཞུ་དུས་ཀྱི་ཙམ་པ་ཡང་ཅིག་གཙོ་ཆུང་འདི་གླེང་སློང་བ་དེ་ཡང་དཔྱད་གླེང་བའི་ཆ་ཡི་ཉེན་ཁ་འདུག་དེ་ཡིན་ན་སྐབས་ཐོག་ལ་ཏོག་ཙམ་དུས་ཚོད་དམིགས་བསལ་བརྗོད་དེ་ངས་ཅིག་ཞུ་ཡག་ན་འདྲ། ང་ཚོ་ད་སེམས་དང་ཡེ་ཤེས་རང་སྣང་བསྟན་དགོས་བསམ་པ་རྩ་རྒྱུད་ལེའུ་3པའི་གནས་སྐབས་ན་ད་གཙོ་བོ་སྟོང་ཉིད་བདག་མེད་ཡན་ཆད་རང་རིག་ཐུགས། དམིགས་བྱ་དམིགས་བྱེད་མེད་པར་དྲན་དབང་ཕྱུག་ངོ་མཚར་སྐུ་གསུམ་ཞིང་བཀོད་པ་ན། གཞན་མེད་དོ་དེ་ཉིད་དེ་ལྟར་ཡིན་ཟེར་ཡ་དེ་གས་ཡེ་ཤེས་རང་སྣང་བསྟན་གྱི་ཡོད་པ་ད་རྒྱ་གར་གྱི་སློབ་དཔོན་དགྱེས་པའི་རྡོ་རྗེ་རེད། དེ་བཞིན་དུ་ཨ་ནི་དཀོན་མཆོག་འགྲེལ་གྱི་འདི་དཔལ་རོང་ཟོམ་ཆེན་པོའི་དཀོན་མཆོག་འགྲེལ་རེད། ཨ་ནི་ཆོས་ཀྱི་མུན་སེལ་དེ་ཚོ་ཚང་མ་གི་ཐུན་མོང་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་རེད། ད་དེའི་གནས་སྐབས་ན་ཡེ་ཤེས་རང་སྣང་བསྟན་དགོས་བསམ་པ་ལ་སངས་རྒྱས་སྣང་བ་འབའ་ཞིག་འདྲ་བོ་ཅིག་ཨ་ནི་དེ་ཡིན་པ་ཤེས་འགྲོ་དང་། དེ་མ་ཡིན་པ་བྱས་ད་ཀུན་མཁྱེན་རོང་ཟོམ་པཎ་ཆེན་གྱིས་ད་དཀོན་མཆོག་འགྲེལ་གྱི་གནས་སྐབས་ན། དེ་དག་ཀྱང་ཟེར་འཁོར་བའི་ཆོས་ཐམས་ཅད་ནི་སེམས་རང་སྣང་ཡིན་ལ་ཟེར། མྱ་ངན་ལས་འདས་པའི་ཆོས་ཐམས་ཅད་ནི་ཡེ་ཤེས་རང་སྣང་བ་བསྟན་པའོ་ཟེར་གཅིག་དང་། ཨ་ནི་ཆོས་ཀྱི་མུན་སེལ་གྱི་གནས་སྐབས་ན་ཡང་། དེ་ཡང་ཟེར་སེམས་ཅན་ལ་སྣང་ཚད་ནི་སེམས་ཀྱི་སྣང་བ་རྨི་ལམ་ལྟར་ཡིན་ལ་ཟེར། སངས་རྒྱས་ལ་སྣང་བ་ནི་ཡེ་ཤེས་ཀྱི་རོལ་པ་སྟེ་འོག་མིན་ཉིད་དུ་སྣང་ངོ་ཟེར། ད་དེ་འདྲའི་ཅིག་གསུངས་འགྲོ་དང་ཕལ་ཆེར་བག་ཆགས་སྐྱེས་པའི་རྒྱུད་ཀྱི་སྣང་བ་དེ་ལ་སེམས་རང་སྣང་དང་བག་ཆགས་སད་པའི་རྒྱུད་ཀྱི་སྣང་བ་དེ་ལ་ཡེ་ཤེས་རང་སྣང་ཡིན་པ་འདྲ་བ་ཞིག་ཡང་འདྲ་བ་ཞིག་གསུངས་འགྲོ་འདུག་ཡིན་ན་ཡང་ད་མ་གི་ཨ་ནི་དེ། སྣང་བ་ལྷ་སྒྲུབ་ཀྱི་གནས་སྐབས་ན་མ་གསུངས་དགོས་བསམ་པ་ལ་ཨ་ནི་ལྷར་སྣང་བ་དེ་དག་ཀྱང་བག་ཆགས་དང་བཅས་པའི་སེམས་ཀྱི་སྣང་བ་ཡིན་པས་སེམས་ཉིད་དུ་བསྡུས་པའོ་ཟེར་དེ་འདྲའི་གསུངས་བཞག་ཡ་གཅིག་དང་། དེ་མ་ཡིན་པ་ང་ཚོ་ད་རིག་པའི་དབང་དུ་བསམ་བློ་བཏང་ན་ཨ་ནི་ལོངས་སྐུ་གི་འཁོར་ཨ་ནི་ས་བཅུའི་རྒྱུན་མཐའ་བ་ཅིག་ཡོད་རེད་བ། དེ་གའི་ལོངས་སྐུའི་འཁོར་གྱུར་པའི་ཨ་ནི་ས་བཅུའི་རྒྱུན་མཐའ་བ་དེ་གའི་ཨ་ནི་ལོངས་སྐུ་དེ་སྣང་གི་རེད་དམ་མ་རེད་ཟེར། ད་གལ་སྲིད་དེ་ལོངས་སྐུ་དེ་སྣང་གི་ཡོད་ན་དེ་འདྲ་བའི་སྣང་བ་དེ་ཨ་ནི་སེམས་རང་སྣང་དང་ཡེ་ཤེས་རང་སྣང་ག་རེ་རེད་ཟེར་ནས་དྲི་བ་གཅིག་དེ་ཡིན་རེད་བ། ཨ་ནི་དྲི་བ་གཉིས་ཡོད་དེ་ཡང་བསྐྱར་དྲི་བ་དེ་ལན་གནང་ཟེར་ནས་ཡང་བསྐྱར་ཞུ་ཡག་མ་རེད། ཡ་ཡ་ལགས་སོ། ད་སེམས་རང་སྣང་དང་ཡེ་ཤེས་རང་སྣང་ཟེར་དུས་སྐབས་སུ་དེ་ནི་གཅིག་ད་སོ་སོ་གི་སེམས་ལ་ད་གཅིག་གི་ཐུན་མོང་མ་ཡིན་པའི་གི་སྣང་སྟངས་གཅིག་རེད་འདུག་ལ་དེ། ད་དེ་ནི་ཡེ་ཤེས་རང་སྣང་ཡིན་ན་ཡང་ཡིན་གཅིག་མིན་གཅིག་དེ་ནི་སངས་རྒྱས་ཀྱི་ད་དེ་ནི་མཁྱེན་པ་རང་ཡིན་དགོས་ཡོད་ས་མ་རེད་དྲན་གྱི་འདུག་དེ་ནས་ད་ཡེ་ཤེས་རང་སྣང་འབའ་ཞིག་ཡིན་པ་ཡིན་ན་ད་སངས་རྒྱས་ཡིན་དགོས་ཀྱི་ཡོད་ས་རེད། སྤྱིར་བཏང་གི་འཕགས་པ་དེ་ཚོ་ལ་ཡེ་ཤེས་རང་སྣང་ཡོད་ཆོག་གི་རེད། གང་ལྟར་ཡང་དེ་ནི་ཡེ་ཤེས་རང་སྣང་གི་ཡུལ་དག་པ་ཡོད་དེ་རེད་བ། དག་པ་སྣང་གི་ཡོད་རེད་བ། དེ་ནས་ད་སེམས་རང་སྣང་གི་ཡུལ་འདི་ད་གཙོ་བོ་མ་དག་པ་སྣང་གི་ཡོད་ས་རེད། ཡིན་ན་ཡང་ད་དེ་ཚོ་དེ་ནི་ཚང་མ་བག་ཆགས་ཀྱི་སྟོབས་ཀྱིས་སྣང་གི་ཡོད་རེད་ཟེར། ང་རང་ཚོ་དེ་ནི་སྣང་བ་ལྷ་སྒྲུབ་དེ་ཚོ་སྐབས་སུ་ཡང་དེ་འདྲ་རང་གསུངས་གནང་གི་ཡོད་རེད། དེ་ནི་ད་ལྟ་དག་དང་མ་དག་ཟེར། ད་ལྟ་དེ་ནི་ད་ས་བཅུ་པ་མན་ཆད་ལ་དེ་ནི་དག་དང་མ་དག་དེ་འདྲའི་སྣང་ཡ་དེ་ཚང་མ་དེ་ནི་གཅིག་ད་བག་ཆགས་ཀྱི་སྟོབས་ལས། དེ་ནི་ཚུར་མདོར་བསྡུ་བ་ཡིན་ན་ཀུན་གཞི་རྣམ་ཤེས་སྐད་ཅིག་མ་གཅིག་གིས་དེ་ནི་འཁྲུལ་ད་དེ་ནི་ག་རེ་ཟེར་དགོས་རེད། དེ་ལ་བརྟེན་ནས་སྣང་བཞག་རྒྱུ་རེད། དེ་ནས་ད་སངས་རྒྱས་ཀྱི་རྒྱུད་ཀྱི་དེ་ནས་མཁྱེན་པ་ཡིན་པ་ཡིན་ན་ཡེ་ཤེས་རང་སྣང་འབའ་ཞིག་ཡིན། ད་དེ་ཡིན་དུས་སྐབས་སུ་ད་ཁོང་གིས་སྣང་ས་གི་ཡུལ་དེ་ཚོ་ཡང་དེ་ནས་དག་པ་ཆེན་པོ། ད་དག་པ་ཆེན་པོ་ཟེར་ཡ་དེ་ཚོ་ཡང་དེ་ནས་སངས་རྒྱས་ཀྱི་ད་ཅིག་མཁྱེན་པའི་གི་ཡུལ་དེ་ལ་དེ་ནས་བཞག་དགོས་ཀྱི་ཡོད་ས་རེད་ཟེར་ཞུ་ཡ་ཡིན། དེ་ནས་གཅིག་དེ། དེ་ནས་ད་ས་བཅུ་རྒྱུན་མཐའི་གི་ད་ཅིག་ནས་རྒྱལ་སྲས་དེ་ལ་དེ་ནས་ཅིག་ད་ལོངས་སྐུ་སྣང་ན་མེད་ན་ཟེར་དུས་སྐབས་སུ་དེ་ནས་ཅིག་ལོངས་སྐུ་སྣང་གི་ཡོད་ཀྱི་རེད་བ་ཡ། ད་ལོངས་སྐུ་མ་སྣང་ན་ཆོས་ཞུ་གི་ཡོད་ཀྱི་རེད་བ། དེ་ནས་སྐབས་སུ་དེ་ནས་སྣང་རྒྱུ་དེ་ཁོ་རང་ལ་དེ་ནས་ཕལ་ཆེར་དེ་ནས་ཁོ་རང་གི་ད་བག་ཆགས་ཀྱི་སྟོབས་ཀྱིས་སྣང་བ་ཡིན་ས་རེད། ག་རེ་ཟེར་དུས་ད་ང་ཚོ་དེ་ནས་མདོ་མཚན་ཉིད་ཐེག་པའི་སྐབས་སུ་ཡ་བརྗེད་ལ་སོགས་ལ་ཆགས་པ་ཕྲ་ཟེར་དེ་ད་དེ་འདྲ་གི་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་ནས་སྐབས་སུ་དེ་ནས་དེ་ད་ཕལ་ཆེར་ད་བག་ཆགས་ཚང་མ་སྤང་ཐུབ་ཡོད་མ་རེད་བ། ད་དེ་འདྲ་ཡིན་ན། ད་ལྟ་དེ་མཛོད་དེ་འདི་གནས་སྐབས་ན་ད་རྩ་རྒྱུད་གསང་བ་སྙིང་པོ་དེ་ཡི་ག་གཅིག་པུ་འཛིན་པ་སེམས་དང་ཡེ་ཤེས་རང་སྣང་སུ་བསྟན་པ་ཟེར་གསུངས་འདུག་ཨ་ལ། ཡིན་དེ་ང་ཚོ་གསང་བ་མཛོད་དེ་མི་རེད། དེ་བཞིན་དུ་ཨ་ནི་ལོ་ཆེན་རིན་པོ་ཆེ་གིས་དེ་ཚོ་གི་གནས་སྐབས་ན་སེམས་དང་ཡེ་ཤེས་རང་སྣང་བདེན་པ་དབྱེར་མེད་དུ་བསྟན་པ་ཟེར་ཡ་དེ་དང་འདི་གནས་སྐབས་ན་སེམས་དང་ཡེ་ཤེས་རང་སྣང་སུ་བསྟན་པ་ཟེར་ཡ་དེ་གཉིས་ལ་ཨ་ནི་ཁྱད་པར་ག་འདྲ་འདྲ་བོ་ཡོད་དགོས། ད་ཕལ་ཆེར་དེ་ཚོ་ཁྱད་པར་ཡོད་ཀྱི་མ་རེད་དྲན་གྱི་འདུག་ལ། ད་སེམས་དང་ཡེ་ཤེས་རང་སྣང་དུ་སྟོན་པ་ཟེར་ན་སེམས་དང་ཡེ་ཤེས་རང་སྣང་བདེན་པ་དབྱེར་མེད་དུ་སྟོན་པ་ཟེར་དེ་སྐབས་སུ་ད་དེ་བདེན་པ་དབྱེར་མེད་ཟེར་གྱི་ཚིག་དེ་མ་དེ་ནི་ཅིག་དངོས་སུ་ཕར་བཀོད་མ་བཀོད་ཀྱི་ཁྱད་པར་ཅིག་མ་གཏོགས་ད་དོན་ལ་དེ་ནི་སེམས་དང་ཡེ་ཤེས་རང་སྣང་ཡིན་དུས་སྐབས་སུ་དེ་བདེན་པ་དབྱེར་མེད་དུ་རྟོགས་འོང་རོགས་ལ། ལགས་སོ། དེ་ངས་དྲི་བ་བསྡུས་བསྡུས་ཅིག་ཞུ་ཡོད་ར། ཨ་ནི་ཁོང་བསྡུས་བསྡུས་ཅིག་གསུངས་ཡིན་ཟེར་ཡིན། ད་ལྟ་ང་ཚོ་དེ་འདི་ངས་ཚད་མ་གཉིས་ཀྱི་རྣམ་གཞག་བཤད་དགོས་ཙམ་པ་ལ་ཨ་ནི་ང་ཚོ་སྔ་འགྱུར་ཐུན་མོང་མ་ཡིན་པ་དེ་ལ། མ་དག་ཚུར་མཐོང་བའི་ད་ཐ་སྙད་ཚད་མ་དེ་ལ་མ་དག་ཚུར་མཐོང་བའི་བདེན་པ་དང་དག་པའི་གཟིགས་པ་ལ་བརྟེན་པའི་ཀུན་རྟོག་ཐ་སྙད་པའི་ཚད་མ་ཟེར་རྣམ་པ་གཉིས་བཤད་དགོས་ཙམ་པ་ལ། དག་གཟིགས་ཚད་མ་དེ་གའི་རྒྱུ་བཤད་དགོས་ཙམ་པ་ལ། འདིའི་གནས་སྐབས་ད་གཙོ་བོ་ནི་དོན་སྣང་ངམ་ཤེས་རབ་རབ་རིབ་དང་དེ་ཚོ་གནས་སྐབས་ན་ཨ་ནི་ག་ཟེར་རེད། ཆོས་ཉིད་མངོན་སུམ་རྟོགས་པའི་དེ་གའི་ཨ་ནི་རྒྱུད་ཀྱི་སྣང་བ་དེ་ཚོ་ལས་ཕལ་ཆེར་དེ་འདྲའི་འདྲ་པོ་བཞག་ཡོད་འདྲ་བོ་ཅིག་གསུངས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་ད་ཚོགས་སྦྱོར་གྱི་གནས་སྐབས་ལ་ཨ་ནི་དོགས་པ་སྣང་ཡོད་རེད་དེ་ཡོད་མ་རེད་ཟེར་ནས་ཞུ་བ་གཅིག་དང་། ཨ་ནི་དེ་ལས་ཡ་གི་ལས་ཨ་ནི་རིགས་པ་བཞི་དེ་བཤད་དགོས་ཙམ་པ་ལ། ཨ་ནི་རྒྱུ་བྱ་བ་བྱེད་པའི་རིགས་པ་དང་ཨ་ནི་འབྲས་བུ་ལྟོས་པའི་རིགས་པ་དེ་གཉིས་བཤད་དགོས་ཙམ་པ་ལ། ཀུན་མཁྱེན་རོང་ཟོམ་པཎྜི་ཏ་དང་ཨ་ནི་ང་རང་ཚོ་ཀུན་མཁྱེན་ཆོས་རྒྱལ་པོ་ཨ་ནི་ཀུན་མཁྱེན་བླ་མ་མི་ཕམ་རིན་པོ་ཆེ་གིས་གསུངས་པ་དེ་ཚོ་རྒྱུ་བྱ་བ་བྱེད་པའི་རིགས་པ་དང་འབྲས་བུ་ལྟོས་པའི་རིགས་པ་དེ་གཉིས་ཏོག་ཙམ་གཅིག་གིས་རྒྱུ་བྱ་བ་བྱེད་པའི་རིགས་པ་འདོད་བསྡད་ཡ་དེ་ལ་ཕར་ཕྱོགས་དེ་གིས་འབྲས་བུ་ལྟོས་པའི་རིགས་པ་འདོད་བསྡད་ཡ་འདྲ་བ་ཞིག་དེ་འདྲའི་གནང་རྒྱུ་འདྲ་བ་ཞིག་རེད་འདུག་ཨ་ནི་ཁྱེད་ཀྱིས་འདི་གཉིས་མ་ངས་བཅོས་ཀྱི་ལྟར་ལ་མ་གསུང་དགོས་ཙམ་པ་ལ་ཕལ་ཆེར་རྒྱུ་བྱ་བ་བྱེད་པའི་རིགས་པ་དང་འབྲས་བུ་ལྟོས་པའི་རིགས་པ་དེ་གཉིས་པོ་དེ་ཀུན་མཁྱེན་ཆེན་པོ་དང་ཀུན་མཁྱེན་མར་དང་དེ་རོང་ཟོམ་མ་པཎྜི་ཏ་དང་ཨ་ནི་བླ་མ་མི་ཕམ་གཉིས་པོ་དེ་ཕལ་ཆེར་དགོངས་པ་འགལ་མེད་ཡིན་པ་འདྲ་བ་ཅིག་མ་བསྡུས་བསྡུས་འདྲ་བ་ཅིག་གསུང་གི་འདུག་དེ་དགོངས་པ་འགལ་མེད་ཡིན་པའི་གི་ཡིན་ཚུལ་འདྲ་བ་ཅིག་དེ་ཅིག་གསུང་རྒྱུ་རེད་ཅེས་ཟེར་ཞུ། དྲི་བ་དང་པོ་ག་རེ་བོ་ད་ཅེས་སོ། དྲི་བ་དང་པོ་དེ། དྲི་བ་དང་པོ་ནི་མ་གི་ནི་ཚད་མ་གཉིས་ང་གིས་བཤད་ཀྱི་འདུག་ཨ་ལ། མ་དག་ཚུར་མཐོང་བའི་ཚད་མ་དང་དག་པའི་གཟིགས་པ་བརྟེན་པའི་ ད་གཟོད་ཐ་སྙད་པའི་ཚད་མ་གཉིས་གཙོ་བོ་འདི་རེད་བ། ད་གཟོད་ཚད་མའི་གི་རྒྱུ་ཡིན་ན། ངེས་པར་དུ་དེ་ནི་ག་སོགས་རེད། ཆོས་ཉིད་མངོན་སུམ་རྟོགས་པ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་པས། དེ་རྗེས་ལ་ལྟོས་དགོས་ཟེར། ག་ཟེར་ན་དེ་ང་ཚོ་དོན་སྣང་གི་ཤེས་རབ་རབ་རིབ་འགྲེལ་པ་ཡོད། དེའི་གནས་སྐབས་ན་ཨ་ནི་ཆོས་ཉིད་མངོན་སུམ་རྟོགས་པའི་གི་དེའི་རྗེས་ལ་བྱུང་བ་དེ་ལ་ཨ་ནི་དག་གཟིགས་ཚད་མ་དེ་བཞག་རོགས་ད་ལ། དེ་ཡིན་དུས་ཙམ་པ་ང་ཚོ་གི་ཚོགས་སྦྱོར་གྱི་གནས་སྐབས་ན་དག་པ་སྣང་བ་ཡོད་དམ་མེད་དེ་འདྲས་དེ་གནས་སྐབས་ན་ཆོས་ཉིད་མངོན་སུམ་གཟིགས་ཡོད་མ་རེད་བ་ལ། ལགས་སོ་ལགས་སོ། དེ་ངེས་པ་ཡོད་ས་མ་རེད་ལ། ད་དག་གཟིགས་ཚད་མ་ཡིན་ན་ཆོས་ཉིད་མངོན་སུམ་རྟོགས་པ་ལ་བརྟེན་ནས་སྐྱེ་བའི་ངེས་པ་ཡོད་ས་མ་རེད། ད་དཔེར་ན་བྱང་སེམས་སྦྱོར་ལམ་པ་འདྲ་བསམ་བློ་བཏང་པ་ཡིན་ན་ཡང་ད་ཆོས་ཉིད་དོན་སྤྱི་གི་ཚུལ་དུ་ཇི་ལྟ་བ་བཞིན་དུ་རྟོགས་པ་ལ་བརྟེན་ནས་སྐྱེས་པའི་གི་ད་རིག་པ་དེ་ཚོ་ཡང་དེ་ནི་དག་གཟིགས་ཚད་མ་ཡིན་ཟེར་བ་མ་དེ་གཙོ་བོ་འདི་རེད་ལ། དེ་ནས་དྲི་བ་གཉིས་པ་དེ་རེད་དེ། དེ་ནས་འབྲས་བུ་ལྟོས་པའི་རིགས་པ་དང་རྒྱུ་བྱ་བ་བྱེད་པའི་རིགས་པ་གཉིས། ད་དེ་ནས་ད་ལྟ་ང་ཚོ་སྣང་བ་ལྷག་སྒྲུབ་ཀྱི་སྐབས་སུ་ལ་དེ་ནས་རྒྱུའི་སྒོ་ནས་དེ་ནས་འབྲས་བུ་སྒྲུབ་པ་དེ་ག་སོགས་རེད། ལྟོས་པའི་རིགས་པ་རེད། དེ་འདྲ་རེད་ཅེས་གསུངས་བཞག་འདུག་རེད་བ། དེ་འདི་ད་ལྟ་ཀུན་མཁྱེན་མི་ཕམ་པའི་གི་ག་སོགས་རེད། སྟོང་ཐུན་སེང་གེའི་ང་རོ་ནང་ལ་དེ་ནས་འབྲས་བུ་རྟགས་སུ་བཀོད་ནས་དེ་ནས་ཅིག་ད་འབྲས་བུ་ལ་བརྟེན་ནས་རྒྱུ་སྒྲུབ་ཡ་དེ་དེ་ནས་ལྟོས་པའི་རིགས་པ་ཡིན་ཟེར་དེ་འདྲ་གསུངས་འདུག་འདི་ཡང་དེ་ནས་རྟགས་ག་རེ་བཀོད་འདུག་ཟེར་ན་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་དེ་དུས་ཚོད་དེ་དེ་འདྲ་རེད་ཟེར་ཏེ། ཡིན་དུས་སྐབས་སུ་ད་ངས་འགལ་ས་མ་འགལ་མ་རེད་ཟེར། ག་རེ་ཟེར་ན་འདི་གཉིས་པོ་འདི་འབྲས་བུ་ལྟོས་པའི་རིགས་པ་དང་ཆོས་ང་སང་བྱ་བ་བྱེད་པའི་རིགས་པ་གཉིས་པོ་འདི་འགལ་བ་ཆགས་ས་མ་རེད། ག་རེ་ཡིན་དུས་གཉིས་ཀ་རང་ད་དཔེར་ན་རྒྱུ་ཚོགས་པ་ལ་བརྟེན་ནས་དེ་ནས་རྒྱུ་ཚོགས་པ་ལ་བརྟེན་ནས་རྒྱུ་ཡི་གི་དེ་ནས་འབྲས་བུ་སྐྱེད་པའི་བྱ་བ་བྱེད་ཡ་དེ་ལའང་བྱ་བ་བྱེད་པའི་རིགས་པ་ཟེར་གྱི་ཡོད་རེད། ད་མ་བྱ་བ་བྱས་ནས་འབྲས་བུ་དེ་རྒྱུ་ལ་ལྟོས་དགོས་རེད་བ། འབྲས་བུ་དེ་རྒྱུ་ལ་ལྟོས་པའི་གི་ཆ་ནས་ལྟོས་པའི་རིགས་པ་ཟེར་བཞག་ན་དེ་ནི་ཅིག་ཡིན་གཅིག་མིན་གཅིག་ངེས་པར་དུ་དེ་ནི་རྟགས་དེ་རྒྱུ་དང་འབྲས་བུ་དམིགས་བསལ་གྱི་དེ་འདྲའི་དེ་ནི་བཀོད་དགོས་པའི་ངེས་པ་མི་འདུག་ཟེར་གསུངས་དེ་ཡིན་ལ། འོ་ལགས་སོ། དེ་ནས་ད་དྲི་བ་དྲི་མཁན་དཔེ་མང་པོ་འདུག་ཁྱེད་རྣམ་པ་དྲི་བ་གི་རྒྱབ་ལྗོངས་མང་པོ་མ་བཤད་ནས་རེད་བ། དྲི་བ་ཁ་ཐུག་དེ་དེ་ནས་ལན་དང་ཁ་ཐུག་རྒྱབ་རོགས་བྱེད། དང་པོ་དེ་སློབ་དཔོན་བསྟན་འཛིན་ཆོས་འཕེལ། ལགས་སོ། ད་ལྟ་ངའི་དྲི་བ་དེ་ད་ལྟ་སྣང་བ་ལྷར་སྒྲུབ་པའི་ཐད་ཀར་དེ་ཡིན། ད་ལྟ་མཁན་པོ་མཆོག་གིས་གསུངས་ཡོང་དུས་སྐབས་སུ་ད་ལྟ་དག་པ་མཉམ་དག་མཉམ་ཆེན་པོ་ད་སྒྲུབ་བྱེད་ཀྱི་རྟགས་ད་གོང་དུ་ད་ལྟ་གསང་བ་སྙིང་པོ་ནས་བསྟན་པའི་རྟགས་དེ་ཚོ་རེད། ཨ་ནི་ཀུན་མཁྱེན་ད་ལྟ་རོང་ཟོམ་ཆེན་པོ་གིས་ད་ལྟ་རྒྱུ་བྱ་བ་བྱེད་པའི་རིགས་པ་དང་འབྲས་བུ་ལྟོས་པའི་རིགས་པ་ལ་སོགས་པ་དེ་བརྟག་སྒོ་ནས་སྣང་བ་ལྷར་གྲུབ་ཀྱི་འདུག་རེད་བ། ད་ངས་ད་ལྟ་ཞུ་ཡ་གཙོ་བོ་དེ་སྣང་བ་ལྷར་གྲུབ་ས་གི་ཡུལ་གང་ཟག་ཅིག་ཡོད་རེད་བ་ལ། དེ་འདྲའི་གང་ཟག་དེ་ད་ལྟ་ཐ་སྙད་བཏགས་པའི་ཚད་མ་རྒྱུད་ལྡན་ཅིག་གི་ངོ་ལ་གྲུབ་ཀྱི་ཡོད་རེད་པས། ཡང་ན་མ་བརྟགས་ཚུ་རོལ་མཐོང་བའི་ཚད་མ་རྒྱུད་ལྡན་ཅིག་ངོ་ལ་གྲུབ་ཀྱི་ཡོད་རེད། གལ་ཏེ་སྲིད་པ་ད་ལྟ་གྲུབ་ས་གི་ཡུལ་དེ་ཐ་སྙད་བཏགས་པའི་གི་ཚད་མ་རྒྱུད་ལྡན་ཅིག་ཡིན་སོང་བ་ཡིན་ན། ཁོ་དེ་ཚད་མ་དེ་ཡོད་ན་དེ་ཡུལ་དེ་ད་ལྟ་དག་པ་ཆེན་པོ་རྟོགས་འགྲོ་གི་རེད་བ་ལ། གལ་ཏེ་གྲུབ་ས་དེ་ད་ལྟ་ཚད་མ་དེ་མ་བརྟགས་ཚུ་རོལ་མཐོང་བའི་གི་ཚད་མ་ཅན་ཅིག་ལ་བཞག་དགོས་ཡོད་ན། ད་ལྟ་མི་ཕམ་རིན་པོ་ཆེ་གིས་སྣང་བ་ཐམས་ཅད་ཆོས་ཅན། གནས་ཚུལ་ལ་སྐུ་དང་ཡེ་ཤེས་ཀྱི་དཀྱིལ་འཁོར་གྲུབ་སྟེ་ལབ་དུས་སྐབས་སུ་དེའི་སྐབས་ཀྱི་གྲུབ་ས་དེ་གནས་ཚུལ་གྱི་ལ་གྲུབ་ཀྱི་ཡོད་པ་འདྲ་བོ་ཅིག་རེད་བ་ལ། དེའི་སྐབས་ཀྱི་གནས་ཚུལ་ཟེར་དུས་གཙོ་བོ་ཐ་སྙད་བཏགས་པའི་ཚད་མའི་ངོ་ལ་བཞག་དགོས་མ་རེད་པས། མདོར་བསྡུས་ན་ད་གྲུབ་ས་གི་ཐ་སྙད་དེ་ཚད་མ་དེ་ག་རེའི་ངོ་ལ་གྲུབ་དགོས་ཡོད་རེད་དེ་རེད་ལ། ལགས་སོ། ད་དེ་ད་ང་ཚོ་ད་སྤྱིར་བཏང་གི་དབུ་མ་འཇུག་པ་སྐབས་སུ་བཤད་ཀྱི་ཡོད་རེད་བ། ཐུན་མོང་གི་བལྟ་བྱ་ཟེར་ཏེ། དེ་ཡིན་དུས་སྐབས་སུ་ད་ཐུན་མོང་གི་བལྟ་བྱ་དེ་ཚོ་གཉིས་དེ་ལ་གཉིས་ཕྱེ་དགོས་ཀྱི་རེད། གནས་སྐབས་ཀྱི་ཐུན་མོང་གི་བལྟ་བྱ་གཅིག་དང་ད་མཐར་ཐུག་གི་ཐུན་མོང་གི་བལྟ་བྱ། དེ་ད་ལྟ་མ་བརྟགས་ཚུར་མཐོང་གཞིར་བཞག་བྱས་ནས་མར་ཅིག་ག་རེ་ཟེར་རེད། ཆུ་ཕོར་པ་གང་བཞག་ཡིན་དུས་སྐབས་སུ་འགྲོ་བ་རིགས་དྲུག་གི་སྣང་ཚུལ་དེ་བཞག་ཡ་དེ་སྤྱིར་བཏང་གི་གནས་སྐབས་ཐུན་མོང་གི་བལྟ་བྱ་ཡིན། མཐར་ཐུག་ཐུན་མོང་གི་བལྟ་བྱ་དེ་ད་ལྟ་ཁྱེད་ཀྱིས་དེ་ནི་འཇམ་དབྱངས་མི་ཕམ་རིན་པོ་ཆེ་གིས་ལུང་གཅིག་གསུངས་སོང་བ། ཨོ་ད་འདི་དེ་མཐར་ཐུག་ཐུན་མོང་གི་བལྟ་བྱ་གྲུབ་ཀྱི་ཡོད་རེད། ངོ་མ་དེ་གཙོ་བོ་དེ་ཡིན་ལ། དྲི་བ་གཉིས་པ་དེ་པད་མ་འཇམ་དབྱངས། མཁན་རིན་པོ་ཆེ་གིས་ད་ལྟ་དེ་རྩ་བའི་ས་བཅད་ཐ་མ་མཐར་ཐུག་ནི་དོན་བསྡུ་བ་ནི་ཡིན་ས་དེ་སྐབས་དུ་དེ་ལ་ནི། ཤོག་ངོས་18་ནི་ཡིག་ཕྲེང་11་ཨོ་དེ་ལ། ནི་སྔ་འགྱུར་རང་ལུགས་ཀྱི་ལྟ་བ་གཞལ་བྱ་ཆོས་དབྱིངས་སྤྲོས་བྲལ་གཏན་ལ་འབེབས་པ་ཙམ་ལ་ཁྱད་མེད་པར་སོང་བ་ནི་ཆོས་དབྱིངས་སྟོང་རྐྱང་ཙམ་ལ་གོ་དགོས། སྔགས་ཀྱི་དོན་དམ་གྱི་ངོས་ནས་བརྗོད་ན་ཁྱད་པར་གནམ་ས་ལྟ་བུ་ཡོད། དེ་ཡང་མདོ་ཡི་དོན་དོན་དམ་སྤྲོས་བྲལ་སྟོང་རྐྱང་ཙམ་དང་སྔགས་ཀྱི་དོན་དམ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་དུ་འཇོག་པའི་རྒྱུ་མཚན་གྱིས་ཡིན་པས་སོ། དེས་ན་མཐོང་ལམ་མ་ཐོབ་བར་དུ་ལམ་ལ་ཉེ་རིང་ཡོད་ཀྱང་དེ་ཐོབ་ནས་མདོ་སྔགས་གཉིས་ཀྱི་ལམ་ལ་ཁྱད་པར་མེད་པ་ཡིན། དེ་འདྲའི་གསུང་དུས་ཙམ་པ་ལ། ད་ད་ལྟ་ནི་མདོ་གི་ནི་གནས་སྐབས་ནས་བསྟན་བཞག་རྒྱུ་གི་ནི་ད་ལྟ་སྤྲོས་བྲལ་ཟེར་ན་ཡང་མི་འདུག་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་སྟོང་རྐྱང་ཙམ་ལ་དེ་འདྲས་ཀྱི་མཁན་རིན་པོ་ཆེ་གིས་དེ་འདྲས་ཀྱི་གསུང་གི་འདུག་འདི་ག་འདྲའི་སྟོང་རྐྱང་དེ་ནི་ཆད་ལྟ་ལ་ལྷུང་གི་ཡོད་དམ་མེད་དེ་གཅིག་བྱས། དེ་དང་འབྲེལ་ནས་ནི་ད་ལྟ་ང་ཚོ་ནི་མདོ་སྔགས་གཉིས་ཀྱི་མཐོང་ལམ་ཐོབ་ཚར་དུས་ཙམ་པ་ལ་ནི་ག་རེ་ཟེར་ན་ད་དག་མཉམ་བདེན་པ་དབྱེར་མེད་ནི་གཅིག་པ་ཡིན་ལ་དེ་འདྲས་ཀྱི་ཁྱད་པར་མེད་པ་ཡིན། དེ་འདྲས་གསུངས་དུས་ཙམ་པ་ལ་མདོ་ཡི་སྐབས་སུ་ང་ཚོ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ནི་སྐྱེ་བར་བྱེད་པ་ལ་ངེས་པར་དུ་སྤྲོས་བྲལ་དོན་སྤྱིའི་ཚུལ་དུ་རྟོགས་པ་དེ་ང་ཚོ་ཚོགས་སྦྱོར་གཉིས་ལ་འགྲོ་འོང་དུས་ཙམ་པ་ལ། དེ་ནི་ད་ལྟ་མདོ་གི་སྐབས་ནས་ཡང་ནི་མཐོང་ལམ་སྐབས་སུ་དག་མཉམ་བདེན་པ་དབྱེར་མེད་མངོན་དུ་གྱུར་འོང་དུས་ཙམ་པ་ལ་དེ་གི་ནི་རྒྱུ་འདྲ་བོ་ཅིག་ཚོགས་སྦྱོར་སྐབས་སུ་དག་མཉམ་བདེན་པ་རྟོགས་ཡོད་དམ་མེད་དེ་གཅིག་བྱས། དེའི་སྟེང་དུ་དེ་ནི་ད་ལྟ་ཐ་མ་འདི་ལ། མདོ་ད་ལྟ་ནི་མདོ་དང་སྔགས་གཉིས་ཀ་མཐོང་ལམ་སྐབས་སུ་གཅིག་ཆགས་རེད་དེ་འདྲས་གསུངས་ཙམ་པ་ལ་ཨ་ནི་མདོ་གི་ལམ་པ་གཅིག་སྔགས་ལ་ཞུགས་མཐོང་ལམ་ནས་གཅིག་པ་ཆགས་འགྲོ་འདུག་ལ། ད་དེ་ནི་ཡང་ད་ལྟ་ང་ཚོ་ཡོན་ཏན་མཛོད་ནང་ལོགས་བསྡད་པ་ལ་ཡིན་ན་དཔེར་ན་ཚོགས་ལམ་ཆེན་པོ་ནས་ཡ་ཨ་ནི་སྔགས་ལ་ཞུགས་སྟངས་ཤིག་དེ་འདྲས་གསུངས་འགྲོ་གི་འདུག་དཔེར་ན་ནི། དེ་ནས་ནི་གདོན་མི་ཟ་བར་སྔགས་ཀྱི་ཐེག་པ་ལ་འཇུག་པའི་མཚམས་ནི་རྫུ་འཕྲུལ་གྱི་རྐང་པ་བཞི་པ་ནས་ཡིན་ཏེ། ཨ་ནི་མཚན་བརྗོད་ལས་རྫུ་འཕྲུལ་རྐང་པའི་སྟོབས་ཅན་ཏེ། དེ་ཉིད་དྲན་པ་ཆེན་པོས་ཀྱང་དྲན་པ་བཞི་པོ་ཏིང་འཛིན་རྒྱལ་ལ་རྫོགས་ནི། ད་ལྟ་རྫུ་འཕྲུལ་གྱི་རྐང་པ་བཞི་དེ་ཚོགས་ལམ་ཆེན་པོ་ནས་ཡར་བཞག་འགྲོ་འདུག་དེ་ནས་ཡར་ནི་སྔགས་ལ་ཞུགས་པའི་མཚམས་རེད་ཟེར་ནས་དེ་འདྲས་གསུང་གི་འདུག་དེའི་ཐོག་ལ་མཁན་རིན་པོ་ཆེ་གིས་དེ་འདྲས་ནི་གསལ་བཤད་ཞིག་གནང་རོགས་གནང་ཞུ། ལགས་སོ་ལགས། དེ་ད་ལྟ་ད་ལྟ་གི་ཞུས་པ་ནང་བཞིན་རེད། དེ་ད་ལྟ་ང་ཚོ་མ་ཡོང་བ་སྐབས་སུ་རེད། ད་ཅིག་སྔགས་བླ་མེད་ཀྱི་སྐབས་སུ་ལ་དོན་དམ་སྐོར་བདུན་བཞག་ཡོང་དུས་སྐབས་སུ་དབྱིངས་དོན་དམ་ཟེར། ད་མདོ་ཡི་སྐབས་སུ་བསྟན་པའི་གི་དོན་དམ་དེ་དེ་རང་རེད། ད་དབྱིངས་དོན་དམ་དེ་རེད། འདིའི་ནང་ལོགས་ལ་དེ་ནི་ཅིག་དེ་ནི་མ་གི་ད་མདོ་མཚན་ཉིད་ཐེག་པའི་སྐབས་ནས་བསྟན་བཞག་པའི་གི་སྤྲོས་བྲལ་ཟེར་ཡ་དང་དེ་ནི་མ་གི་བདག་མེད་ཟེར་ཡ་དང་དེ་ཚོ་ཚང་མ་དབྱིངས་དོན་དམ་ནང་མ་འདུས་པ་ཡོད་མ་རེད། དེ་ནི་ཡེ་ཤེས་དོན་དམ་ཟེར་དུས་སྐབས་སུ་དེ་ནི་སྔགས་ཀྱི་དོན་དམ་དེ་ཁྱད་པར་འཕགས་འགྲོ་གི་རེད་ཟེར་ངོ་མ་གཙོ་བོ་དེ་ཡིན། དེ་ནི་གཅིག་དེ་ག་རེ་གོ་ད་བྱང་སེམས་མཆོག་བྱང་སེམས་འདི་སྔགས་ཀྱི་ལམ་ལ་ཞུགས་ཡོང་དུས་སྐབས་སུ་ཚོགས་སྦྱོར་ནི་ད་དེ་ཀུན་མཁྱེན་འཇིགས་མེད་གླིང་པ་གིས་དེ་ནི་ཚོགས་ལམ་ག་རེ་ཟེར་རེད། རྫུ་འཕྲུལ་གྱི་རྐང་པ་གསུམ་པ་ནས་ཡར་འཇུག་ཡ་དེ་གསུངས་བཞག་འདུག་ཟེར་རོ་ཡ། རེད་ལ། དེ་དེ་ཏན་ཏན་རེད། ད་རང་ལུགས་ལ་ད་ཕལ་ཆེར་སྔགས་ལམ་ལ་ཞུགས་ཡས་ཀྱི་དེ་ནི་ས་མཚམས་དེ་ད་དེ་ནས་ཡར་ངོས་འཛིན་དགོས་ཀྱི་ཡོད་ས་རེད་ཟེར་ཞུ་ཡ་ཡིན། དེ་ནས་ཚོགས་སྦྱོར་གཉིས་ལ་དག་མཉམ་བདེན་པ་རྟོགས་པའི་གི་ནི་དེ་འདྲའི་གི་ཅིག་ཡོད་དམ་མེད་ཟེར་ན། ད་དེ་ད་སྔགས་ཀྱི་ལམ་ལ་ཞུགས་ཚར་ནས་བཟུང་སྟེ་ད་དག་མཉམ་བདེན་པ་རྟོགས་དགོས་རེད་ཡ། ད་དེ་ནི་དག་མཉམ་བདེན་པ་རྟོགས་མ་རྟོགས་ཀྱི་ཐོག་ནས་སྔགས་ཀྱི་ལམ་ལ་ཞུགས་མ་ཞུགས་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་དེ་ནི་ཚོགས་ལམ། ད་དེ་ད་ལྟ་འདི་གསུང་གི་འདུག་བ་ཡ། དེ་ད་ལྟ་རྫུ་འཕྲུལ་གྱི་རྐང་པ་གསུམ་པ་ཚུན་ད་གསུམ་པ་མན་ཆད་ལ་མདོ་རང་ལམ་ལ་བརྟེན་ནས་བགྲོད་ཐུབ་ཀྱི་རེད། དེ་ཡིན་དུས་སྐབས་སུ་སྔགས་ཀྱི་ལམ་ལ་ཞུགས་དགོས་པ་ཡིན་ན་ད་རྫུ་འཕྲུལ་གྱི་རྐང་པ་གསུམ་པ་ནས་ཡང་ཞུགས་དགོས་རེད་ཟེར་དུས་སྐབས་སུ་ཁོ་ད་དག་མཉམ་བདེན་པ་དངོས་སུ་རྟོགས་མ་ཐུབ་པ་ཡིན་ན་ཡང་ད་དོན་སྤྱི་ཟེར་དུས་ད་བློ་ལ་འཆར་ཚར་བ། གཙོ་བོ་དེ་རེད། དེ་ནས་མཁན་པོ་བཀྲ་ཤིས་རྡོ་རྗེ། མཁན་པོ་མཆོག་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་ལྟ་སྣང་བ་ད་ང་རང་ཚོ་གི་ཐུན་མོང་མ་ཡིན་པ་ལ་སྣང་བ་ལྷར་སྒྲུབ་ཟེར་ཡ་ཙམ་མ་ཡིན་པ་སྣང་མཁན་ལྷར་སྒྲུབ་ཟེར་གྱི་ཡོད་རེད་བ་ལ། དེ་ནས་སྣང་བ་ལྷ་དེ་སྒྲུབ་ས་གི་གདུལ་བྱ་དེ་ལ། སྣང་བ་ལྷ་ངོ་སྤྲད་དགོས་དུས་སྐབས་སུ་ལ། ཨེ་ནས་རི་དྭགས་མེ་ཡི་གཙང་སྦྲ་ཅན་ལ་མེ་གི་ཚ་བ་མི་ཚོར་བ་ནང་བཞིན་དང་། སྨིག་རྒྱུ་ཆུ་གཏོང་བ་ནང་བཞིན་དུ་བྱས་ནས། ང་རང་ཚོ་གི་ད་ལྟ་མཐོང་བསྡད་རྒྱུ་གི་ཆུ་རློན་ཞེས་པ་ས་ས་ཞེས་བྲིས་པ་འདི་ཚོ་གཏན་མེད་དུ་འགྲོ་དགོས་ཀྱི་རེད་དམ་མ་རེད། ངས་བྱས་ན་འདི་གཏན་མེད་དུ་མ་སོང་ན་སྣང་མཁན་རང་བཞིན་ལྷ་ལ་ངོ་སྤྲད་ཐབས་གཏན་ནས་མི་འདུག་ཨ་ནི་མཁན་པོའི་དགོངས་ཚུལ་ག་རེ་ཡིན་ཟེར་གཅིག་བྱས། ཨ་ནི། རེ་རེ་ཞུ་བཞག་ན་ལ་ང་བརྗེད་འགྲོ་གི་འདུག་མི་རྒན་གོག་ཆགས་རོགས་ལ། ད་ལྟ་དེ་སྣང་བ་ཐམས་ཅད་ལྷར་སྒྲུབ་ཡོང་དུས་སྐབས་སུ་ད་ཡུལ་དེ་གཏན་མེད་ཆགས་ཡོང་ཡུལ་ཅན་དེ་ད་ཅིག་ཡུལ་ཅན་ལ་ད་དེ་ཡུལ་དེ་གཏན་མེད་ཆགས་སོང་རོགས་ཡ། ཡུལ་ཅན་གྱི་འཛིན་སྟངས་ཀྱི་ཐོག་ནས་ཡུལ་དེ་གཏན་མེད་ཆགས་སོང་། ཡུལ་ཁོ་རང་ད་ཕལ་ཆེར་གཏན་མེད་ཆགས་སྲིད་ཡོད་ས་མ་རེད་ལ། དེ་ནས་ད་ལྟ་སྣང་བ་ལྷར་གྲུབ་པ་དང་། གྲུབ་མ་རེད་ད་གྲུབ་པ་དང་། དེ་ནས་བདེན་པ་རྣམ་པ་དབྱེར་མེད་པ་དང་། དེ་ནས་ཐེ་ཚོམ་སྐབས་གཉིས་པ་ནང་ལ་གསུངས་པ་ནང་བཞིན་དུ་བྱས་ནས། སྒོ་ལྔ་གསུངས་པ་རེད་བ། དེ་ནས་གང་ཟག་གི་བདག་མེད་དང་སྟོང་པ་ཉིད་དང་། གསུམ་པ་སྐྱེ་བ་མེད་པ་དང་། བཞི་པ་མཉམ་པ་ཉིད་དང་། ལྔ་པ་གཉིས་སུ་མེད་པ་འདུག་རེད་བ་ལ། དེ་དུས་གཉིས་སུ་མེད་པ་དང་བདེན་པ་རྣམ་པ་དབྱེར་མེད་པ་དང་སྣང་བ་ལྷར་སྒྲུབ་པ་ལ་ཨ་ནི་ས་ཚུགས་ཆེ་ཆུང་འདྲ་བོ་ག་འདྲས་དེ་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ངོ་མ་དབྱེར་མེད་ཟེར་དེ་ཀུན་མཁྱེན་ཆེན་པོ་གིས་དེ་གསུངས་ཀྱི་འདུག་བ། ཡིད་བཞིན་མཛོད་ཀྱི་སྐབས་ལ། དོན་དམ་མྱ་ངན་ལས་འདས་པའི་རང་བཞིན་དང་ཀུན་རྫོབ་གཉིས་པོ་གཉིས། མ་ས། འཁོར་བ་ཀུན་རྫོབ་གཉིས་པོ་དེ་འཁོར་བ་ཡེ་ནས་ཡེ་གདོད་མ་ཉིད་ནས་དག་པ་གཉིས་པོ་དེ་དེ་ནི་ངོ་བོ་དབྱེར་མེད་རེད། དབྱེ་བ་བཞག་ལུགས་མ་རེད། ངོ་མ་གཙོ་བོ་དེ་རེད་ལ། དེ་ནས་ཡང་བསྐྱར་གོ་སྐབས་ཡོད་ན་དྲི་བ་གཅིག་ད་ཕལ་ཆེར་བཞག་གི་འདུག་ལ། གཞན་པ་དེ་ཚོ་རག་ས་མ་རེད་གོ། མཁན་པོ་འཆི་མེད་རིག་འཛིན། ལགས་སོ། མཁན་རིན་པོ་ཆེ་གིས་ནི་རྩོམ་ཤོག་དེ་དཔེ་ཡག་པོ་འདུག་བཀའ་དྲིན་ཆེ། ཞུ་བ་དང་ཨ་ནི་བཀའ་འདྲི་བྱས་ཏེ་གཅིག་གཉིས་ཅིག་དེ་ཡིན་ན་ད་དྲི་བ་དྲི་མཁན་མང་པོ་ཡོད་ས་རེད། དེ་གི་ན་དྲི་བ་གཅིག་མ་གཏོགས་ང་ཞུ་གི་མེད། དྲི་བ་གཅིག་དེ་ང་རང་ནམ་རྒྱུན་དེ་གཉིས་ཀྱི་དོགས་པ་ཡོད་བསྡད་ས་དེ་འདྲ་ཅིག་དེ། མཁན་རིན་པོ་ཆེ་གིས་འདི་རྩོམ་ཤོག་ནང་ལ་མར་དྲངས་འདུག་ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་ཕྱིར་ལྡོག་འོག་ས་གཉིས་པོ་གི་ནང་ལ་མར་ལྟ་བ་དེ་ལ་དབྱེ་བའི་སྐབས་སུ་ལ་ཨ་ནི་ཆོས་ཅན་ལྟ་བ་ལ་སོགས་པར་ལྟ་བ་གསུམ་དེ་རྣམ་གཞག་དེ་མཛད་ཡོད་རེད་བ། དབྱེ་བ་དེ་དེ་བཞག་ཡོད་རེད། ཨ་ནི་མཁན་རིན་པོ་ཆེ་གིས་དེ་ག་རང་བཞག་འདུག་ཨ་ནི་ངའི་དོགས་པ་ཡོད་ས་དེ་ག་རེ་རེད་ཟེར་ན། དེ་འདྲ་གི་ཆོས་ཅན་ལྟ་བའི་ལ་སོགས་པ་གི་ལྟ་བ་གསུམ་པོ་དེ་ཨ་ནི་མན་ངག་རྫོགས་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་གི་ལྟ་བའི་གི་རྣམ་གཞག་ཅིག་རེད་འདུག་ཡིན་ན་ཡང་མི་ཕམ་རིན་པོ་ཆེ་གི་ཕྱིར་ལྡོག་འོག་ས་གཉིས་པོ་ནང་ལ་ད་རྩ་རྒྱུད་གསང་བ་སྙིང་པོ་གི་ལྟ་བ་ལ་སྦྱར་ནས་དེ་འདྲ་གསུངས་འདུག་དེ་བྱས་ཙང་དེ་འདྲ་ཡིན་ན་ཨ་ནི་མ་ཧཱ་ཡོ་ག་གི་སྐབས་ནས་བསྟན་པའི་གི་ལྟ་བ་དེ་དང་འོག་ས་རྫོགས་པ་ཆེན་པོ་གི་ནང་ནས་ཀྱང་ཨ་ནི་ཡང་ཟབ་སྙིང་པོ་རྒྱུད་ཆེན་17་གི་དགོངས་པ་གི་ནི་ལྟ་བ་གཉིས་པོ་དེ་ལ་ཁྱད་པར་མེད་པ་བཞག་གི་ཡོད་རེད་དམ་མ་རེད། གལ་སྲིད་དེ་གཉིས་ཀྱི་བཞག་གི་མེད་ན་ཨ་ནི་ལྟ་བ་དེ་གསུམ་པོ་དེ་མ་ཧཱ་ཡོ་ག་ལ་སྦྱར་དགོས་ཤེས་ཀྱི་དགོས་དམིགས་འདྲ་བོ་དེ་མི་ཕམ་རིན་པོ་ཆེ་གིས་ག་འདྲ་ཅིག་ལ་དགོངས་ནས་ཨ་ནི་གསུང་གི་ཡོད། དེ་ནི་མ་ཧཱ་ཡོ་ག་ལ་སྦྱར་ནས་གསུང་གི་ཡོད་རེད། འདི་དངོས་གནས་ཟེར་ན་དེ་གཉིས་ཀྱི་ཐ་སྙད་དེ་ཨ་ནི་ད་ལྟ་མ་ཧཱ་ཡོ་ག་དང་ཨ་ནི་སེམས་སྡེ་ཀློང་སྡེ་ནང་ལ་ཐ་སྙད་དེ་རྩ་བ་ནས་མེད་པ་མ་ཟད། ཨ་ནི་ད་ལྟ་རྫོགས་པ་ཆེན་པོ་གི་ནང་ལ་ཨ་ནི་ད་ལྟ་ག་རེ་ཟེར་ན་དེ་སྐོར་ཚོགས་ཆེན་པོ་བཞི་གི་ནང་ནས་ཨ་ནི་ཡོངས་སུ་བླ་ན་མེད་པའི་སྐོར་ཚོགས་ཀྱི་ནང་ན་ཡང་ཟབ་ཆེན་པོ་རྒྱུད་ཆེན་17་གི་ནང་ན་མ་གཏོགས་གཞན་པ་གི་ནང་རྒྱུད་དང་རྒྱུད་འགྲེལ་རྩ་ག་ནང་རྩ་བ་ནས་ཡོང་གི་མི་འདུག་ཨ་ནི་དེ་མ་ཟད་ད་ལྟ་མི་ཕམ་རིན་པོ་ཆེ་མ་ཕེབས་པའི་བར་དུ་ལ་ཨ་ནི་མ་ཧཱ་ཡོ་ག་གི་ལྟ་བ་ལ་སྦྱར་ནས་ ཆོས་ཀྱི་ལྟ་བ་ལ་སོགས་པ་དེ་ཨ་ནི་མ་ཧཱ་ཡོ་ག་གི་མ་དེ་ལྟ་བ་ལ་བཞག་མཁན་དེ་རྩ་བ་ནས་དེ་ཉིད་ཀྱི་བྱུང་མི་འདུག་ཡིན་ན་མི་ཕམ་རིན་པོ་ཆེ་གི་མ་ཧཱ་ཡོ་ག་ལ་རྒྱག་དགོས་ཤེས་ཀྱི་ད་དེ་ཉིད་ཀྱི་གནད་འགག་འདྲ་བོ་ཅིག་ཨ་ནི་ག་འདྲ་ཅིག་ཐོག་སོ་ཁྱེད་ཀྱི་དེ་ལ་དགོངས་ཚུལ་ག་རེ་ཡོད་ཟེར། འོ་ད་དེ་ཞུ་ཡ་ཡིན། ད་ལྟ་དངོས་གནས་ཟེར་ན་ཁོ་རང་ཡ་གི་རྫོགས་པ་ཆེན་པོ་གི་ནང་ནས་ཨ་ནི་རྫོགས་པ་ཆེན་པོ་བྱ་བྲལ་ལྷུན་གྲུབ་ཀྱི་ལྟ་བ་དེ་རེད་དོ། རྫོགས་པ་ཆེན་པོ་བྱ་བྲལ་ལྷུན་གྲུབ་ཀྱི་ལྟ་བ་དེ། རྫོགས་པ་ཆེན་པོ་བྱ་བྲལ་ལྷུན་གྲུབ་ཀྱི་ལྟ་བ་དེ་ལ་དེ་ཉིད་ཀྱི་ནང་གསེས་སུ་དབྱེ་སོང་ན་ཨ་ནི་ཆོས་ཀྱི་ལྟ་བ་དང་ཆོས་ཉིད་ལྟ་བའི་ལྟ་བ་ཟེར་ནས་འོ་དེ་མ་བཤད་གི་འདུག་བ། ད་འདི་ཀུན་མཁྱེན་ཆེན་པོ་གི་གཞུང་གི་ནང་ལ་ཡང་ཐེག་མཆོག་མཛོད་ཀྱི་རུ་ཁག་17པ་དང་ཚིག་དོན་མཛོད་ཀྱི་མ་གི་གནས་བརྒྱད་པ་གི་ནང་ལ་ད་ནི་མ་གཏོགས་གཞན་པ་གི་གཞུང་གི་ནང་ལ་འདི་ཐ་སྙད་དེ་རྩ་བ་ནས་བེད་སྤྱོད་གཏོང་གི་མི་འདུག་བ། ད་མི་ཕམ་རིན་པོ་ཆེ་གིས་དེ་མ་ག་རེ་བྱས་ནས་དེ་ཉིད་ཀྱི་བྲིས་ཡོད་རེད་ཟེར། འོ་ད་དེ་ཙང་། ལགས་སོ་ལགས་སོ། ད་ཐོག་མར་འདིར་བ་ད་མི་ཕམ་གྱིས་ག་རེ་བྱས་ནས་སྲོལ་བཏོད་གནང་རེད། ད་སྔ་འགྱུར་མི་ཕམ་ཟེར་དེ་ང་རང་ཚོ་སྔ་འགྱུར་རྙིང་མའི་གི་ད་ལྟ་བ་ཚོ་རྩལ་དུ་བཏོན་མཁན་ཅིག་ཆགས་བསྡད་རེད་བ། ད་ཁོང་གིས་མ་གསུངས་པ་ཡིན་ན་དེ་ནི་ཕྱིས་སུ་གསུང་མཁན་ཡོད་ཀྱི་མ་རེད་བ། ཡ་གཅིག་དེ་རེད། དེ་ནས་གཅིག་དེ། ད་ཆོས་ཅན་ལྟ་བའི་ལྟ་བ་དང་ཆོས་ཉིད་ལྟ་བའི་ལྟ་བ་རང་རིག་ལྟ་བའི་ལྟ་བ་ཟེར་དེ་མི་ཕམ་གྱིས་སྤྱི་དོན་ཡེ་ཤེས་སྙིང་པོ་ལ་ག་རེ་གསུངས་རེད་ཟེར་དུས་སྤྱིར་བཏང་གི་འདི་ལྟ་བ་ཐམས་ཅད་ཀྱི་ཁྱབ་བྱེད་ཡིན། ཡིན་ན་ཡང་ད་ལྟ་ཐུན་མོང་མ་ཡིན་པ་སྔགས་བླ་མེད་ཀྱི་སྐབས་སུ་ལ་དེ་ནི་སྣང་ཚུལ་དེ་ནི་སྐུ་དང་ཡེ་ཤེས་དེ་ཚོ་སྐུ་དང་ད་དེ་ནི་ག་ས་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་དང་ལྷ་མིན་རང་བཞིན་བསྟན་ཡ་དེ་ཆོས་ཅན་ལྟ་བའི་ལྟ་བ་ཡིན། དེ་ནི་དོན་དམ་མཉམ་པ་ཆེན་པོ་དེ་ཆོས་ཉིད་ལྟ་བའི་ལྟ་བ་ཡིན། དེ་གཉིས་པོ་དེ་དབྱེར་མི་ཕྱེད་པ་དེ་དེ་ནི་རང་རིག་ལྟ་བའི་ལྟ་བ་ཡིན་ཟེར་ད་ངོ་མ་འདི་གསུངས་ཡོད་རེད། དེ་ཡིན་དུས་སྐབས་སུ་ངོ་མ་དེ་ད་རྫོགས་ཆེན་སྐབས་སུ་དེ་ནི་རིག་པ་རང་ཤར་གྱི་རྒྱུད་ལ་སོགས་པའི་སྐབས་སུ་རྫོགས་ཆེན་གྱི་སྐབས་སུ་བསྟན་པ་ཡིན་ན་ཡང་ད་འདི་ག་བ་ག་ས་དེ་ནི་ད་སྦྱར་ཆོག་གི་ཡོད་རེད་ཟེར། ད་ཀུན་མཁྱེན་མི་ཕམ་པའི་གི་གཙོ་བོ་ཁོ་རང་གི་ད་ཐུན་མོང་མ་ཡིན་པའི་གི་ད་ཁྱེད་ཀྱིས་གསུངས་པ་དེ་བདེན་པ་རེད། ད་དེ་འདྲའི་ཁོ་རང་གི་དགོངས་པ་དེ་འདྲ་ཡིན་ས་རེད་བ་ཡ། ད་ཁོང་གིས་མ་གསུངས་པ་ཡིན་ན་ཕལ་ཆེར་ཕྱིས་སུ་གསུང་མཁན་དེ་ང་དང་ང་འདྲ་བ་དེ་གཅིག་ད་བརླག་གི་མ་རེད་དྲན་ནས། ཨོ་རྒྱན་བསྟན་འཛིན། མཁན་པོ་མཆོག་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ཁྱེད་ཀྱི་ཤོག་ངོས་རྩོམ་ཤོག་གི་ཤོག་ངོས་12ལ་ཅིག་གཟིགས་རོགས་གྱིས། ཤོག་ངོས་12ལ། ལགས་སོ་ལགས་སོ། དེ་གི་གཏན་ཚིགས་དེ་ལ། བདེན་པ་དབྱེར་མེད་ཆོས་ཅན། བློ་ཡི་སྤྱོད་ཡུལ་ལས་འདས་པ་ཡིན་ཏེ། རང་རིག་མངོན་སུམ་གྱིས་ཡོད་མེད་རང་སར་དུ་རྟོགས་པའི་ཕྱིར་ཟེར་མི་གི་འདུག་བ་ལ། རེད། འོ་ལགས་སོ། དེ་ནས་དེ་གི་ཆོས་ཅན་དེ། འདི་ཕ་གི་མཛོད་སྡེ་གི་ཁོ་རང་ལ་རེད། ང་རང་གི་ལོགས་སུ་མ་རེད་ལ། དེ་གི་ཆོས་ཅན་དེ་ད་བདེན་པ་དབྱེར་མེད་ཟེར་འོང་དུས་འདི་ཡིན་ས་རེད། ང་ཚོས་ད་ལྟ་གཞི་རྒྱུད། གཞི་རྒྱུད་དེ་ལ་ཁྱད་ཆོས་དྲུག་བཤད་འོང་དུས་དེའི་ནང་བདེན་པ་དབྱེར་མེད་ཟེར་གྱི་ཡོད་ར། དེ་ཆོས་ཅན་དེ་གཞི་རྒྱུད་རང་རེད་འདུག་དེ་ནས་ད་དེ་ག་རེ་འགྲོ་གི་འདུག་ཟེར་ན་བློ་ཡི་སྤྱོད་ཡུལ་ལས་འདས་པ་ཡིན་པ་འགྲོ་གི་འདུག་ད་ག་རེ་བཀོད་ཀྱི་འདུག་ཟེར་ན་རང་རིག་མངོན་སུམ་གྱིས་ཡོད་མེད་རང་སར་དུ་རྟོགས་པའི་ཕྱིར་ཞེས་པ་དེ། དེ་ང་རང་གི་དོགས་པ་འདྲ་དེ་ལ་དེ་རང་རིག་མངོན་སུམ་ཞེས་པ་དེ་ག་རེ་ལ་ངོས་བཟུང་གི་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འདྲ་པོ་ཅིག་ལ་ངོས་བཟུང་གི་རེད་དམ། ཡང་ན་སློབ་པ་གི་རྒྱུད་ལ་ཡོད་པའི་ཤེས་བློ་ཅིག་ལ་ངོས་བཟུང་གི་རེད་དམ། རང་རིག་མངོན་སུམ་ཟེར་གི་འདུག་ལྟ་དགོས་ཀྱི་འདུག་ཡོད་མེད་རང་སར་དུ་རྟོགས་ཞེས་པ་དེར་ག་འདྲ་ཅིག་ལ་གོ་བ་ལེན་དགོས་ཀྱི་རེད་ཟེར། དེ་ནས་དེ་གི་རྟགས་དེ་དེ་ཡིན། དེ་ནས་གལ་སྲིད་རྟགས་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འདྲ་པོ་ལ་སྦྱར་སོང་ན་ནི་ཁྱབ་པ་འགྲོ་རྒྱུ་ལ་ཏོག་ཙམ་ཁག་པོ་ཡོད་ས་མ་རེད་པས་ཟེར། རང་རིག་མངོན་སུམ་གྱིས་ཡོད་མེད་རང་སར་དུ་རྟོགས་སོང་ན་བློ་ཡི་སྤྱོད་ཡུལ་ལས་འདས་པ་ཡིན་པས་ཁྱབ་པ་འགྲོ་དགོས་ར། འོ་ད་ངས་ད་ལྟ་དེ་མཁན་པོ་གསན་སོང་། རང་རིག་མངོན་སུམ་ཞེས་པ་དེ་ག་རེ་ངོས་བཟུང་གི་རེད། དེ་གི་ཡོད་མེད་རང་སར་དུ་རྟོགས་ཞེས་པ་དེ་རྟོགས་ཚུལ་དེ་ལ་ག་འདྲ་ངོས་བཟུང་དགོས་ཀྱི་རེད་ཟེར། ད་ལྟ་ཡོད་མེད་རང་སར། རང་རིག་མངོན་སུམ་གྱིས་ཡོད་མེད་རང་སར་དུ་རྟོགས་པའི་ཕྱིར་ཟེར་ཡ་འདི་དང་ང་རང་ཚོ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་འདི་གཉིས་གཅིག་པ་གཅིག་རྐྱང་རེད་ལ། ངོ་མ་དེ། དེ་ཡིན་དུས་སྐབས་སུ་ཡིན་གཅིག་མིན་གཅིག་རྣམ་པ་ཐམས་ཅད་མཁྱེན་པའི་གི་ད་དེ་མཁྱེན་པ་ཡིན་དགོས་ཀྱི་ཡོད་ས་མ་རེད་ངོ་མ་དེ། ད་དེ་ནི་བྱང་སེམས་མཐོང་ལམ་པ་དེ་ཚོ་གི་རྒྱུད་ལ་ཡང་ད་དེ་ཡོད་ཆོག་གི་རེད། གཙོ་བོ་དེ་དེ་རེད་ལ། ཡོད་མེད་རང་སར་དུ་རྟོགས་ཞེས་པ་དེ་གི་རྟོགས་ཚུལ། དེ་ནི་ད་ལྟ་འདི་གསུངས་འདུག་ཡང་དག་པ་ན་ཅི་ཡང་མ་གྲུབ་ལ་སྣང་ཚུལ་དུ་ཅི་ཡང་སྣང་བའི་ཕྱིར་ཟེར་གྱི་དེ་འདི་རེད་ད། ཡང་དག་པ་ན་ཅི་ཡང་མེད་ན་ཡང་ཁོ་རང་གི་དེ་ནི་ཅིག་རང་སར་དུ་སྣང་གི་ཡོད་རེད་ད་ཁོ་ན། ད་གིན་མཁན་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད་ད། ལྐུགས་པས་བུ་རམ་མྱོང་བ་ནང་བཞིན་སྣང་གི་ཡོད་ས་རེད་བ་ལ། རང་རིག་རང་སར་དུ་རྟོགས་ཟེར་དེ། ཡིན་ནའི་ད་གཞན་དག་ལ་བཤད་ཡ་ཡོད་ས་མ་རེད། དེ་ནི་བཤད་ཐུབ་ཀྱི་མ་རེད། གཞན་དག་ལ་འདི་ཡོད་མ་རེད། འོ་ལགས་སོ། དེ་ནས་མཁན་མོ་15ལྷ་མོ། མཁན་པོ་ལགས། དེ་ཤོག་གྲངས་17ནང་ལོགས་ལ་ཟེར་ན། ལགས་སོ་ལགས་སོ། ཨ་ནི་མི་ཕམ་རིན་པོ་ཆེ་གིས་དེ་ལྟ་ཅི་བཀོད་བཞག་ད་ར། དེ་ལྟར་སྣང་བ་ཐམས་ཅད་ཆོས་ཅན། གནས་ཚུལ་ལ་སྐུ་དང་ཡེ་ཤེས་ཀྱི་དཀྱིལ་འཁོར་དུ་གྲུབ་སྟེ་ཕྱིན་ཅི་ལོག་གི་བསླད་པ་དང་བྲལ་བའི་འཕགས་པ་རྣམས་ཀྱིས་དག་པར་གཟིགས་པའི་ཕྱིར་ཟེར་ཏེ། དེ་གསུངས་ཡོང་དུས་སྐབས་སུ་ལ་གནས་ཚུལ་ལ་སྐུ་དང་ཡེ་ཤེས་ཀྱི་དཀྱིལ་འཁོར་དེ་རེད་མ་གཏོགས་ཨ་ནི་སྣང་ཚུལ་དང་ཐ་སྙད་ལ་མ་རེད་ཟེར་ཏེ་དགོངས་རེ་དགོས་པས་ཅི་དང་། ཨ་ནི་ད་ལྟ་སྐབས་འདི་ལ་གནས་ཚུལ་ལ་ ཟེར་ཏེ་བཞག་པ་གཅིག་དང་། ཨ་ནི་དབུ་མ་རང་རྒྱུད་པའི་སྐབས་དབུ་མ་རང་རྒྱུད་པའི་གི་གཏན་ཚིགས་དེ་བཀོད་དགོས་ར། ག་རེ་ཤིང་རྣམ་གྱི་དངོས་པོ་དེ་དག་ཐམས་ཅད་ཡང་དག་པ་ལ་རང་བཞིན་མ་གྲུབ་སྟེ། བདེན་པའི་རྒྱུ་དེ་དེ་མ་དེ་བྲལ་བའི་ཕྱིར་ཟེར་དུས་སྐབས་སུ་ལ། རང་རྒྱུད་པའི་གི་ཡང་དག་པ་ལ་ཟེར་ཏེ་བཞག་པ་ཅིག་ན་དེ་གཉིས་ཁྱད་པར་ཡོད་རེད་ཡོད་མ་རེད། ད་ལྟ་འདི་གཏན་ཚིགས་འདི་ན་ཡིན་ལ། ད་ལྟ་འདི་ནང་ལོགས་ལ་གནས་ཚུལ་ལ་སྐུ་དང་ཡེ་ཤེས་ཀྱི་རང་བཞིན་རེད་ཟེར་ཅིག་དེ་ཡང་དག་པ་ལ་ཟེར་ཅིག་བཞག་འདུག་ཨོ་དེ་བཞག་པ་དེ་དང་ཨ་ནི་རང་རྒྱུད་པའི་གི་ཡང་དག་པ་ལ་ཨ་ནི་རང་བཞིན་མ་གྲུབ་སྟེ་ཟེར་ཅིག་གསུང་གི་ཡོད་རེད། ཨོ་དེ་ཡང་དག་པ་གཉིས་ལ་སྦྱར་ཚུལ་ལ་དེ་གཉིས་ཁྱད་པར་ཡོད་ཡོད་མ་རེད་ཟེར་ཅིག་དང་། ཨ་ནི་སྤྱིར་བཏང་ང་ཚོའི་གི་ད་ལྟ་ཕྱི་རོལ་ལྟ་བའི་གི་མཚན་ཉིད་གཞལ་བྱ་ཡུལ་གང་ལ་ཤེས་རབ་ཀྱིས་སྒྲོ་འདོགས་ཀྱིས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་ཟེར་ཏེ་བཞག་གི་ར། དེ་སྐབས་སུ་ལ་ཕྱི་རོལ་དེ་ལྟ་བའི་གི་གཞལ་བྱ་དེ་གཞི་གྲུབ་པ་ཅིག་ལ་བཞག་དགོས་རེད་དེ་མ་རེད། གལ་སྲིད་གཞི་གྲུབ་པ་ཅིག་བཞག་དགོས་རེད་གསུངས་སོང་ན་ད་ལྟ་ང་ཚོ་ག་རེ་ཟེར་འདུག་ག་ཟེར་ན། ལྟ་བའི་གི་རྣམ་གྲངས་དུ་མ་བཤད་དུས་སྐབས་སུ་ལ་མ་རྟོགས་པ་དང་ལོག་པར་རྟོག་ཟེར་འདུག་ག་ད་ཕྱི་རོལ་པ་ནས་བཟུང་ནས་བཤད་ཀྱི་འདུག་དེ་ཕྱི་རོལ་པའི་གི་ལྟ་བའི་གཞལ་བྱ་དེ་ཚོ་གཞི་གྲུབ་ཀྱི་རེད་དམ་མ་རེད་ཟེར། ལགས་སོ། ད་དང་པོ་དྲི་བ་དེ་དང་པོ་རེད་བ། དབུ་མ་རང་རྒྱུད་པའི་སྐབས་སུ་ཡང་དག་པར་ཟེར་ཡ་དེ་དང་དབུ་མའི་གི་སྐབས་ཀྱི་ཡང་དག་པ་དེ་རེད། ད་ལྟ་གི་གནས་ཚུལ་ཟེར་ཡ་དེ་སྔགས་ཀྱི་སྐབས་ཀྱི་གནས་ཚུལ་དེ་རེད། ད་འདི་གཉིས་ཕལ་ཆེར་ཁྱད་པར་གནམ་ས་ཡོད་ས་རེད། དེ་ནས་དྲི་བ་གཉིས་པ་དེ་རེད་བ། དྲི་བ་གཉིས་པ་དེ་ག་ལ་བ་ད། སྐབས་འདི་ལ་གནས་ཚུལ་ལ་ཟེར་བཞག་པ་དེ་དང་རང་རྒྱུད་པའི་གི་ཡང་དག་པ་ལ་ཟེར་བཞག་པ་དེ་གཉིས་ཁྱད་པར་ཡོད་རེད་མ་རེད་ཟེར་དང་། ཨ་ནི་ལྟ་བའི་གཞལ་བྱ་སྐོར་ལ། རེད་རེད། འདི་དེ་རེད་ད། དབུ་མ་རང་རྒྱུད་པའི་སྐབས་སུ་ཡང་དག་པར་ཟེར་དེ་སྣང་སྟོང་འདི་གཉིས་གཞིར་བཞག་རེད། ད་ལྟ་གི་གནས་ཚུལ་ཟེར་དེ་ད་ག་རེ་ཟེར་རེད། ཐ་སྙད་ག་རེ་ཟེར་རེད། བདག་འཛིན་ཚད་མ་དང་དེ་ནས་ཚུར་མཐོང་ཚད་མ་གི་ཐོག་ནས་གསུང་གི་ཡོད་རེད། ངོ་མ་དེ། ཚད་མ་གཉིས་ཀྱི་ཐོག་ནས། ཅི་སྟེ་ལྟ་བའི་གཞལ་བྱ་ལ་གཞི་གྲུབ་པའི་ཁྱབ་པ་ཡོད་དགོས། དེ་ནས་ད་ནི་དྲི་བ་གཉིས་པ་དེ་རེད་བ། ལྟ་བའི་གཞལ་བྱ་དེ་ལ་གཞི་གྲུབ་པའི་ཁྱབ་པ་ད་དེ་ཕལ་ཆེར་ཁྱབ་ཀྱི་ཡོད་ས་མ་རེད་ལ། མ་རྟོགས་པ་དང་ལོག་པར་རྟོག་ཟེར་མར་བཀོད་ཚར་བ་དེ་ནི་ཡང་ཁྱབ་ལབ་ན་དཔེ་ཚར་བ། འོ་ལེ། དེ་ནས་སློབ་དཔོན་ཚུལ་ཁྲིམས་དར་རྒྱས། འོ་ལགས་སོ། དེ་ནས་མཁན་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་དང་འབྲེལ། ད་ལྟ་མཁན་པོ་ད་གསུང་བཤད་གནང་བ་ཙམ་པ་ལ། འདི་སྔགས་ནས་བསྟན་པའི་གི་ནི་ད་ལྟ་ལོངས་སྐུ་ཟེར་གྱི་འདུག་ལ། གསང་བ་སྔགས་སྐབས་སུ་བསྟན་པའི་གི་ནི་ལོངས་སྐུ་དེ་ད་ལྟ་གདུལ་བྱ་དེ་ས་བཅུ་པ་བ་དེ་ཚོ་ལ་སྣང་གི་རེད་ཟེར་མཁན་པོ་ཆེས་གསུངས་གནང་སོང་། ལགས་སོ། དེ་ཙམ་པ་ལ་ད་ལྟ་སྤྱིར་བཏང་གི་ཤེས་ཡོན་ཙམ་པ་ལ་ད་ལྟ་ང་ཚོ་སྔགས་སྐབས་སུ་སྤྲུལ་སྐུ་དེ་ལ་ཅིག་འགྲོ་འདུལ་སྤྲུལ་སྐུ་ཟེར་ཡ་འགྲོ། རང་བཞིན་སྤྲུལ་སྐུ། སྣ་ཚོགས་སྤྲུལ་སྐུ་ཟེར་ཤེས་ཡོན་ཙམ་པ་ལ་དེ་ནང་ནས་སྤྲུལ་སྐུ་ནང་ལོགས་ནས་རང་བཞིན་སྤྲུལ་སྐུ་ཟེར་ཡ་དེ་ནམ་རྒྱུན་གྱི་མདོ་སྐབས་ནས་བཤད་པའི་གི་ནི། ལོངས་སྐུ་ད་དེ་འདྲ་ངོས་ཟིན་དགོས་རེད། ད་ལྟ་མཁན་པོ་གསུངས་ཙམ་པ་ལ་སྔགས་སྐབས་ནས་བསྟན་ཏེ་ད་ལྟ་དེ་ལོངས་སྐུ་དེ་ཡང་ཅིག་གདུལ་བྱ་ལ་དེ་འདྲའི་སྣང་རེད་ཟེར་ནས་དེ་འདྲའི་ཅིག་གསུངས་སོང་ར་ལ། དེ་གསུངས་ཙམ་པ་ལ་ད་ལྟ་ཡོན་ཏན་མཛོད་དེ་ཚོ་ནང་ཡང་རང་བཞིན་ལོངས་སྤྱོད་རྫོགས་པའི་ད་རང་སྣང་ལོངས་སྤྱོད་རྫོགས་པའི་སྐུ་ཡང་ཟེར་ཡ་འགྲོ། དེ་འདྲའི་ཤེས་ཡོང་ཙམ་པ་རང་སྣང་ཟེར་དེ་ལོངས་སྐུ་བྱ་བ་ཙམ་པ་ལ་ཅིག་མདོ་དང་སྔགས་ཀྱི་ཅིག་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་ཅིག་ཁྱད་པར་མེད་ཟེར་ཡ་ཅིག་འདུག་ར་ལ། དེ་ཅི་ད་ཅིག་དམིགས་བསལ་དགོངས་ས་ག་རེ་ཡོད་ཟེར། ལགས་སོ་ལགས་སོ། ད་དེ་ད་ལྟ་གི་ལོངས་སྐུ་ཟེར་ཡ་དེ་ལ་དེ་ཉིད་ཀྱི་ད་གི་གདུལ་བྱ་གི་སྣང་ཚུལ་དེ་དེ་བྱེད་རོ། དེ་ནི་ག་སོ་ང་རང་ཚོ་ད་དེ་ལ་ལུགས་གཉིས་ཆགས་དེ་རོ། ད་ཀུན་མཁྱེན་ཆེན་པོ་གི་ཡིན་ན་ནི་དེ་ནི་ཅིག་རང་སྣང་ལོངས་སྐུ་གི་ཞིང་ལ་དེ་ནི་ག་རེ་ཟེར་རེད། གདུལ་བྱ། ལོངས་སྐུ་ལས་རྒྱུད་ཐ་དད་པའི་གདུལ་བྱ་ཡོད་མ་རེད་ཟེར་ཕལ་ཆེར་དེ་འདྲ་གསུངས་ཡོད་རེད། དེ་ནི་སྐབས་སུ་དེ་ནི་ད་ལྟ་ང་ཚོ་ཟུར་པ་ཡབ་སྲས་དེ་ཚོ་གི་ལུགས་ལ་ཡིན་པ་ཡིན་ན་ནི་དེ་ནི་ཅིག་ལོངས་སྐུ་ཡོད་རེད། དེ་ནི་ད་ལྟ་སང་ཉིན་ཕལ་ཆེར་གསང་བདག་ཞལ་ལུང་ཡིན་ས་ཡོད་གོ། དེ་ནང་ལ་ཡང་དེ་ནི་ཅིག་ག་རེ་གསུངས་རེད་ཟེར་དུས། དེ་ནི་སློབ་པ་གི་གང་ཟག་ལ་དེ་ནི་ཁུ་རྡུལ་ཕྲ་མོ་དེ་ནི་དག་སྲིད་ཀྱི་མ་རེད། ཁུ་རྡུལ་ཕྲ་མོ་མ་དག་པ་དེ་འདྲ་ཡོད་རེད། ད་ཕལ་ཆེར་འདི་ཡིན་ས་རེད་གོ་ལ། འོ་ཡ། དེ་ནས་པད་མ་ལྷུན་གྲུབ། ལགས་སོ། དེ་ནས་མཁན་རིན་པོ་ཆེ་མཆོག་ལ་དེ་ནས་དྲི་བ་ཅིག་ཞུ་ཡས་ལ། དེ་ནས་ད་ལྟ་སྤྱིར་བཏང་མཁན་པོ་གིས་ད་ལྟ་ལྟ་བ་གི་ད་གོ་དོན་འདི་མར་བཤད་ཡོང་དུས་ད་མདོར་བསྡུས་སོང་བ་ཡིན་ན་ལྟ་བ་དེ་ཡང་ད་ངེས་བཟུང་གི་རྣམ་པ་ཅན་ཞིག་གོ་ཡོང་དུས་ད་མདོར་ན་ལྟ་བ་ཟེར་བ་དེ་ང་ཚོ་བློ་རྟོག་པ་གཅིག་ལ་བཞག་དགོས་པ་དེ་འདྲའི་འདྲ་བོ་ཅིག་རེད་འདུག་བ་ལ་མཁན་རིན་པོ་ཆེ། ད་དེ་ཡིན་དུས་ང་ཚོ་ནམ་རྒྱུན་ད་སྤྱིར་བཏང་ལམ་ལྔ་ལ་སྦྱར་སོང་བ་ཡིན་ན་སྤྱིར་བཏང་མཐོང་ལམ་ནས་བཟུང་ད་དེ་ནས་མར་ཐེག་ཆེན་དང་ག་ས་མདོ་དང་སྔགས་ཀྱི་ལྟ་བ་འདི་ད་གཅིག་པ་འདྲ་བོ་ཆགས་ཡོང་དུས་ད་སྤྱིར་བཏང་དཔེར་ན་མདོ་ལ་བསམ་བཏང་སོང་བ་ཡིན་ན་ད་ན་ཀུན་མཁྱེན་མི་ཕམ་གྱི་ད་ན་མཁས་འཇུག་ནང་ལོགས་ད་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཟེར་རྣམ་པ་གཉིས་བཤད་ཡོང་དུས་བསམ་པ་ལ་ད་དེ་མར་ད་ན་མ་དག་ས་བདུན་དང་དག་པ་ས་གསུམ་ལ་སྦྱར་ནས་མར་གསུང་གོ། ད་དེ་མར་དག་པ་ས་གསུམ་གྱི་སྐབས་དེ་ལ་ད་ ད་ལྟ་མི་ཕམ་གྱིས་ད་ལྟ་འདི་ཅིག་གསུངས་གནང་འདུག་དག་པའི་སར་ནི་མཉམ་རྗེས་ཀུན་ཏུ་མི་རྟོག་པའི་ཡེ་ཤེས་ཡོངས་སུ་སྨིན་པས་རྟོག་པ་མེད་པ་ཡིན་ནོ་ཟེར་འདི་ཅིག་གསུངས་གནང་གི་འདུག་བ་ལ། ད་འདི་ཡིན་འདི། དཔེར་ན་ད་དག་པའི་ས་དག་ས་དེ་ལ་ད་དག་པའི་ས་གསུམ་དེ་ལ་ཨ་ནི་ད་ང་ཚོ་ད་ནི་སྐབས་ནས་བསྟན་པའི་མདོ་ཡི་སྐབས་ནས་བསྟན་པའི་ལྟ་བ་ལབ་ན་ད་སྔགས་ཀྱི་སྐབས་ནས་བསྟན་པའི་ལྟ་བ་དེ་ཨ་ནི་ད་ཡོད་པ་བཞག་ཐུབ་ཀྱི་རེད་པས། ད་ངས་བསམ་བཏང་སོང་རྗེས་མ་དེ་གཞིར་བཞག་བྱས་ནས་བསམ་བཏང་སོང་ཡིན་ན་དེ་ལྟ་བ་དེ་ཨ་ནི་ད་བཞག་ཐུབ་མི་འདུག་ལྟ་བ་ཟེར་བ་དེ་རྟོག་པ་ཅིག་ལ་ངོས་འཛིན་བྱེད་ཡོང་དུས་ད་དེ་ཨ་ནི་ད་རྣམ་པར་མི་རྟོག་པའི་ཡེ་ཤེས་ཡོངས་སུ་སྨིན་པས་རྟོག་པ་མེད་ཟེར་དེ་གསུངས་ཚར་དོ། ད་ཡིན་དུས་ད་དེ་དག་པ་ས་གསུམ་གྱི་སྐབས་ལ་ང་ཚོ་ཕལ་ཆེར་ལྟ་བ་འདི་བཞག་ཐུབ་ཀྱི་ཡོད་དང་མེད་ན་དེའི་སྐོར་ལ་ནི་མཁན་རིན་པོ་ཆེ་གསུང་བཤད་ཞིག་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་རྟོག་པ་ལྟ་བ་ཡོད་རྒྱུ་རེད་ལ། ད་གཙོ་བོ་དེ་ལྟ་བ་ཟེར་དེ་ངེས་ཤེས་ཅིག་ལ་ད་དེ་རྗེས་ཐོབ་ཀྱི་ངེས་ཤེས་དེ་ཡིན་གསུངས་རེད་བ། ཡིན་ན་ཡང་མཉམ་བཞག་ལ་ཡང་མིང་བཏགས་ན་འགྲིག་གི་རེད་ཟེར་དེ་འོད་གསལ་སྙིང་པོ་ན་དེ་འདྲ་གསུངས་ཡོད་རེད་ཡ། དེ་ནི་མཉམ་བཞག་དེ་ཡུལ་རྟོག་པའི་གི་ཆ་ནས་དེ་ནི་ལྟ་བ་ཟེར་བཞག་ན་ཡང་མ་འགྲིག་པ་ཡོད་མ་རེད་དེ། ཡིན་ན་ཡང་ངོ་མ་ངོ་མ་དེ་གཙོ་བོ་དེ་ལྟ་བ་ཟེར་དེ་དེ་ནི་ད་རྗེས་ཐོབ་ཀྱི་སྐབས་ཀྱི་ངེས་ཤེས་དེ་ཡིན། དེ་ཡིན་སྐབས་སུ་ད་དག་པ་ས་གསུམ་གྱི་སྐབས་སུ་ཡང་དེ་ནི་ད་ངེས་ཤེས་དེ་ཡོད་རྒྱུར་དྲན་གྱི་འདུག་བྱས་ཙང་མཁན་རིན་པོ་ཆེ་ད་ནི་འདི་རེད། ད་ནི་རྟོག་པ་དེ་ད་ནི་མི་རྟོག་ཡེ་ཤེས་ཡོངས་སུ་སྨིན་པས་རྟོག་པ་མེད་པ་ཡིན་ནོ་ཟེར། ད་ནི་དག་ས་སྐབས་དེ་ལ། ད་ནི་འདི་མཁས་འཇུག་ནང་ལ་རེད་བ། དག་པའི་སར་ནི་མཉམ་རྗེས་ཀུན་ཏུ་མི་རྟོག་པའི་ཡེ་ཤེས་ཡོངས་སུ་སྨིན་པ་ཡིན་པས་རྟོག་པ་མེད་པ་ཡིན་ནོ་ཟེར། ད་འདི་རྟོག་པ་དེ་མེད་སོང་བ་ཡིན་ན་དེ་ང་ཚོ་ལྟ་བ་དེ་གཙོ་བོ་རྟོག་པའི་སྒང་ནས་བཞག་དགོས་འདུག་བ་ལ། ད་འདི་འདི་ཏིས་ཅིག་ག་འདྲ་འདྲ་བ་ཞིག་ན། ལུང་གཅིག་ཡང་བསྐྱར་ཅིག་དྲངས་དང་། དག་པའི་ས་ད་ནི་འདིའི་སྒང་ལ་ཨ་ནི་ང་ཚོ་ད་རྗེས་ཐོབ་མཉམ་བཞག་སྐབས། ཕལ་ཆེར་དེ་བཞག་ཤིན་དཀའ་ཟེར། ང་ཚོ་དེ་གོ་བརྡ་འཕྲོད་ས་མ་རེད། དྲི་བ་དྲི་མཁན་དཔེ་མང་པོ་འདུག་དུས་ཚོད་མི་འདུག་པད་མ་དབང་ཆེན། འོ་ལགས་སོ། མཁན་རིན་པོ་ཆེ་མཆོག་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ང་གི་དྲི་བ་དེ་ད་འདི་ལ་ཅིག་གཟིགས་རོགས་གྱིས། ཤོག་གྲངས་བཞི་པ་དེ་ལ། དེ་ཡང་ཡུལ་གང་ཡང་རུང་བ་ལ་དམིགས་པའི་བློ་ཆོས་ཅན་ལྟ་བ་ཞེས་འཇོག་དགོས་ཏེ། ཡུལ་དེ་དང་དེ་ལ་དམིགས་ནས་ངེས་པའི་ཤེས་པ་ཡིན་པའི་ཕྱིར་ཟེར་གསུངས་འདུག་ད་དེ་ཅིག་ཁྱབ་པ་འདྲ་བོ་ཅིག་འགྲོ་གི་འོང་གཏོང་དགོས་ཡོད་ན། ཨ་ནི་ད་ལྟ་ཅིག་བསྡད་གི་མི་འདུག་དྲན་གི་འདུག་ག་རེ་ཟེར་ན། ཨ་ནི་ད་བུམ་འཛིན་མིག་ཤེས་ཟེར་འདྲ་དེ་ཚོ་ཨ་ནི་ལྟ་བ་ཆགས་འགྲོ་ཡ་གི་ཐལ་བ་ཟེར་གི་མ་རེད། འོ་ད་དེ་འདྲ་ཅིག་སླེབས་དགོས་འདུག་དེ་ནས་དེ་ག་འདྲ་ཅིག་བཞག་དགོས་ཟེར། ལྟ་བ་ཟེར་ད་ཁྱེད་ཀྱིས་ད་ཅི་གོང་ནས་གསུངས་པའི་སྐབས་སུ་ཨ་ནི་ངེས་བཟུང་གི་རྣམ་པ་ཅན་དགོས་པ་ད་མི་ཕམ་རིན་པོ་ཆེ་གི་ལུང་དང་ད་ཆ་ཚང་ཅིག་ཡོད་དེ་ཡོད་རོགས་ལ། གཅིག་དེ་གཅིག་དེ་ནས་དྲི་བ་གཉིས་པ་དེ། ད་ལྟ་གསང་སྙིང་ནང་ལ་མ་རྟོགས་བར་དུ་ལོག་པར་རྟོག་ཟེར་གསུངས་དུས། ད་ལྟ་མཁན་རིན་པོ་ཆེས་གསུངས་དུས་ནི་ད་དེའི་གི་ལྟ་བ་ཆ་ཚང་ལ་ནི་ག་རེ་ཟེར་དགོས་རེད། དབྱེ་བ། དེའི་ལྟ་བ་དབྱེ་བ་བཞག་ནས་ནི། གཞལ་བྱ་ཡུལ་གང་ཞིག་ལ་ཕྱི་རོལ་གྱི་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་ཟེར་ཏེ་དེ་འདྲའི་གི་ལྟ་བ་ཆ་ཚང་ལ་ཁྱབ་པའི་བཟོ་འདྲ་ཅིག་གསུངས་སོང་རོ། ནི་དེ་འདྲའི་ཁྱབ་སོང་བ་ཡིན་ན་ནི་འཇིག་ལྟ་དང་མཐར་ལྟ་ཟེར་ཏེ། ད་འཇིག་ལྟ་མཐར་ལྟ་ནི་རྒྱང་འཕེན་པ་གཅིག་གི་ལོག་ལྟ་ཡོད་རོ། ད་དེ་ཚོ་གཞལ་བྱའི་ཡུལ་གང་ལ་ཕྱི་རོལ་གྱི་སྒྲོ་འདོགས་བཅད་པ་ཟེར་ཏེ་ཆགས་ཀྱི་ཡོད་རེད་པས་ཟེར་བ་ད་དེ། ལགས་སོ། ད་ཐོག་མ་དེ་རུ་བ་ཡུལ་དེ་དང་དེ་ལ་དམིགས་ནས་ངེས་པའི་ཤེས་པ་ཡིན་པའི་ཕྱིར་ཟེར་ཏེ། ད་དེ་བུམ་འཛིན་མིག་ཤེས་དེ་ངེས་པའི་ཤེས་པ་མ་རེད་བ། ཡུལ་རྟོགས་པའི་བློ་རེད་དེ་ཡིན་ན་ངེས་པའི་ཤེས་པ་ཆགས་ཡོད། དེའི་སྐབས་སུ་ངས་འདི་ལ་རེད་བ། ཡུལ་དེ་དང་དེ་ལ་དམིགས་ནས་ངེས་པའི་ཤེས་པ་ཡིན་ན་ད་ལྟ་བ་ཡིན་དགོས་ཀྱི་རེད། ངོ་མ་གཙོ་བོ་དེ་རེད་ལ། ཅེས་དྲི་བ་དང་པོ་དེ་རེད། ད་གཉིས་པ་དེ། དེ་ནི་འཇིག་ལྟ་དང་མཐར་ལྟ་ལ་སོགས་པ་ཡང་ལྟ་བ་རེད་པས་ཟེར་བ་ཡ། ད་དེ་ཡིན་དུས་སྐབས་སུ་དེ་ནི་ད་ངེས་པའི་ཤེས་པ་ཙམ་གྱིས་བཞག་པ་ཡིན་ན་ཁོ་ཡང་ལྟ་བ་ཆགས་འགྲོ་གི་རེད། ད་དེ་ནི་ཁ་ཤས་ཡུལ་ཕྱིན་ཅི་མ་ལོག་པ་ལ་དམིགས་ནས་ད་འདི་དང་ད་འདི་གི་འགལ་ཟླ་རུ་གྱུར་པའི་སྒྲོ་འདོགས་བཅད་ཡོད་རེད་བ། སྒྲོ་འདོགས་ཟེར་དེ་ཡིན་གཅིག་མིན་གཅིག་ཡང་དག་པ་ལ་སྒྲོ་འདོགས་བཅད་དགོས་ཡ་ཡོད་མ་རེད། ཡུལ་མ་ཡིན་པ་ལ་ཡང་སྒྲོ་འདོགས་བཅད་ཆོག་རེད། ཡིན་པ་ལ་ཡང་སྒྲོ་འདོགས་བཅད་ཆོག་རེད། ད་ལྟ་སྒྲོ་འདོགས་བཅད་ཟེར་གྱི་འདུག་ལ། ཨ་ནི་ད་དེའི་བཅད་དེ་འདས་པ་བཞག་ད་དཔེར་ན་འདི་རེད་བ། ཡུལ་ཕྱིན་ཅི་མ་ལོག་པ་ལ་དམིགས་པའི་གི་བློ་གཅིག་ཡིན་པ་ཡིན་ན་ཁོ་གི་སྒྲོ་འདོགས་དེ་ག་རེ་ཆགས་རེད། ཡུལ་ཡང་དག་པ་དེ་ཆགས་སོང་རེད། ཡུལ་ཡང་དག་པ་ལ་དམིགས་པའི་གི་ངེས་ཤེས་དེ་ཡིན་པ་ཡིན་ན་ཡུལ་ཕྱིན་ཅི་མ་ལོག་པ་དེ་ཁོ་གི་སྒྲོ་འདོགས་ཆགས་རེད། དེ་འདྲ་ཡིན་ན་མཁན་རིན་པོ་ཆེ་ད་ལྟ་འདི་གི་རོང་ཟོམ་ཆེན་པོའི་གི་རེད་བ། ཨ་ནི་དེའི་སྐབས་སུ་དགོངས་པ་ཅིག་འགྲེལ་འདུག་ཨ་ནི་དེ་འདྲའི་གི་བཞག་དགོས་ཡ་ག་འདྲ་རེད་ཟེར་ན། ཨ་ནི་ནོར་བུ་རིན་པོ་ཆེ་གཅིག་ལམ་གྱི་བཞི་མདོ་ནས་བཞག་པ་ཡིན་ན། ཨ་ནི་མཐོང་བ་དང་མ་མཐོང་། ཁ་ཤས་ཀྱིས་ནོར་བུ་ཕལ་པ་མཐོང་བ། ཁ་ཤས་ཀྱིས་ནོར་བུ་དངོས་གནས་མཐོང་བ། ཁ་ཤས་དེ་འདྲའི་གི་ད་ཁ་ཤས་ཀྱིས་རྩ་ནས་མ་མཐོང་མཁན་ཡོད་རེད། དེ་ནི་མ་མཐོང་མཁན་དེ་ཚོ་ཡང་མ་མཐོང་མཁན་དེ་ཚོ་ཡང་མཐོང་སྟངས་ཀྱི་མདོ་རིས་སུ་བཅད་ནས་ཨ་ནི་ཁོ་བཞག་པ་རེད་མ་གཏོགས་ལྟ་བ་ཁོང་ནི་བགྲང་ཡོད་མ་རེད་ཟེར་ནས་གསུངས་འདུག་དེ་ཡིན་དུས་སྐབས་སུ་ངས་ལྟ་ན་དེ། ག་རེ་ཟེར་གི་རེད། དཔེར་ན་ད། དེ་ཡོད་ཚད་དེ་མ་རྟོགས་བར་དུ་ལོག་པར་རྟོག་པ་ཆ་ཚང་དེ་དེ་ལྟ་བའི་མཚན་ཉིད་དེ་གི་ཆོས་རེད་ཟེར་ན་ཨ་ནི་ད་ལྟ་དེ་གི་ཡོད་ས་མ་རེད་ད་ལྟ་འདི་ངེད་ཀྱིས་འདི་ནས་བཞག་རྒྱུ་དེ་ཡིན་གཅིག་མིན་གཅིག་དེ་གི་འདི་ནས་བསྟན་པའི་གི་ལྟ་བ་དེ་ནི་ཡིན་གཅིག་མིན་གཅིག་ཡང་དག་ཡིན་དགོས་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད་ལ། དེ་འདི་སྐབས་སུ་དེ་ནི་དཔེར་ན། ད་ལྟ་ནོར་བུ་རིན་པོ་ཆེ་རྩ་བ་ཉིད་ནས་ཧ་མ་གོ་བའི་གང་ཟག་དེ་གིས་ཁོ་གི་སྒྲོ་འདོགས་དེ་ག་ཆགས་རེད། ནོར་བུ་རིན་པོ་ཆེ་དེ་གཡུག་བཞག་རོགས་ཁོ་ཡིས། དངོས་གནས་ཀྱང་ནོར་བུ་རིན་པོ་ཆེ་དེ་རེད་བ། ཁོ་ནོར་བུ་རིན་པོ་ཆེ་མ་ཡིན་པ་དེ་འཛིན་བཞག་རེད་བ། ད་ཁོ་གི་སྒྲོ་འདོགས་དེ་ག་རེ་བྱས་རེད། ནོར་བུ་རིན་པོ་ཆེ་དེ་ཕར་གཡུག་ས་རེད་ཁོ་ཡིས། རེད། ད་དེ་ཁོ་མ་རྟོགས་པ་དེ་ག་རེ་ཟེར་དགོས། ད་ལྟ་རྩོད་འདི་སྐབས་སུ་དྲངས་རེད་མ་གཏོགས་ལྟ་བ་ད་ལྟ་སྐབས་འདི་ནས་བསྟན་པའི་གི་གཞལ་བྱའི་ཡུལ་གང་ཡིན་ལ་ཤེས་རབ་ཀྱི་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་གི་བློ་དེ་མ་རེད་ཟེར་ནས་ད་གསུང་བྱ་ཅིག་རེད་དོ། ཡིན་གྱི་རེད་ཡ། ཡིན་གྱི་རེད། དེ་ཡིན་དུས་སྐབས་སུ་མ་རྟོགས་པ་དང་ལོག་པར་རྟོག་པ་ཚང་མ་ནི་ད་ལྟ་དེའི་ལྟ་བ་དེ་གིས་ད་ཁྱབ་ཀྱི་མི་འདུག་ཟེར་བ་ད་དེ་ཞིག་ལགས་སོ་ལགས་སོ། དེ་ངས་ལྟ་ན་ཁྱབ་པ་ཅིག་ཁྱབ་ཀྱི་འདུག་ཡིན་ན་ཡང་ད་ང་གཉིས་སྣང་ཚུལ་ཁ་ཁ་རེད་བ་ཡང་། ལགས་སོ་ལགས་སོ། ད་དེ་རྗེས་ལ་ལྷུན་གྲུབ། ལགས་སོ། མཁན་རིན་པོ་ཆེ་གིས་དེ་ཤོག་གྲངས་ཨང་19་དང་11་གཉིས་ལ། 19་གི་ཨང་གྲངས་བཞི་པ་གི་སྐབས་ལ་སེམས་རང་སྣང་དང་ཡེ་ཤེས་རང་སྣང་བཤད་སླེབས་དུས་སྐབས་སུ་ལ། གསུང་དུས་སྐབས་སུ་ལ། སེམས་རང་སྣང་ཟེར་ཡ་དེ་ཨ་ནི་མ་དག་པའི་སྣང་བ་ལ་ངོས་འཛིན་བྱ་འདུག་མ་དག་པའི་སྣང་བ་ལ་ཨ་ནི། སེམས་ཀྱི་དཀྲུགས་པའི་དབང་གིས་རང་ཡུལ་མ་དག་པར་སྣང་བ་ལ་སེམས་རང་སྣང་ཞེས་གསུངས་འདུག་ཨ་ནི། དེ་དང་ཨ་ནི་སེམས་ཀྱིས་མ་བསླད་ཅིང་ཡུལ་དག་པ་འབའ་ཞིག་ཏུ་སྣང་བ་དེ་ལ་ཡེ་ཤེས་རང་སྣང་ཟེར་འདི་འདྲའི་ངོས་འཛིན་གནང་འདུག་ཨ་ནི། དེ་ཡིན་ན་ཨ་ནི་ག་ལབ་དགོས་རེད། ས་ལ་གནས་པའི་གང་ཟག་དེ་ཚོ་ཡུལ་དག་པ་སྣང་བའི་གི་སྣང་བ་དེ། ཨ་ནི་མ་དག་པ་སྣང་བ་རེད་དང་མ་རེད། སེམས་རང་སྣང་རེད་ཤག་ག་རེ་ཟེར་ན། རླུང་གིས་གཡོ་བའི་སྟོབས་ཀྱིས་སྣང་བསྡད་ཤག་སེམས་ཟེར་ཡ་དེ་ད་ལྟ་རླུང་གིས་གཡོ་མ་གཡོ་གི་སྐད་ཆ་མ་གཏོགས་ཨ་ནི་སེམས་སེམས་བྱུང་གི་སྐད་ཆ་མ་རེད་བ། སྔགས་ཀྱི་སྐབས་སུ་སེམས་སེམས་བྱུང་ཟེར་ཏེ་རླུང་གིས་གཡོ་མ་གཡོ་གི་ཀུན་རྟོག་གིས་གཡོ་མ་གཡོ་གི་སྐད་ཆ། རླུང་གིས་གཡོ་མ་གཡོ་གི་སྐད་ཆ་མ་གཏོགས་སེམས་དང་སེམས་བྱུང་གི་སྐད་ཆ་ལྡོག་ཕྱོགས་སྐད་ཆ་མ་རེད་བ། དེ་ཡིན་སོང་སེམས་ཀྱིས་གཡོ་བ་ཆགས་བསྡད་ཡོད་རེད། ཨ་ནི་མ་དག་པ་དེ་ག་འདྲ་རེད། དེ་མ་ཡིན་པ་ཡང་འགྱུར། འདི་ལྟ་བུའི་མ་དག་པའི་སྣང་བའི་སྣང་བ་དེ་ཡེ་ཤེས་རང་སྣང་རེད་དང་མ་རེད། རེད་ཤག་མཁན་རིན་པོ་ཆེ་གསུང་སྟངས་ནང་བཞིན་བྱས་ན་དག་པ་འབའ་ཞིག་སྣང་བ་དེ་འགྲིག་མི་འདུག་ལམ་པར་11་གི་ཤོག་གྲངས་11་གི་སྒང་ལ་དེ་ཨང་གྲངས་བདུན་པ་ལ། སེམས་རང་སྣང་གི་ཡུལ་འཁོར་འདས་བཟང་ངན་དུ་ཞེན་ཚུལ་སྣ་ཚོགས་པར་སྣང་བ་ཀུན་ནས་ཉོན་མོངས་ཕྱོགས་སུ་གཏོགས་པའི་རང་བཞིན། སྣང་དུས་ཉིད་ནས་དེ་ལས་འདས་པ་ཡེ་ཤེས་རང་སྣང་གི་ཡུལ་སྣང་སྲིད་ལྷ་ཡི་དཀྱིལ་འཁོར་དུ་རྣམ་བྱང་གི་ཕྱོགས་སུ་གྲུབ་པ་ཟེར་དུས་སྐབས་སུ་ལ་ཡེ་ཤེས་རང་སྣང་ཡིན་པ་གྲུབ་ལེགས་འདུག་དེ་ལ་ང་རང་གི་ཚོར་སྣང་བྱས་ན་དཔེ་འགལ་བ་རུ་ཐུག་གི་འདུག་མཁན་རིན་པོ་ཆེ་གི་དགོངས་ཚུལ་ག་འདྲ་ཡོད་ན་ཅིག་གསུང་རོགས་གནང་ཞུ་ཡིན། ལགས་སོ་ལགས་སོ། ད་དེ་རང་ཅིག་སེམས་རང་སྣང་དང་ཡེ་ཤེས་རང་སྣང་ཟེར་ངོ་མ་བྱས་ན་ཚང་མ་ཡེ་ཤེས་རང་རེད། ཡིན་ན་ཡང་ཡེ་ཤེས་དེ་སེམས་ཀྱིས་བསླད་ཡོང་དུས་དེ་ནི་གཅིག་སེམས་རང་སྣང་ཆགས་སོང་རེད། ད་སེམས་རང་སྣང་ཟེར་དུས་སྐབས་སུ་སེམས་རང་རྒྱུད་དུ་འཛིན་པ་རེད། རང་རྒྱུད་དུ་འཛིན་ཡོང་དུས་སྐབས་སུ་ད་འདི་ས་རེད། འདི་ཆུ་རེད། འདི་རེད་མེ་རེད་ཟེར་འཛིན་འགྲོ་ཡ་དེ་སེམས་རང་སྣང་ཆགས་དེ་རེད། ད་ཡེ་ཤེས་རང་སྣང་ཟེར་དུས་སྐབས་སུ་ཁོ་གི་སྣང་ཚུལ་ལ་དེ་ནི་ལྷ་དང་ལྷ་མིན་རང་བཞིན་ཡིན་པ་སྣང་གི་ཡོད་རེད། ངོ་མ་དེ་གཙོ་བོ་དེ་རེད་ལ། དེ་ནི་ད་ལྟ་ཡེ་ཤེས་རང་སྣང་ཟེར་ཡ་དེ་ལ་དག་པ་འབའ་ཞིག་ཟེར་གྱི་ཡོད་མ་རེད། དག་པ་འབའ་ཞིག་དེ་སངས་རྒྱས་ལ་སྦྱར་དགོས་པ་རེད། ད་ལྟ་དེ་ནི་འཕགས་པ་དེ་ཚོ་ལ་དག་པ་སྣང་གི་ཡོད་རེད་དེ། ཡིན་ན་ཡང་དག་པ་དེ་ནི་དག་པ་འབའ་ཞིག་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་དུས་ཁོ་སེམས་རང་སྣང་དེ་གིས་ད་དེ་སེམས་ཀྱིས་དཀྲུགས་དེ་རེད་བ། ཡེ་ཤེས་དེ་ཚོ་ཡང་། ད་ངོ་མ་དེ་སེམས་ཀྱི་ཡིན་ཚར་ནས་བཟུང་སྟེ་འདི་ལ་དེ་ནི་ཡེ་ཤེས་ཀྱིས་མ་ཁྱབ་པ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་དེ་ནི་ང་རང་ཚོ་གི་ད་མིག་གིས་དེ་ནི་གཟུགས་ཅིག་མཐོང་ཡ་ལ་ཡང་ཡེ་ཤེས་ཀྱི་སྣང་ཆ་ཡིན་གསུངས་འདུག་ཡེ་ཤེས་ཀྱི་རྩལ་ལས་མ་ཤར་བཞག་པ་ཡིན། ཨམ་ཅོག་གི་སྒྲ་གོ་ཡ་དེ་ཡང་ཡེ་ཤེས་ཀྱི་རྩལ་ཡིན། དེ་ཡེ་ཤེས་ཀྱི་རྩལ་ཡིན་པ་ཧ་མ་གོ་ནས་དེ་ང་རང་ཚོ་གི་གཟུགས་གཟུགས་ལྟར་དུ་འཛིན་བཞག་རེད་ངོ་མ་དེ། ལགས་སོ། མཁན་རིན་པོ་ཆེ། ཨ་ནི་དེ་མ་དག་པ་སྣང་རྒྱུ་དེ་ཡེ་ཤེས་རང་སྣང་ཡིན་པ་ཡིན་ན། མ་དག་པའི་ང་རང་ཚོ་ད་ལྟ་སྣང་བསྡད་རྒྱུ་གི་ཀ་བ་དང་བུམ་པ་ལ་སོགས་པ་ཡང་ཨ་ནི་དེ་ཚོ་ལ་ཡང་རིགས་ཡོད་རེད་པས། ག་འདྲས་རེད། ཡེ་ཤེས་རང་སྣང་རེད་དོ། ཡེ་ཤེས་དང་ངོ་བོ་གཅིག་ཡེ་ཤེས་ཀྱི་སྣང་ཆ་ཡེ་ཤེས་ལ་ལོགས་སུ་མ་གྲུབ་པ་རེད་དོ། ཨ་ནི་ག་འདྲས་རེད། ཀ་བ་ཕྱི་ཡུལ་ཀ་བ་དང་བུམ་པ་ས་ལ་སོགས་པ་ལ་ཡང་ཨ་ནི་འདི་ཡོད་རེད་པས། ག་ལོག་རེད། ཆོས་ཉིད་ལབ་ན་རིགས་ལབ་ན་འདི་ཡོད་རེད་པས། ག་འདྲས་རེད་ཟེར་འདི་གཅིག་གསལ་པོ་གསུངས་ན། ཨོ་ད་དངོས་གནས་བྱས་ན་ནི་ཡེ་ཤེས་ཀྱི་ཡུལ་ཆགས་བསྡད་རེད་དེ། ཡིན་ན་ཡེ་ཤེས་དེ་སེམས་ཀྱིས་དཀྲུགས་བཞག་ཡིན་དུས་སྐབས་སུ་སེམས་ཁོ་རང་གི་ཡུལ་ལ་འཛིན་བཞག་རེད་བ། སེམས་ཁོ་རང་གིས་ད་འཛིན་བཞག་རེད། ད་འདི་མ་དག་པ་འཛིན་བཞག་རེད་བ། ཨོ་ཡ། ད་དེ་རྗེས་ལ་སློབ་པད་མ་དབང་རྒྱལ། ཡང་ཡིད་བྱེད་དང་འབྲེལ་ཟེར་བ་དེ་ད་ལྟ་མཁན་པོ་ཀུན་དཔལ་གྱིས་ངེས་ཤེས་འགྲེལ་མའི་ནང་ལོགས་ལ་འགྲེལ་གནང་ཡོང་དེ་ག་རེ་ཟེར་འགྲེལ་དགོས་པ་རེད་ཟེར་ན། སྐད་ཅིག་གིས་བཙན་ཐབས་སུ་རྟོགས་པ་ལ་དེ་འདྲའི་ཅིག་ལ་དགོངས་ཀྱི་ཡོད་རེད། གལ་སྲིད་དེ་འདྲའི་ཅིག་རྟོགས་ཟེར་བ་དེ་སྐད་ཅིག་གིས་བཙན་ཐབས་སུ་རྟོགས་པ་ལ་དགོངས་ན། དེ་འདྲའི་ཅིག་རྟོགས་མཁན་དེ་རྣལ་འབྱོར་མངོན་སུམ་མ་གཏོགས་རག་གི་ས་མ་རེད་ཟེར། ད་རྣལ་འབྱོར་མངོན་སུམ་གཅིག་ལ་བཞག་ན་ནི་ཡང་སྔགས་ཀྱི་སྐབས་ཀྱི་ཚོགས་སྦྱོར་བའི་རྒྱུད་ཀྱི་ལྟ་བ་དེ། མདོའི་སྐབས་ཀྱི་ལྟ་བ་ལས་ཁྱད་པར་འཕགས་ཟེར་བ་དེ་བཞག་ཐུབ་ཀྱི་མ་རེད་བ་ཟེར། བཞག་ཐུབ་ས་མ་རེད་བ་ཟེར། ག་རེ་ཟེར་ན། འདི་དེ་བཙན་ཐབས་ཀྱི་ཆོས་ཀྱི་དབྱིངས་ཀྱི་དོན་དེ་བཙན་ཐབས་ཀྱིས་རྟོགས་ཟེར་བ་དེ་ཡོང་གི་མ་རེད་བ་ཟེར། དེ་དོགས་པ་རང་རེད་ལ། དེ་ལ་དགོངས་ཚུལ་ཅིག་གསུང་རོགས་བྱེད། ཡ་ཡ། དེ་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད། ཁྱད་པར་མེད་ན་ཁྱད་པར་དེ་ཚོ་བཞག་གི་མ་རེད་ཡ། ཁྱད་པར་ཡོད་ནས་ད་ཁོང་ཚོས་བཞག་ཡོད་རེད། ད་དེ་ཡོད་ནས་ཁོང་ཚོ་ཁྱད་པར་ག་རེ་ཡོད་རེད་ཟེར་དུས་སྐབས་སུ། ཚོགས་སྦྱོར་གྱི་སྐབས་སུ་ད་མདོ་ཡི་སྐབས་སུ་དོན་སྤྱི་གི་ཚུལ་དུ་མ་གཏོགས་རྟོགས་ཐུབ་ཀྱི་ཡོད་མ་རེད། སྔགས་ཀྱི་སྐབས་སུ་དོན་སྤྱི་མ་ཡིན་པ་ཁོ་མྱོང་བའི་སྒོ་ནས་རྟོགས་ཀྱི་ཡོད་རེད་ད། དེ་ཡིན་དུས་སྐབས་སུ་ད་ལྟ་མཛོད་སྡེ་གི་སྐབས་སུ་ལ་མངོན་སུམ་ཟེར་ཐ་སྙད་སྦྱར་ཡོད་རེད། དེ་ཡིན་དུས་སྐབས་སུ་ལམ་གྱི་མངོན་སུམ་ཡིན་ན་མངོན་སུམ་ཡིན་དགོས་མ་རེད་ཟེར་གསུངས་རེད། གཙོ་བོ་འདི་རེད་ད། སྦྱོར་ལམ་གྱི་སྐབས་སུ་ལ་རྟོགས་ཡ་དེ་མངོན་སུམ་གྱིས་རྟོགས་ཀྱི་ཡོད་རེད་ཟེར་གསུངས་ཡོད་རེད། དེ་ཡིན་ན་ཡང་མངོན་སུམ་ཟེར་དེ་མྱོང་བའི་གི་ཐོག་ནས་བཞག་དགོས་ཀྱི་ཡོད། ཡ་གི་མཐོང་ལམ་གྱི་སྐབས་སུ་ཆོས་ཉིད་མངོན་སུམ་རྟོགས་པ་དེ་རྟོགས་པ་དེ་མ་རེད། འོ་ད་འདི་རེད། དེ་ནས་དེའི་རྗེས་ལ་བདེ་དབྱངས། ཤོག་ལྷེ་དྲུག་པ་འདི་ལ་ར་འདི། དེ་ལ་ཀྱེ་རྡོ་རྗེ་སོགས་གསར་མའི་རྒྱུད་སྡེ་རྣམས་སུ། ཧ་གོ་མི་འདུག་ལ། བསྟན་མོད། གསན་གྱི་འདུག་དེའི་རྒྱུ་མཚན་མཁས་པ་རྣམས་ཀྱིས་འདི་སྣང་བ་ལྷ་བཞེད་ཀྱི་མ་རེད་གསུངས་ཤག་ད་ལ། དེའི་རྒྱུ་མཚན་མཁས་པ་རྣམས་ཀྱིས་མི་བཞེད་གསུངས་རོ། འདི་སྐབས་སུ་དེ་ནི་བཀའ་གདམས་པ། ཡང་ཨ་ནེ་ལགས་ཡང་བསྐྱར་ཅིག་གསུངས་དང་རོ། ངས་ཅིག་ཅི་ཡང་གོ་མ་སོང་ད་ན་དེ་དང་། ལ། ཤོག་ལྷེ་དྲུག་པ་ལ་འདུག་ཤོག་ལྷེ་དྲུག་པ་ལ། ཤོག་གྲངས་དྲུག་པ་འདི་ནང་ལ། དེ་ལ་ཀྱེ་རྡོ་རྗེ་སོགས་གསར་མའི་རྒྱུད་སྡེ་རྣམས་སུ་བསྟན་མོད་ཀྱི། དེའི་རྒྱུ་མཚན་མཁས་པ་རྣམས་ཀྱིས་མི་བཞེད་གསུངས་འདུག་ལ། འདི་སྐབས་སུ་བཀའ་གདམས་པ་ལམ་འབྲས་པ་ཕྱག་ཆེན་པ་སྦྱོར་དྲུག་པ་ཚང་མ་གིས་སྣང་བ་ལྷ་བཞེད་ཀྱི་མ་རེད་གསུངས་རེད། ག་འདྲའི་འདྲ་པོ་འགྲེལ་བ་ཅིག་གནང་། ག་འདྲ་གསུང་གི་ཡོད་ན་ལ། འདི་ལ་འགྲེལ་བཤད་གནང་རོགས། ཨ་ནེ་ཡང་བསྐྱར་ཅིག་གསུངས་ན་ངས་ཅིག་ཧོ་ག་དེ་རིང་ཨ་ནེ་ང་གཉིས་སོང་ཚང་པའི་འདྲ་ཡང་ཆགས་ཀྱི་ཡོད་ས་མ་རེད། ཡང་བསྐྱར་ཅིག་གསུངས་དང་རོ། དེ་ལ་ཀྱེ་རྡོ་རྗེ་སོགས་གསར་མའི་རྒྱུད་སྡེ་རྣམས་ལ་བསྟན་མོད། ཤོག་ལྷེ་དྲུག་པ་ནི་བདག་ལ། ལ། ཤོག་གྲངས་དྲུག་པ་འདི་ནང་ཤོག་གྲངས་དྲུག་པ་གི་འདི་ཡིག་ཕྲེང་འོག་འདི་ལ། ཡིག་ཕྲེང་ཨ་ལས་ཨོ་འདི་རེད་པས། དེ་ལ། གསར་མའི་རྒྱུད་སྡེ་རྣམས་སུ་བསྟན་མོད་ཀྱང་། དེའི་རྒྱུ་མཚན་མཁས་པ་རྣམས་ཀྱིས་མི་བཞེད་གསུང་གི་འདུག་ལ། དེ་མི་བཞེད་གསུང་དུས་བཀའ་གདམས་པ་ལམ་འབྲས་པ་ཕྱག་ཆེན་པ་སྦྱོར་དྲུག་པ་འདི་ཚོ་ཚང་མ་གིས་སྣང་བ་ལྷ་བཞེད་ཀྱི་མ་རེད་གསུང་གི། རེད་རེད། ག་འདྲའི་འགྲེལ་བཤད་ག་འདྲ་གནང་གི་རེད། ད་སྣང་བ་ལྷར་བཞེད་ཡ་དེ་དེ་ནི་ཀུན་མཁྱེན་རོང་ཟོམ་གྱིས་མར་དྲངས་བཞག་ཡོད་རེད་བ་ཡ། བདེ་ཆེན་ཚད་མེད་ཚུལ་གྱིས་སྣང་། སྣང་ཀུན་རང་བཞིན་ལྷར་གྲུབ་པ། སྔ་འགྱུར་རང་ལུགས་ཁོ་ན་ཡིན་གསུངས་རེད་ད། གཙོ་བོ་འདི་ཡིན། དེ་འདྲ་བྱེད་དུས་ཁོང་རྣམ་པ་ལ་བསྐྱེད་རྫོགས་ཀྱི་ཉམས་ལེན་ཡོད་ཡོད་གསུང་གི་རེད་མ་རེད། བསྐྱེད་རྫོགས་ཉམས་ལེན་ད་ཡོད་ཡོད་རྒྱུ་རེད་ཡ། ཨ་ནི་བསྐྱེད་རྫོགས་ཉམས་ལེན་གནང་དུས་སྣང་བ་ལྷ་སྒོམ་ལྷ་སྣང་བ་བདག་ཉིད་ལྷ་ཡི་ང་རྒྱལ་བྱེད་དགོས་རེད་བྱེད་དགོས་མ་རེད། ད་ཁོང་གིས་གཙོ་བོ་འདི་ཡིན་ཟེར་གྱི་འདུག་ཡ། ད་ཁོང་ལྟ་བའི་གི་སྐབས་སུ་ལ་དེ་ནི་ལྷ་མ་རེད་དེ། ཡིན་ན་ཡང་སྒོམ་པའི་སྐབས་སུ་ལྷ་སྒོམ་དགོས་ཀྱི་རེད། དེ་ནི་སྐབས་སུ་ཀུན་མཁྱེན་མི་དེ་འདྲས། ཁོང་གིས་དེ་འདྲས་བཞག་ཡིན་ན་སྐབས་སུ་ཀུན་མཁྱེན་མི་ཕམ་པའི་ངེས་ཤེས་སྒྲོན་མེ་ནང་དགག་པ་མང་པོ་ཅིག་གསུངས་གནང་རོགས་ཡ། འོད་གསལ་སྙིང་པོའི་སྐབས་སུ་ཡང་གསུངས་ཡོད་རེད། དེ་ནི་ལྟ་བ་དང་སྒོམ་པ་གཉིས་པོ་དེ་འགལ་བ་ཆགས་འགྲོ་གི་འདུག་དེ་ནི་ག་རེ་ཟེར་བ་རེད། ལྟ་བ་དེ་ལྟ་བའི་གི་སྐབས་སུ་ལྷ་མ་ཡིན་པ་ལ་སྒོམ་པའི་གི་སྐབས་སུ་ལ་ལྷ་སྒོམ་སོང་བ་ཡིན་ན་དེ་ནོར་བ་ཆེན་པོ་རེད། གཙོ་བོ་འདི་རེད་ལ། མི། ཨ་ལས་ད་ཆོས་ཉིད་དོན་གྱི་ལྷ་ཁོང་ཚོ་གི་མན་ངག་གི་སྒོ་ནས་ཆོས་ཉིད་དོན་གྱི་ལྷ་རྟོགས་པ་ཡོད་རེད་བ། ཆོས་ཉིད་དོན་གྱི་ལྷ་དེ་ཁོང་ཚོ་ལ་ཡོད་རེད་པས་ཟེར་ལ། ཆོས་ཉིད་ལ་ཡོད་མ་རེད། ཡོད་རེད་ཡོད་མ་རེད་མ་རེད། ད་ཡོད་ད་ཡོད་རེད་བ། ཆོས་ཉིད། རྟོགས་ཀྱི་རེད་བ། མན་ངག་གི་སྒོ་ནས་རྟོགས་ཆོག་གི་རེད་བ། ཆོས་ཉིད་དོན་གྱི་ལྷ་དེ། གང་ལྟར་ཁོང་ཚོ་གི་དབང་ཞུ་ཡ་ཡོད། དབང་བཞི་ཡོད་རེད་བ། ཡོད་རེད་ཡོད་རེད། བླ་མའི་མ་གཏོགས་དབང་བཞི་མེད་གསུངས་རེད་བ། བླ་མའི་མ་གཏོགས་དབང་བཞི་མེད་ཟེར་དུས། རེད་རེད། ད་བླ་མའི། སྔགས་བླ་མེད་མ་ཡིན་གཞན་དག་ད། སྔགས་བླ་མེད་ལ་དབང་བཞི་ཡོད་དགོས་རེད་བ། ཨ་ནི་དབང་དོན་རིག་པ་ངོ་སྤྲད་ནས་བསྐྱེད་རྫོགས་སྒོམ་དགོས་རེད་བ། བསྐྱེད་རྫོགས་ཀྱི་ཉམས་ལེན་བྱེད་དུས་སྣང་བ་ལྷ་ཤར་དགོས་མ་རེད། རེད་རེད། ད་དང་པོ་དེ་ནི་ང་ཚོ་དེ་ད་འདིར་བ་རྒྱུད་གཅིག་པ་དང་ཡེ་གྲོལ་ཚུལ་ཟེར་དེ་སྐབས་སུ་རྒྱུད་གཅིག་པའི་གཏན་ཚིགས་ཀྱིས་གཏན་ལ་ཕབ་ཀྱི་ཡོད་རེད། ད་གཏན་ཚིགས་བསམ་བློ་བཏང་པ་ཡིན་ན་ཆོས་ཉིད་དོན་གྱི་ལྷ་གཏན་ལ་ཕབ་ཀྱི་ཡོད་རེད། རྒྱུད་གཅིག་པའི་གཏན་ཚིགས་ཀྱིས། ཡེ་གྲོལ་གྱི་གཏན་ཚིགས་དེ་གིས་སྣང་བ་ཐམས་ཅད་ལྷ་ཡི་རང་བཞིན་གཏན་ལ་ཕབ། ཆོས་ཅན་རྟགས་ཀྱི་ལྷ་དེ་གཏན་ལ་ཕབ་ཀྱི་ཡོད་རེད། ལགས་སོ་རེད། ད་ལྟ་ཆོས་ཅན་རྟགས་ཀྱི་ལྷ་དང་ཆོས་ཉིད་དོན་གྱི་ལྷ་ཁོང་ཚོ་ལ་མངོན་དུ་གྱུར། ཁོང་ཚོ་ལ་མངོན་དུ་གྱུར་ཡ་ཡོད་རེད། ཀུན་རྫོབ་ལ་སྣང་མཁན་ཅིག་ཡོད་རེད་ཟེར། བླ་མའི་མན་ངག་ལས། ད་ཁོང་ཚོ་ལ་བཀའ་གདམས་པ་ཡིན་ན་ལམ་འབྲས་པ་ཡིན་ན་ཕྱག་ཆེན་པ་ཡིན་ན་ཨ་ལས། ཁོང་ལ་ཁོང་ཚོ་ལ་བཤད་ཀྱི་ཡོད་རེད་པས། སྣང་བ་གི་ལྷ། སྣང་བ་ལྷ་རྟོགས་ཡ་ཡོད་རེད། ཁོང་ཚོས་དེ་གསུང་གི་འདུག་ཨ། དེ་ནི་ད་ལྟ་རྗེ་རིན་པོ་ཆེ་རེད། དེ་ནི་ཁོང་གིས་ག་རེ་གསུངས་རེད། རྗེ་བཙུན་རེད་མདའ་ལ་ཕུལ་བའི་ཤོག་དྲིལ་དེ་ཚོ་ནང་ལ་ག་རེ་གསུངས་རེད་ཟེར་དུས། མདོ་མཚན་ཉིད་ཐེག་པའི་གི་སྟོང་ཉིད་དེ་མེད་པ་ཡིན་ན་སྔགས་ཀྱི་ལམ་དེ་ཡག་པོ་ཆགས་ཀྱི་མ་རེད། ངེས་པར་དུ་མདོ་མཚན་ཉིད་ཐེག་པའི་གི་ སྟོང་ཉིད་དེ་ལ་ལྟོས་དགོས་ཀྱི་རེད། འོ་ན་དེ་ནི་མདོ་སྔགས་གཉིས་པོ་ཁྱད་པར་ཡོད་མ་རེད་ཟེར་ཏེ་ཁྱད་པར་དེ་ཞི་གནས་སྒོམ་ཚུལ་ཞི་གནས་སྒྲུབ་ཚུལ་གྱི་ཐོག་ནས་དེ་ནི་ཁྱད་པར་འཕགས་འགྲོ་གི་རེད། ཁོང་གཙོ་བོ་དེ་བཞག་ཡོད། འོ་ཡ་ད་དེ་ནས་བློ་བཟང་ཆོས་འཕེལ། འོ་ལགས་སོ། མཁན་པོ་མཆོག་ལ་འཚམས་འདྲི་ཞུ་བ་དང་། ནས་ངའི་ད་ལྟ་དྲི་བ་དེ་ད་ལྟ་དཔེར་ན་དབུ་མ་ཐལ་འགྱུར་བ་གི་ད་ལྟ་བ་དེ་བཤད་འོང་དུས་སྐབས་སུ་ལ་ད་འཛིན་པ་ཐམས་ཅད་དང་བྲལ་བ། སྤྲོས་པ་ཐམས་ཅད་དང་བྲལ་བ་དེ་འདྲ་ཅིག་ང་ཚོ་བཤད་ཀྱི་ཡོད་རེད་པ། དེ་བྱེད་དུས་སྐབས་སུ་ད་ང་ཚོ་གི་ཡང་ལྟ་བ་དེ་བཤད་འོང་དུས་སྐབས་སུ་ལ། གཞལ་བྱའི་ཡུལ་གང་ལ་ཕྱི་རོལ་གྱི་སྒྲོ་འདོགས་ཅན། མཐའ་གཅིག་ཏུ་ངེས་པར་འཛིན་མེད་བློ་ཟེར་ནས་ཡང་འཛིན་པ་ཅིག་བཤད་དགོས་ཡོད་རེད། ཡང་དབུ་མ་ཐལ་འགྱུར་བ་གིས་བཤད་འོང་དུས་ནི་འཛིན་པ་དང་བྲལ་བ་བཤད་ཀྱི་འདུག་དེ་བྱས་ཏེ་དེ་གཉིས་བར་དུ་ལས་ད་གཅིག་གིས་ནི་འཛིན་པ་ཡིན་ཟེར་གྱི་འདུག་འཛིན་པ་ཡིན་ངེས་པར་འཛིན་པ་མེད་ན་ལྟ་བ་མིན་ཟེར་ནས་ཟེར་གྱི་འདུག་ཡང་གཅིག་གིས་ནི་ག་རེ་ཟེར་ན་འཛིན་པ་མེད་ན་ལྟ་བ་མ་རེད་ཟེར། གཅིག་གིས་ནི་འཛིན་པ་ཐམས་ཅད་དང་བྲལ་བ་རེད་ཟེར་འོང་དུས་དེ་གཉིས་བར་དུ་ལས་ཨེ་ནི་འགལ་བ་ཅིག་མི་རེད་པས། དེ་འདྲའི་དྲི་བ་དེ་འདྲ་ཅིག་ཡིན། ད་དེ་མཉམ་གཞག་དང་རྗེས་ཐོབ་ཀྱི་ཁྱད་པར་མ་རེད་པས། འཛིན་པ་མེད་ཟེར་དེ་གཙོ་བོ་མཉམ་གཞག་གི་སྐབས་རེད་བ། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡིན་དུས་སྐབས་སུ་དེ་ལ་འཛིན་པ་རྩ་བ་ཉིད་ནས་ཡོད་མ་རེད། ངེས་ཤེས་ཁོ་རང་ཡོད་མ་རེད། ད་ངེས་ཤེས་སྐྱེ་ཡ་དེ་རྗེས་ཐོབ་ཀྱི་སྐབས་སུ་རེད་བ། མཉམ་གཞག་གི་སྐབས་སུ་རྟོགས་ཚད་དེ་ག་འདྲས་ཡོད་མེད་དེ་ངེས་ཤེས་སྐབས་སུ་ཚུར་འདྲེན་དགོས་པ་གཙོ་བོ་དེ་རེད། དེ་ངས་ད་ལྟ་དཔེར་ན་མདོ་མཚན་ཉིད་ཐེག་པ་འདྲ་པོ་ཡིན་པ་ཡིན་ན། སྦྱོར་ལམ་དང་ཚོགས་ལམ་དང་དེ་ཚོ་ཕལ་ཆེར་དཔེར་ན་དབུ་མ་ཐལ་འགྱུར་བ་ཡིན་ན་ཕལ་ཆེར་ལྟ་བ་བཞག་དགོས་ཀྱི་རེད་དྲན་གྱི་འདུག་ལྟ་བ། ངེས་ཤེས་རེད་བ། དཔེར་ན་སྦྱོར་ལམ་ལྟ་བུ་ཡིན་ན་ཁོ་རྗེས་དཔག་མ་ཡིན་དུས་ངེས་ཤེས་རེད་མ་གཏོགས་འགྲོ་ས་ཡོད་མ་རེད། ཡུལ་རྟོགས་པའི་བློ་དེ་ལ་མངོན་སུམ་ནི་ཡོད་མ་རེད་བ། དེ་བྱས་དུས་དེ་ལྟ་བ་རང་བཞག་དགོས་རེད་དྲན་གྱི་འདུག་དེ་ལྟ་བ་བཞག་འོང་དུས་སྐབས་སུ་ད་དེ་འདྲའི་གི་ལྟ་བ་དེ་འཛིན་པ་ཡང་བཞག་དགོས་ཀྱི་འདུག་ཡང་འཛིན་པ་ཐམས་ཅད་དང་བྲལ་བ་ཡིན་ཟེར་དགོས་ཀྱི་འདུག་དེ་གཉིས་ཏོག་ཙམ་འགལ་བ་ཅིག་མི་འདུག་པས། ད་འདི་ང་སྤྱིར་བཏང་གི་ལྟ་བ་གཅིག་དང་ང་རང་ཚོ་སྔགས་ཀྱི་སྐབས་སུ་གི་ལྟ་བ་གཉིས་ཁྱད་པར་ཕྱེ་དགོས་ཀྱི་ཡོད་ས་རེད། ད་ལྟ་སྔགས་ཀྱི་སྐབས་སུ་གི་ལྟ་བའི་གི་ངེས་ཤེས་ཟེར་ཡ་འདི། ཡུལ་ཆོས་ཉིད་ཡང་མིན་དོན་སྤྱི་གི་ཚུལ་དུ་ཡང་མིན་མངོན་སུམ་དུ་རྟོགས་པའི་གི་རྗེས་ལས་ཐོབ་བྱ་རྒྱུ་ཅིག་སྐྱེ་བྱ་རྒྱུ་ཅིག་ལ་ངེས་ཤེས། སྤྱིར་བཏང་གི་ངེས་ཤེས་ཡིན་པ་ཙམ་གྱིས་མ་ཡིན་པ་ལ། ལགས་སོ། དེ་ནས་ཡང་ཕྱིར་དྲི་བ་གཅིག་ལ། དེ། དཔེར་ན་ད་རིག་པ་འཛིན་པ་གཅིག་གིས་ཆུ་ལྟ་བུ་གཅིག་ལ་བསམ་བློ་བཏང་པ་ཡིན་ན། ཁོ་མག་མོག་གི་སྣང་ཆོག་གི་ཡོད་རེད། རེད་བ། དེ་ག་ནང་བཞིན་གྱི་ཆུ་དེ་གཟུགས་ཡིན་དུས་སྐབས་སུ་ལ། ཆུ་དེ་ལ་ཡང་རྡོ་རྗེ་སེམས་དཔའ་རིགས་གཅིག་ནས་རིགས་བརྒྱ་གི་བར་དུ། དེ་ནས་ཡང་ཡར་སྤྲོས་འོང་དུས་སྐབས་སུ་གསང་ཡེ་སྒྱུ་འཕྲུལ་ར་བའི་བར་དུ་ཡར་སྤྲོ་ཆོག་གི་རེད་བ་ལ། རེད། དེ་སྤྲོ་ཡོང་དུས་སྐབས་སུ་ལ་ངས་འགལ་བ་འདྲ་ག་རེ་མཐོང་གི་འདུག་ཟེར་ན། རིགས་གཅིག་ཡིན་ན་ཡུལ་དེ་རིགས་གཅིག་ཡང་ན་རིགས་གཅིག་རེད་པས། རིགས་བརྒྱ་རེད་པས། གསང་ཡེ་སྒྱུ་འཕྲུལ་དྲ་བ་བར་དུ་རེད། དེ་བྱེད་དུས་སྐབས་སུ་དེ་ཡང་ཏོག་ཙམ་འགལ་བ་འདྲ་བོ་ཅིག་ཚད་མ་ལ་བསམ་གཏོང་འོང་དུས་སྐབས་སུ་ལ་ཡང་འགལ་བ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ཡུལ་ཁོ་རང་ག་རེ་རེད། ཡང་ན་གསང་ཡེ་སྒྱུ་འཕྲུལ་དྲ་བ་བར་དུ་རེད་པས། ཡང་ན་རིགས་གཅིག་རེད་པས། ཡང་ན་རིགས་བརྒྱ་རེད་པས། ག་རེ་རེད། ཡང་ན་ཚང་མ་རེད་པས། ཡང་ན་མག་མོག་གི། ཆུ་གཅིག་ལྟ་བུ་གཅིག་དང་མག་མོག་གི་ཡང་ཡིན། རྡོ་རྗེ་སེམས་དཔའ་ཡིན། ལྷ་ཚང་མ་ཡིན་དེ་ཡང་འདྲ་པོ་ཅིག་ཡང་ན་ག་འདྲ་རེད། ད་དེ་ཏོག་འགལ་བ་འདྲ་པོ་ཅིག་ཡོད་འདུག་པས། ད་དེ་འགལ་བ་མ་རེད་ལ། ཁ་ཤས་ལ་ད་གདམས་པ་རིགས་བརྒྱ་གནང་ཆོག་གི་རེད། ཁ་ཤས་ལ་རིགས་ལྔ་མ་གཏོགས་གནང་གི་མ་རེད། ཁ་ཤས་རིགས་གཅིག་གང་ཁ་ཤས་གཅིག་ཡང་གནང་གི་མ་རེད། དེ་ནས་སྐབས་སུ་དེ་ནས་ན་རང་སྣང་རིས་མེད་ཟེར་དེ་གཙོ་བོ་དེ་རེད། ད་རང་སྣང་རིས་མེད་ཀྱི་ངོས་ནས་ཤར་དགོས་ཀྱི་རེད། ད་དེ་ནས་སྐབས་སུ་སྣང་ཚུལ་ཅིར་ཡང་མ་གྲུབ་པ་ལ་ཅིར་ཡང་འཆར་ཟེར་དེ་གཙོ་བོ་དེ་རེད། ད་དེ་ནས་གཅིག་གྲུབ་སོང་བ་ཡིན་ན་ད་དངོས་གནས་ཁྱེད་ཀྱིས་གསུང་ཡ་དེ་བདེན་པ་རེད། གཅིག་ཁ་སྒྲུབ་ཡོད་པ་ཡིན་ན། ཕལ་ཆེར་དེ་དགེ་རྒན་རྣམ་པ་གི་དྲི་བ་དེ་དེ་ན་མཚམས་བཞག་ན་མ་གཏོགས་ད་དྲི་བ་མང་པོ་ཅིག་འདུག་སྟེ། དེ་དགོངས་དག་ཞུ་ཡ་རེད་ཤག་ད་དུས་ཚོད་ཀྱིས་འདང་མ་སོང་། དེ་ནས་མ་སློབ་ཕྲུག་ཡིན། སློབ་ཕྲུག་ད་དྲི་བ་དང་པོ་དེ་བཀྲ་ཤིས་དཔལ་འབྱོར། ལགས་སོ། བཀུར་འོས་མཁན་པོ་མཆོག་ལ་འཚམས་འདྲི་ཞུ་བ་དང་ལྷན། དེ་ནས་ངའི་དྲི་བ་འདི་ཤོག་ངོས་20་ནས་ཡིག་ཕྲེང་7་པའི་སྐབས་དེ་ཚོ་ནས་རེད། ད་འདི་ལ་མཁན་པོ་མཆོག་ག་རེ་གསུངས་འདུག་ལབ་ན། དེ་ནས་མདོ་སྔགས་གཉིས་ཀ་བདེན་པ་དབྱེར་མེད་དུ་འདོད་ཀྱི་རེད། ཨ་ནི་ཁོ་གཉིས་དེ་ནི་ཁྱད་པར་མེད་པ་ཆགས་འགྲོ་གི་རེད་པས་ལབ་དུས་ཙམ་པ་ལ་ཁྱད་པར་མེད་པ་ཆགས་ཀྱི་མ་རེད། ཁོ་དེ་ནི་མདོ་ཡི་སྐབས་ཀྱི་བདེན་པ་དབྱེར་མེད་ཞེས་པ་དེ་སྣང་སྟོང་དེ་ཉིད་བཤད་ཀྱི་ཡོད་རེད། ཨ་ནི་སྐབས་འདིར་གནས་སྣང་དེ་ཉིད་བཤད་ཀྱི་ཡོད་རེད་གསུངས་འདུག་ར། ད་དེ་འདྲ་དུས་ཙམ་པ་ལ་ཤུགས་ལ་དེ་ནི་མདོ་སྔགས་གཉིས་པོ་དེ་སྣང་སྟོང་དེ་ཉིད་དབྱེར་མེད་ཀྱི་ཆ་ནས་ཁྱད་པར་མེད་པ་འགྲོ་ཅིག་གསུངས་ཡིན་ན་འདི་ནི་དྲན་གྱི་འདུག་ད་གལ་སྲིད་འདི་ཡིན་པའི་དབང་དུ་བཏང་ན་དེ་ནི། ཀུན་མཁྱེན་མི་ཕམ་རྒྱ་མཚོའི་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་ལས་དེ་ནི། སྔགས་ཀྱི། དགོངས་དག་མདོ་ཡི་དེ་ནི། སྣང་སྟོང་དེ་ཉིད་ཀྱི་བདེན་པ་དབྱེར་མེད་དེ། ཨ་ནི་ཀ་དག་ལྷུན་གྲུབ་བདེན་པ་དབྱེར་མེད་རྟོགས་པའི་ཐབས་རེད། ད་ལུང་རིང་པོ་ཅིག་འདུག་ད་དེ་ལུང་དེ་ཡོངས་གྲགས་ཡིན་པ་བྱེད་ར། འོ་དེ་ཅིག་ཡང་གསུང་གི་འདུག་དེ་ནི་གཅིག་ནས་མཁན་པོ་ཁྱེད་རང་གི་རྩོམ་ཤོག་ནང་ལ། དེ་ནས་འཕགས་ཡུལ་དཔལ་ལྡན་ཟླ་བ་དང་བོད་ན་རོང་ཟོམ་ཆོས་བཟང་གཉིས་དགོངས་པ་གཅིག་དང་དབྱངས་གཅིག་སྟེ་ཞེས་པའི་གི་དགོངས་པ་གཅིག་དེ་ག་རེ་ལབ་དུས་ཙམ་པ་ལ། ཨ་ནི་སྤྲོས་བྲལ་བསྟན་པའི་ཙམ་ཁྱད་མེད་དུ་སོང་བ་ནི་ཆོས་དབྱིངས་སྟོང་རྐྱང་ཙམ་ལ་གོ་དགོས། ཡིན་ན་འདི་འདྲས་གསུངས་འདུག་དེ་ནི་སྔགས་ཀྱི་དོན་དམ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་གསུངས་འདུག་ད་འདི་ཡིན་དུས་ཙམ་པ་ལ། མདོ་ཡི་བདེན་པ་དབྱེར་མེད་ཀྱི་སྣང་སྟོང་བདེན་པ་དབྱེར་མེད་ཀྱི་སྟོང་པ་དེ་སྟོང་པ་སྟོང་རྐྱང་དང་སྔགས་ཀྱི་སྣང་སྟོང་བདེན་པ་དབྱེར་མེད་ཀྱི་སྟོང་པ་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་པར་འདུག་དེ་ནི་ཡིན་དུས་ཙམ་པ་ལ། སྣང་སྟོང་དེ་ཉིད་དབང་དུ་བྱས་ན་ཡང་། དེ་ནི་ཁྱད་པར་ཡོད་པ་འདྲ་ཅིག་ཚོར་གྱི་འདུག་འདི་ལ་མཁན་པོ་མཆོག་གིས་ལན་ཅིག་གསུང་རོགས་གནང་། ལགས་སོ་ལགས་སོ། སྤྱིར་བཏང་གི་ད་སྣང་སྟོང་བདེན་གཉིས་དེ་ང་རང་ཚོ་དེ་ནས་དབུ་མ་རྒྱན་སྐབས་སུ་གསུངས་ར། གཞི་བདེན་གཉིས་ཟུང་འཇུག་ལམ་དབུ་མ་ཚོགས་གཉིས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ད་དེའི་ཐོག་ནས་བཞག་འགྲོ་གི་ཡོད་རེད། དེ་ནི་སྐབས་སུ་འདི་གིས་ད་ཁྱད་པར་ཕྱེ་ཐུབ་ས་མ་རེད། གཙོ་བོ་ད་མདོ་སྔགས་གཉིས་པོ་དེ་ཁྱད་པར་ཕྱེ་དགོས་ཡ་དེ་གཙོ་བོ་གནས་སྣང་བདེན་གཉིས་སྒོ་ནས་ཕྱེ་དགོས་འདུག་དཔེར་ན་དེ་ནི་ག་རེ་ཟེར་དུས། ཀུན་རྫོབ་དང་དོན་དམ་གཉིས་བཞག་ཡོང་དུས་སྐབས་སུ་ཀུན་རྫོབ་དེ་ཆོས་ཅན་རྟགས་ཀྱི་ལྷ་དེ་རེད། དོན་དམ་དེ་ཆོས་ཉིད་དོན་གྱི་ལྷ་དེ་ཆགས་བསྡད་རེད། འདི་གཉིས་པོ་དེ་དབྱེར་མེད་དུ་གྲུབ་དགོས་ཀྱི་རེད། ངོ་མ་སྔགས་ཀྱི་སྐབས་སུ་བདེན་པ་དབྱེར་མེད་ཟེར་གཙོ་བོ་འདི་རེད། ནི་ཆོས་ཉིད་དོན་གྱི་ལྷ་དེ་ནང་ལ་དེ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཚང་མ་འདུ་འགྲོ། འདི་དང་འབྲེལ་བ་ཡོད་ཐུང་ཐུང་ཞུ་ཆོག་དྲི་བ་གཅིག་མ་གཏོགས་ཕུལ་ས་མ་རེད། དེ་ནས་དེའི་རྗེས་ལ་བསོད་ནམས་འོད་ཟེར། ལགས་སོ། ངའི་དྲི་བ་དེ་གཙོ་བོ་དེ་ད་མདོ་དང་སྔགས་ཀྱི་བཤད་ཡོད་དུས་གསུངས་པ་ལ་ཁ་ཤས་ད་རང་ལུགས་ལ་འདོད་པ་མ་འདྲ་བ་གཉིས་དེ་འདྲ་ཡོང་དུས་གསུངས་པ་ལ་མདོ་ལམ་ལ་བརྟེན་ནས་སངས་རྒྱས་ཡོད་རེད་ཟེར་བཤད་མཁན་གཅིག་དང་། མདོ་ལམ་ལ་བརྟེན་ནས་མདོ་ལམ་ཁོ་ན་ལ་བརྟེན་ནས་སངས་རྒྱས་ཡོད་མ་རེད་ཟེར་འདུག་ཟེར་བཤད་མཁན་རྣམ་པ་གཉིས་བྱུང་ཡོང་རེད་བ། དེ་འདྲ་ཡོད་དུས་གསུངས་པ་ལ་ད་དང་པོ་དཔེར་ན་མདོ་ལམ་ལ་བརྟེན་ནས་སངས་རྒྱས་ཡོད་མ་རེད། མདོ་ལམ་ལ་བརྟེན་ནས་སངས་རྒྱས་ཡོད་རེད་ཟེར་རྩལ་འདོན་བྱེད་མཁན་དེ་ཀུན་མཁྱེན་ཀློང་ཆེན་པ་ཁོང་གིས་གསུངས་བཞག་པ་རེད་བ། ཀུན་མཁྱེན་ཀློང་ཆེན་པས་གསུངས་ཡོང་དུས་གསུངས་པ་ལ་ཀུན་མཁྱེན་ཀློང་ཆེན་པས་མདོ་ལམ་ལ་བརྟེན་ནས་སངས་རྒྱས་ཡོད་རེད་ཟེར་བ་དེ་གཙོ་བོ་དེ་རྒྱུད་དང་ཨ་ནི་མདོ་ག་རེ་ལ་ཨ་ནི་ཁུངས་བཅོལ་ཡོད་རེད་ཟེར་བ་གཅིག་དང་། ཨ་ནི་དཔལ་ལྡན་ཟུར་པ་ཁོང་རྣམ་པས་ཀྱིས་ཨ་ནི་མདོ་ལམ་ལ་བརྟེན་ནས་མདོ་ལམ་ཁོ་ན་ལ་བརྟེན་ནས་སངས་རྒྱས་ཡོད་མ་རེད་ཟེར་འདུག་ཅེས་ནས་གསུངས་འདུག་ཁོང་རྣམ་པས་གསུང་ཡ་དེ་ཕལ་ཆེར་ཁོང་འདྲ་བོ་གཏུགས་ས་དེ་དཔེར་ན། ཨ་ནི་ད་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་སྲས་བྱང་ཆུབ་ལྷུན་ཟེར་བ་ཅིག་འདུག་ཁོང་གིས་མཛད་བཞག་པའི་ག་ནི་ད་རྫོགས་རིམ་སྐོར་མང་པོ་གསུངས་བསྡད་ས་ག་རེ་རེད་ཟེར་དུས་གསུངས་པ་ལ་ལན་ཐང་རྣམ་རྒྱལ་ཟེར་གྱི་འདུག་བ། ལན་ཐང་རྣམ་རྒྱལ་ནང་གཙོ་བོ་ག་རེ་གསུངས་རེད་ཟེར་ན། ལན་ཐང་རྣམ་རྒྱལ་ནང་ད་གང་ལྟར་སངས་རྒྱས་པ་ལ་བྱེད་དགོས། སངས་རྒྱས་མཐར་ཐུག་པའི་སངས་རྒྱས་པར་བྱེད་པ་ལ་སྣང་གསུམ་འཁོར་བའི་བག་ཆགས་དེ་སྤང་དགོས་རེད། སྣང་གསུམ་འཁོར་བའི་བག་ཆགས་སྤང་བར་བྱེད་པ་ལ་ནི་མདོ་ལམ་ཁོ་ན་མདོ་ལམ་ལ་བརྟེན་ནས་སྤང་ཐུབ་མ་རེད་ཟེར། ད་དུང་ལུང་མང་པོ་འདུག་དེ་ལུང་དེ་དྲང་དེ་ཚོའི་འདི་ཕལ་ཆེར་ཡོད་ས་མ་རེད། དེ་ལུང་དེ་ཁྱེད་ཁྱེད་དེ་རེད། མང་པོ་ཅིག་གསུངས་འདུག་དེ་ནང་བཞིན་བྱས་ནས་ད་དེ་ཁོ་གཉིས་ཀ་ལ་ཨ་ནི་དེ་ནང་བཞིན་རེད། དེ་ནས་ག་རེ་གནུབས་ཆེན་སངས་རྒྱས་ཡེ་ཤེས་རེད། གནུབས་ཆེན་སངས་རྒྱས་ཡེ་ཤེས་གསུང་རྟེན་མིག་འབྲས་ལ་སོགས་པ་དེ་ཚོ་ནང་ལ་ད་མདོ་ལམ་ལ་ཁོ་ན་ལ་བརྟེན་ནས་སངས་རྒྱས་ཡོད་མ་རེད་ཟེར་འདུག་ཅེས་ནས་གསུངས་འདུག་རེད་བ། དེ་ལ་ཁོ་གཉིས་ཀ་ད་དཔལ་ལྡན་ཟུར་པ་ཁོ་ཚོ་ཡར་སེ་དེ་བསམ་བློ་བཏང་སོང་ན་ཅིག་ཁུངས་གཏུགས་ས་འདྲ་བོ་ཅིག་ད་དཔེར་ན། ཀླུ་ཡི་བྱང་ཆུབ་སོང་ཀླུ་ཡི་བྱང་ཆུབ་ཀྱིས་ནི་ལན་ཐང་རྣམ་རྒྱལ་ལ་ཁུངས་གཏུགས་བྱས་ན་འགྲིག་ཡོད་ས་རེད་གསུངས་ཚུལ་འདྲ་བོ་ཅིག་དེ་འདྲའི་ཐོན་སོང་། དེ་ནང་བཞིན་གྱི་ཡོངས་འདུས་རྡོ་རྗེ་དཔལ་བཟང་གིས་སངས་རྒྱས་དེ་ལ་མདོ་ཡི་སངས་དངོས་བཏགས་མཚན་བཏགས་གཉིས་བཤད་འདུག་མདོ་ཡི་སངས་རྒྱས་དེ་ལ་བཏགས་པ་བ་རེད་ཟེར་དང་དངོས་ཨ་ནི་ག་རེ་སྔགས་ཀྱི་སངས་རྒྱས་དེ་མཚན་ཉིད་པ་རེད་ཟེར་འདུག་ཅེས་ནས་བཤད་འདུག་དེ་རེད། ད་དེ་ལ་འགལ་མེད་ད་དྲི་བ་གཉིས་དེ་དེ་ལ་འགལ་མེད་སྒྲུབ་མཁན་ད་རང་ལུགས་ལ་རྣམ་པ་ད་མ་འདྲ་བ་གཉིས་སུ་རང་ལུགས་ཟེར་བ་ད་མ་འདྲ་བ་གཉིས་བྱུང་གི་འདུག་བ། གཙོ་བོ་དེ་ཀུན་མཁྱེན་མུས་པ་རིན་པོ་ཆེ་རེད། ཀུན་མཁྱེན་མུས་པ་རིན་པོ་ཆེ་གིས་སྤྱི་ལྡོག་འོད་གསལ་སྙིང་པོ་ནས་ལ་ད་ཁོ་རང་དེ་ནས་མར་སྒྲུབ་ཡིན་དུས་བསམ་པ་ལ་ཡིན་ན་དེ་ལ་ལས་སླ་བོ་ཅིག་དེ་ཙམ་གྱིས་ཀྱིས་མདོ་ལམ་མདོ་སྔགས་གཉིས་ཀ་ག་རེ་ཟེར་ཀུན་མཁྱེན་ཟུར་པ་དང་ཀུན་མཁྱེན་ཀློང་ཆེན་པའི་གི་དགོངས་པ་དེ་འགལ་མེད་རེད་ཟེར་མཐའ་གཅིག་ཏུ་ཅིག་གསལ་པོ་ཅིག་གོ་ཐུབ་མི་འདུག་ཨ་ནི་གཞན་པ་ཅིག་ག་རེ་ཟེར་ཟེར་དུས་བསམ་པ་ལ་ཇོ་སྲས་བསོད་ནམས་གྲགས་དཔལ་ལྡན་ཇོ་སྲས་བསོད་ནམས་དཔལ་ལྡན་ཟེར་ཅིག་འདུག་ཁོང་གིས་མཛད་བཞག་པའི་སྒྱུ་འཕྲུལ་གྱི་འགྲེལ་བ་ལས་ག་རེ་གསུངས་རེད་ཟེར་དུས་ད་མདོ་སྔགས་གཉིས་ཀ་ཁྱད་པར་ཡོད་རེད། མདོ་ལ་བརྟེན་ནས་སངས་རྒྱས་ཡོད་མ་རེད་ཟེར་ཡ་དེ་གཙོ་བོ་དེ་དྲང་དོན་རེད་ཟེར། ག་རེ་རེད་ཟེར་དུས་བསམ་པ་སྔགས་ཀྱི་གདུལ་བྱ་རྣམས་སངས་རྒྱས་ཡར་ཐོབ་པར་བྱེད་པའི་ཆེད་དུ་ཨ་ནི་མདོ་ལ་བརྟེན་ནས་སངས་རྒྱས་ཡོད་མ་རེད་ཟེར་ར་མ་གཏོགས་དོན་ལ་ཁྱད་པར་ཡོད་མ་རེད་ཟེར་འདུག་བྱས་ནས་ལན་ང་རང་གིས་གསུངས་ན་མདོ་སྔགས་གཉིས་ཀ་ག་ལ་མདོ་ལམ་ལ་སངས་རྒྱས་ཡོད་རེད་ཟེར་བ་དང་ཡོད་མ་རེད་ཟེར་བ་དང་འགལ་མེད་སྒྲུབ་མཁན་དེ་ཁོ་རྣམ་པ་གཉིས་བྱུང་འདུག་དེའི་ནང་ནས་འཐད་ཤུགས་འདྲ་བོ་དེ་ག་རེ་རེད་ཟེར་དུས་ཇོ་སྲས་དཔལ་ལྡན་སྒྱུ་འཕྲུལ་གྱི་འགྲེལ་བ་ནང་བཞིན་དེ་དྲང་དོན་ཡིན་པ། མདོ་ལམ་ལ་བརྟེན་ནས་སངས་རྒྱས་ཡོད་མ་རེད་ཟེར་དྲང་དོན་རེད། གཙོ་བོ་སྔགས་ཀྱི་གདུལ་བྱ་ཁ་འདྲེན་པའི་ཆེད་དུ་རེད་ཟེར་དེ་འདི་རང་ལུགས་ལ་འཐད་པར་གསུངས་ན་འགྲིག་གི་ཡོད་རེད་དེ་འགྲིག་གི་མ་རེད་ཟེར་དེ་དྲི་བ་དེ། ལགས་སོ། ད་དགོངས་པ་འགལ་མེད་ག་འདྲ་སྒྲུབ་ཐུབ་ཀྱི་ཡོད་མེད་མི་ཤེས་རོགས་ཡ། ད་གང་ལྟར་ཡང་། མདོ་ལམ་ལ་བརྟེན་ནས་སངས་རྒྱས་ཡོད་ཟེར་ཡ་འདི། ད་ད་གིན་ཞུས་པ་ནང་བཞིན་རེད། རིག་འཛིན་འཇིགས་མེད་གླིང་པ་ཡིས་དེ་ནས་ཅིག་རྫུ་འཕྲུལ་གྱི་རྐང་པ་གསུམ་པ་ནས་ཡང་དེ་ནས་ཞུགས་འགྲོ་གི་རེད། དེ་ནས་སྐབས་སུ་དེ་ནས་སྔགས་ལམ་ལ་ཞུགས་པའི་གི་དེ་ད་ས་མཚམས་དེ་དེ་ནས་ཡང་བརྩི་གི་ཡོད་རེད། ད་དེ་གཙོ་བོ་འདི་རེད་ད། ད་འདི་མ་རེད། མདོ་ལམ་ལ་བརྟེན་ནས་སངས་རྒྱས་ཡོད་མ་རེད་ཟེར་འདི་མ་རེད། ད་སངས་རྒྱས་དེ་རེད་བ་ཡ། ང་རང་འཁྲུག་ཚར་ད། ད་གཅིག་དེ་འདི་ག་རེ་ཟེར་དུས་ད་ཚོགས་སྦྱོར་གྱི་སྐབས་སུ་ལ་དེ་ནས་བསྐལ་པ་གྲངས་མེད་ཅིག་གི་ཚོགས་བསགས་ནས་ཐད་ཀར་དུ་དེ་ནས་ཚོགས་ལམ་ ག་ས་རྫུ་འཕྲུལ་གྱི་རྐང་པ་གསུམ་པ་ནས་མར་བརྒྱུད་ནས་མཐོང་ལམ་ཐོབ་ཡོང་དུས་སྐབས་སུ་སྔགས་དང་དགོངས་པ་གཅིག་པ་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་ད་དེ་ནི་མདོ་ལམ་ལ་བརྟེན་ནས་སངས་རྒྱས་ཡོད་ཟེར་ཏེ་གཙོ་བོ་འདི་ལ་དགོངས་ཡོད་ས་རེད། མདོ་ལམ་ཡིན་མིན་ཟེར་ཏེ་ད་ལྟ་རྫུ་འཕྲུལ་གྱི་རྐང་པ་གསུམ་པ་འདི་ནས་ཡར་ཅིག་བརྩིས་ནས་རྫུ་འཕྲུལ་གྱི་རྐང་པ་གསུམ་པ་འདི་ནས་ཡར་ཞུགས་མཁན་འདི་དེ་ནི་སྔགས་ལམ་ལ་ཞུགས་པ་བྱེད། དེ་ནས་རྫུ་འཕྲུལ་གྱི་རྐང་པ་གསུམ་པ་ནས་མར་ཞུགས་ཡོང་དུས་ད་བསྐལ་པ་གྲངས་མེད་གཅིག་གི་ཚོགས་བསགས་ནས་ད་དེ་ང་ཚོ་ག་ས་འོད་གསལ་སྙིང་པོའི་སྐབས་སུ་གསུང་གི་རེད། ལམ་གཉིས་ཡོད་རེད་གསུང་གི་ཡོད་རེད་བ། ལམ་གཉིས་ཡོད་དུས་སྐབས་སུ་གཅིག་གིས་དེ་ནི་ཐད་ཀར་དུ་སྔགས་ལམ་ལ་ཞུགས་ནས་ཡར་སངས་རྒྱས། གཅིག་གིས་སྔགས་ལམ་ལ་མ་ཞུགས་ནས་སྔགས་ཀྱི་སྐབས་སུ་སྦས་དོན་དུ་གསུངས་བཞག་པའི་གི་མདོ་ཡི་སྐབས་སུ་སྦས་དོན་དུ་གསུངས་བཞག་པའི་གི་དོན་འདི་རྟོགས་ཡས་ཀྱི་ཆེད་དུ་ལ་དེ་ནི་ཚོགས་བསྐལ་པ་གྲངས་མེད་གཅིག་གི་ཚོགས་བསགས་ནས་དེ་མཐོང་ལམ་ཐོབ་ཡོང་དུས་སྐབས་སུ་དགོངས་པ་གཅིག་ཆགས་འགྲོ་གི་རེད། ཆགས་ཡོང་དུས་སྐབས་སུ་དེ་ནི་གཅིག་དེ་ནི་སངས་རྒྱས་ལ་འབྲས་བུ་ལ་ཁྱད་པར་ཡོད་མ་རེད་ཟེར་གི་ད། ཀུན་མཁྱེན་ཀློང་ཆེན་པའི་གི་དེ་ཁུངས་གཏུགས་ས་འདྲ་རྒྱུད་མདོ་འདྲ་བཞག་བཞིན་འདུག་ཟེར་བ་ཞིག་མདོ་ལ་གསུངས་ན་འགྲིག་གི་རེད། ཉི་མ་ཚེ་རིང་། ལགས་སོ། དེ་དྲི་བ་འདི་དེ་མཁན་རིན་པོ་ཆེ་ལ། ད་ལྟ་དེ་མཁན་རིན་པོ་ཆེ་གིས་ཨ་ནི་འབྲས་བུ་གསང་སྔགས་ཀྱི་ལྟ་བའི་ངོ་བོ་བཞག་གནང་དུས་སྐབས་སུ་ལ་གཞལ་བྱ་ཡུལ་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་ལ་ཤེས་རབ་ཀྱི་སྒྲོ་འདོགས་བཅད་ནས་ཨེ་འདྲ་བ་ཅིག་གསུངས་གནང་འདུག་ར། ད་དེའི་མཚན་ཉིད་དེ་འབྲས་བུ་གསང་སྔགས་ཀྱི་ད་རྒྱུད་སྡེ་དྲུག་ཀ་ལ་ཁྱབ་དགོས་ཡོད་ཙང་། ད་དེ་རྒྱུད་སྡེ་དྲུག་ཀ་ལ་ཁྱབ་ས་ག་ནས་ཁྱབ་དགོས་དགོས་ན་ང་རང་འདྲ་བོ་བསམ་བློ་བཏང་ས་ད་ལྟ་ཆོས་རྒྱུད་སྡེ་གསུམ་ནང་ལོགས་ལ་ཁོ་རང་ཚོ་གི་ག་རེ་ཟེར་དགོས། ད་དེ་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་ལ་མཉམ་པར་བཞག་མ་བྱས་ཟེར་ན་ང་ཚོས་ལས་སླ་པོ་བྱས་ནས་གོ་བ་ལེན་ན་ལེན་ཤེས་ས་འདྲ་བོ་མེད་པ་རེད་འདུག་རྒྱུ་མཚན་ག་རེ་ཟེར་ན། ཆོས་རྒྱུད་སྡེ་གསུམ་ནང་ལོགས་ལ་ཁོང་ཚོ་གིས་ད་ལྟ་དང་པོ་ཁོ་རང་གིས་ད་གཞི་ལྟ་བ་དེ་ག་རེ་གཏན་ལ་དབབ་པ་དེ་ཁོང་ཚོ་གི་བསྒོམ་བྱ་དེ་ལ་དེ་གསུང་དགོས་ཀྱི་ཡོད་རེད་བ། ཆོས་རྒྱུད་སྡེ་གསུམ་ལ་ཁོང་ཚོ་གིས་ལྟ་བ་དེ་ད་དེ་འདྲས་ཀྱི་བདག་ཉིད་དབྱེར་མེད་ཀྱི་དེ་འདྲས་ཀྱི་ངེས་པ་དེ་བློ་ལ་སྐྱེས་ཚར་བའི་གཞུག་གུ་ལ་ད་ཡང་བསྐྱར་ཁོང་ཚོ་གིས་ཡང་ད་བྱ་རྒྱུད་དང་སྤྱོད་རྒྱུད་དེ་ཚོ་ལ་གཅིག་གིས་ད་སྤུན་གྲོགས་ཀྱི་ཚུལ་དུ་སྒོམ་ཡ་གཅིག་དང་གཅིག་ནས་ད་ལྟ་ག་རེ་དྲན་ཡོད་ཀྱི་ཚུལ་དུ་སྒོམ་ཚུལ་གྱི་རྣམ་པ་ཅིག་གསུངས་ཡོད་རེད་བ། ད་འདི་གཉིས་ཡང་ཁྱད་པར་ག་འདྲས་འགྲོ་དེ་ཤོར་ས་མ་རེད་ཟེར་ནས་གཅིག་བསྟན། གཉིས་ནས་དེ་ནས་ད་ལྟ་ང་ཚོ་ཡ་གི་ད་སེམས་ཅན་ནས་བཟུང་སྟེ་སངས་རྒྱས་བར་དུ་ཁོང་ཚོ་གི་ཐུན་མོང་གི་སྣང་བ་ཟེར་ན་དེ་འདྲས་ཅིག་ཡོད་རེད་ཡོད་མ་རེད། གལ་ཏེ་ཡོད་སོང་ན་ད་ང་ཚོ་ད་ལྟ་སངས་རྒྱས་ཀྱི་སྣང་བ་ཐམས་ཅད་ཟེར་ན་རེད། ང་ཚོ་སྣང་བ་ནས་སྣང་བ་མཐར་ཐུག་པ་དེ་གསང་སྔགས་བཀའ་ཡི་ཐ་རམ་དང་དེ་ཚོ་ནང་ལོགས་ལ་ཨ་ནི་སྣང་བ་ལྷ་སྣང་བ་དེ་ཚོ་དེ་དམ་པ་ཡར་བཟུང་དགོས་རེད་ཟེར་ནས་དེ་འདྲས་ཅིག་གསུངས་བཞག་ཡོད་རེད་བ། དེ་ནས་གསུངས་དེ་སྐབས་སུ་ལ་ད་སེམས་ཅན་ནས་སངས་རྒྱས་བར་དུ་གི་སྣང་བ་དེ་འདྲས་ཀྱི་ཐུན་མོང་དུ་སྣང་ཡས་ཀྱི་དེ་འདྲས་ཀྱི་ཡོད་སོང་ཡིན་ན་ད་དེ་ག་འདྲས་ཀྱི་ང་ཚོས་ཁྱད་པར་ཕྱེ་དགོས་རེད། གལ་ཏེ་སེམས་ཅན་ནས་བཟུང་སྟེ་ཡང་སངས་རྒྱས་བར་དུ་གི་ཐུན་མོང་གི་སྣང་བ་ཟེར་ན་རེད། དེ་འདྲས་ཀྱི་མེད་སོང་ཡིན་ན་མེད་དགོས་པའི་རྒྱུ་མཚན་དེ་གི་ང་ཚོ་གི་ག་འདྲས་ཀྱི་བསམ་བློ་བཏང་དགོས་ས་རེད། རང་ལུགས་ལ་དེ་གི་བཤད་ཚུལ་མ་འདྲ་བ་ཅིག་ག་འདྲས་ཅིག་ཡོད་རེད། ད་དང་པོ་དེ་ག་རེ་བ་ད། དང་པོ་ཅིག་ལབ་ད། དང་པོ་དེ་འདི་རེད་མཁན་པོ་ལགས། ད་ལྟ་འབྲས་བུ་གསང་སྔགས་ཀྱི་ལྟ་བ་གི་མཚན་ཉིད་ནང་ལོགས་ལ། ཨ་ནི་ད་དེ་གཞལ་བྱ་ཡུལ་དག་མཉམ་བདེན་པ་དབྱེར་མེད་ཀྱི་དོན་ལ། དག་མཉམ་བདེན་པ་དབྱེར་མེད་ཟེར་དེ་ད་ལྟ་ང་རང་ཚོ་ཀུན་མཁྱེན་རོང་ཟོམ་པ་གིས་གསུངས་རེད་བ། དེ་ནི་སྦྲུལ་ནག་པོ་སྟོང་ཐུན་གྱི་སྐབས་ལ་དེ་ནི་བདེན་པ་དབྱེར་མེད་ཀྱི་རྟོགས་ཡ་གི་ཆུང་ངུ་དེ། བདེན་པ་དབྱེར་མེད་རྟོགས་ཡ་གི་ད་ག་ས་ལྟ་བ་ཆུང་ངུ་དེ། བྱ་རྒྱུད་ནས་རེད། འབྲིང་དེ་མ་ཧཱ་ཡོ་ག་ནས་རེད། ཐ་མ་མཐར་ཕྱིན་ས་དེ་རྫོགས་ཆེན་སྒང་རེད་གསུངས་རེད་ད། དེ་ནི་སྐབས་སུ་ད་བྱ་རྒྱུད་སྐབས་སུ་ཡོད་རེད། དེ་ནི་ཀུན་མཁྱེན་མི་ཕམ་པའི་གི་ག་ས་འོད་གསལ་སྙིང་པོའི་སྐབས་ག་རེ་གསུངས་རེད། སྤྱིར་བཏང་གི་བྱ་རྒྱུད་ཀྱི་སྐབས་སུ་འདི་རེད་བ། བདག་དམ་ཚིག་སེམས་དཔའ་དང་ལྷ། དེ་ནི་བདག་གི་དེ་ཁོ་ན་ལྷ་ཡི་དེ་ཁོ་ན་ཉིད་དེ་ལྷ་ཡི་དེ་ཁོ་ན་ཉིད་དེ་དཔེ་ཁྱད་པར་འཕགས་པ་འདྲ་ཅིག་རེད། དེ་ནི་བདག་དེ་དམ་ཚིག་སེམས་དཔའ་དེ་དམན་པ་རེད། ཡིན་ནི་དེ་ནི་བདག་ག་རེ་ཟེར་ལྷ་ཡི་དེ་ཁོ་ན་ཉིད་ལས་དེ་ནི་དངོས་གྲུབ་ཞུ་ནས། དེ་ཙམ་གྱིས་ཁྱད་པར་མ་རེད་གསུངས་རེད་བ། ད་ཁྱད་པར་ག་རེ་བཞག་དགོས་རེད་ཟེར་དུས་ད་ལྟ་རང་རང་ལྷ་ཡིན་པར་བསྒྲུབས་ནས་ནམ་ཞིག་གི་ཚེ་ན་ལྷ་དེའི་ངོ་བོར་ཆགས་དགོས་རེད། ལྷ་དེ་དང་དབྱེར་མེད་ཆགས་དགོས་རེད་ཟེར། ད་བྱ་རྒྱུད་སྐབས་སུ་ནི། དེ་ནི་སྐབས་སུ་དག་མཉམ་བདེན་པ་དབྱེར་མེད་ཟེར་ཏེ་ཐད་ཀྱི་ཡོད་རེད་ལ། དེ་ནི་སྐབས་སུ་ངེད་ཀྱིས་མ་གི་ན་བཞག་རེད། དངོས་དང་བརྒྱུད་པའི་ཐོག་ནས་ཟེར་བཞག་རེད་ད། དངོས་སུ་དག་མཉམ་བདེན་པ་དབྱེར་མེད་རྟོགས་མཁན་དེ་མ་ཧཱ་ཡོ་ག་ནི་སྐབས་རེད། བརྒྱུད་པའི་ཐོག་ནས་དག་མཉམ་བདེན་པ་དབྱེར་མེད་རྟོགས་ཡ་དེ་བྱ་རྒྱུད་ནས་བརྩི་འགྲོ་དགོས། འོ་ཡ། ད་ཐ་མ་དེ་དྲི་བ། ཉི་མ་རིན་ཆེན། ལགས་སོ། ལགས་སོ། མཁན་རིན་པོ་ཆེ། ད་འདི་ལྟ་བ་ནས་བཤད་པའི་སྐབས་སུ་ཡིན་པའི་སོང་ཙང་དེ་ནི་ད་ལྟ་འདི་ད་རྫོགས་ཆེན་གྱི་ལྟ་བ་དང་ད་རྫོགས་ཆེན་གྱི་ལྟ་བ་བཤད་པའི་སྐབས་སུ་གང་ལྟར་ཀྱང་གནས་ལུགས་རིན་པོ་ཆེ་མཛོད་སྐབས་སུ་ཀུན་མཁྱེན་ཀློང་ཆེན་གྱིས་དེ་འདྲ་གསུངས་བཞག་འདུག་ལ། སློབ་དཔོན་ཆེན་པོ་ཧ་ཤང་གིས་གསུངས་པ་དེ། སློབ་དཔོན་ཆེན་པོ་ཧ་ཤང་གིས་གསུངས་པས། དེ་དུས་བློ་དམན་པས་བློ་མ་ཤོང་ཡང་དོན་ལ་དེ་བཞིན་དུ་གནས་སོ་ལབ་ཡ་ཞིག་ད་ཀུན་མཁྱེན་ཆེན་པོ་གིས་ཅིག་གསུངས་ལེགས་འདུག་ལ། ད་འདི་དང་གཅིག་པ་གཅིག་སེང་གཅིག་ད་འདི་དེ་གསུངས་ནས་བརྩམས་པ་ལ་དེ། ཁྱེད་ཀྱིས་གསུང་སྐད་དེ་ཆེས་གནང་དགོས་ས་རེད། ལགས་སོ་ལགས་སོ། ད་ལྟ་འདི་ད་རྫོགས་ཆེན་གྱི་ལྟ་བ་བཤད་པའི་སྐབས་སུ་ཨ་ནི་ཀུན་མཁྱེན་ཀློང་ཆེན་གྱིས་ད་གནས་ལུགས་ཨ་ནི་རིན་པོ་ཆེ་མཛོད་འགྲེལ་སྐབས་སུ་ག་རེ་གསུངས་ལེགས་འདུག་ལབ་འོང་དུས་ཙམ་པ་ལ། སློབ་དཔོན་ཆེན་པོ་ཧ་ཤང་གིས་གསུངས་པས། དེ་དུས་བློ་མིན་པས་བློ་མ་ཤོང་ཡང་། དོན་ལ་དེ་བཞིན་དུ་གནས་སོ་ལབ་ནས་ཅིག་གསུངས་ལེགས་འདུག་ཨ་ལ། ད་དེ་དང་ཡང་ཨ་ནི་ད་ཀུན་མཁྱེན་མི་ཕམ་པའི་དེ་བྱམས་པའི་བླ་མས་དགྱེས་པའི་ཞལ་ལུང་ནང་ལོགས་ལ་ག་རེ་གསུངས་ཡོད་ལབ་པ་ཙམ་ལ། འོ་ན་མཐའ་བཞི་ལས་གཞན་པའི་བསམ་བྱ་ཞིག་སྲིད་པས་མཐའ་བཞི་ཆར་བཀག་ནས་ཅི་ཡང་ཡིད་ལ་མི་བྱེད་པ་ཧྭ་ཤང་གི་ལུགས་ལ་ཁྱད་ཅི་ཡོད་ན་སྙམ་ནས། དེའི་སྐབས་སུ་ནས་གསུངས་ནས་ཧྭ་ཤང་གི་ལུགས་ཤིག་ཕར་དགག་འགྲོ་གི་འདུག་ཨ་ལ། མདོར་བསྡུ་ན་ག་རེ་རེད་ལབ་པ་ཙམ་ལ། ད་རྫོགས་ཆེན་ད་ཀུན་མཁྱེན་ཆེན་པོ་གིས་ཧྭ་ཤང་གི་ལུགས་རྫོགས་ཆེན་དང་མཐུན་པ་ལབ་ཡ་གཅིག་དང་། དེ་ནས་ཀུན་མཁྱེན་མི་ཕམ་པས་ད་ཧྭ་ཤང་གི་ལུགས་དེ་དགག་དེ་གཉིས་སླེབས་སོང་བ་ལ། དེ་གཉིས་ད་གང་ཟག་ཧྭ་ཤང་ལབ་ཡ་དེ་ད་གཉིས་ཀ་གཅིག་དེ་ལ་སློབ་དཔོན་ཆེན་པོ་འདྲ་བོ་གཅིག་ཀུན་མཁྱེན་ཆེན་པོ་གིས་སློབ་དཔོན་ཆེན་པོ་ལབ་ནས་སྦྱར་སླེབས་ཀྱི་འདུག་ར་ལ། ཀུན་མཁྱེན་མི་ཕམ་གྱིས་སློབ་དཔོན་ཟེར་ནས་སྦྱར་གྱི་མི་འདུག་ཧྭ་ཤང་ལབ་ནས་སྦྱར་གྱི་འདུག་ར་ལ། ད་དེ་གཉིས་གང་ཟག་གཅིག་ཡིན་ན་གང་ཟག་ཐ་དད་ཡིན་ན་ར་བ་ལ། གལ་སྲིད་གང་ཟག་གཅིག་ཡིན་སོང་ན་ནི། དེ་ནས་ཀུན་མཁྱེན་མི་ཕམ་པས་ད་ཨ་ནི་ཀུན་མཁྱེན་ཀློང་ཆེན་པས་ཀྱི་ད་ཨ་ནི་ཧྭ་ཤང་གི་ལྟ་བ་དེ་རྫོགས་ཆེན་དང་མཐུན་པ་རེད་ལབ་ཡ་དེ་གསུངས་བསྡད་ཡ་དེ་ཀུན་མཁྱེན་མི་ཕམ་གྱིས་ཨ་ནི་དེ་གསུངས་དེ་ད་ཨ་ནི་ག་སོ་མ་སྦྱར་ཡིན་ན་ག་རེ་ཡིན་ན་ཟེར་བ་ལ་གཅིག་དེ་རེད། ད་མཐུན་གྱི་ཡོད་མེད་ཧ་མི་གོ་ར་བ། ད་གཅིག་དེ། དྲི་བ་གཅིག་རང་། དྲི་བ་གཅིག་རང་ཡིན་ཟེར་གྱི་འདུག་དེ་ནི་ང་ཡང་བརྗེད་འགྲོ་གི་འདུག་ད་དེ་དུས་འདིར་བ། ཧྭ་ཤང་གི་ལྟ་བ་དང་མཐུན་ཟེར་དེ་དེ་སྐབས་སུ་དེ་ནི་ཅིག་ཧྭ་ཤང་དང་ལྟ་བ་མཐུན་ག་འདྲའི་མཐུན་གྱི་ཡོད་མེད་ཧ་མི་གོ། ད་དངོས་གནས་དེ་དངོས་གནས་དེ་ཅིག་དངོས་གནས་ཀུན་མཁྱེན་མི་ཕམ་པས་ཀྱི་ཧྭ་ཤང་གི་ལྟ་བ་བཀག་འགྲོ་གི་རེད། ཧྭ་ཤང་གི་གཙོ་བོ་དེ་ནི་ཅིག་ད་ལྟ་ང་ཚོ་ཡོད་མེད་ཟེར་དེ་རིགས་པས་གང་ཡང་བརྟག་དཔྱད་མ་བཏང་ནས་ཁོ་ར་དེ་ག་ཕར་བཞག་ཡ་དེ་ལ་ཧྭ་ཤང་གི་ལྟ་བ་ཟེར་གྱི་ཡོད་རེད་བ། དེ་ནི་སྐབས་སུ་ད་ག་འདྲའི་མཐུན་གྱི་ཡོད་མེད་ནི་ངས་ཧ་མི་གོ། དེ་ནི་ད་དེ་གང་ཟག་ཐ་དད་ད་ག་ས་གང་ཟག་གཅིག་ཡིན་མིན་དེ་ངས་ཧ་མི་གོ་དེ། ཚར་རེད། ད་འདི་གི་མཇུག་སྡོམ་དེ་ད་སྤྱིར་བཏང་ལྟ་གྲུབ་རེད་བ། སྔ་འགྱུར་ཐུན་མིན་གྱི་ལྟ་གྲུབ་བཤད་དགོས་དུས། ཨ་ནི་ལྟ་བའི་ཐོག་ནས་བཤད་ན་ཆོས་ཅན་ལྟ་བུའི་ལྟ་བ། ཆོས་ཉིད་ལྟ་བུའི་ལྟ་བ། རང་རིག་ལྟ་བུའི་ལྟ་བ། ང་རང་ཚོ་ནམ་རྒྱུན་གསུམ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཆོས་ཅན་ལྟ་བུའི་ལྟ་བ་ཟེར་ཡ་དེ། ཨ་ནི་ཚད་མ་གི་ད་གི་ཡང་དག་ཚད་མ་གསུམ་གྱི་ང་རོ་ཡིས། རྟག་མིན་རི་དྭགས་ཚོགས་རྣམས་སྐྲག་མཛད་པ། ཐེག་མཆོག་སེང་གེའི་སྒྲ་དབྱངས་ས་གསུམ་ཁྱབ་ཟེར་ནས་ཚད་མ་གསུམ་ཡོད་བ། འོ་དེ་གི་ཚད་མ། ཐ་སྙད་ཚད་མ། དེ་ནས་ཚུར་མཐོང་། མ་དག་ཚུ་རོལ་མཐོང་བའི་ཚད་མ་དང་། དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་ལ་བརྟེན་ནས། དེ་ནས་ད་ཆོས་ཅན་ལྟ་བུའི་ལྟ་བ་དེ་གཏན་ལ་འབེབས་འགྲོ་གི་ཡོད་རེད། དེ་ཡང་ལྟ་བའི་ཡུལ་དེ་ལ་ད་དག་པ་གཅིག་དང་མ་དག་པ་གཉིས་ཡོད་ཡོང་དུས། ཨ་ནི་ད་སྤྱིར་བཏང་སྤྱི་ཡོངས་ཀྱི་ཆ་ནས། གང་ཟག་གི་ངོས་ནས་བཞག་ན་ཡང་སོ་སོའི་སྐྱེ་བོ་དང་འཕགས་པ་གཉིས་ཡོད་ཆོག་གི་ཡོད་རེད་ལ། ཨ་ནི་དེ་གི་མཐོང་བའི་ཡུལ་དེ་ལ་སོ་སོའི་སྐྱེ་བོའི་ཡུལ་གཅིག་དེ་ད་ལས་རྒྱུ་འབྲས་ལ་སོགས་པ་གི་ལྟ་བ་གཅིག་ཡོད་དེ་རེད། དེ་ཡང་ཆོས་ཅན་ལྟ་བུའི་ལྟ་བ་ཆགས་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་རྡུལ་གཅིག་སྟེང་ལ་རྡུལ་སྙེད་ཀྱི་སངས་རྒྱས་ཟེར་ཡ་དང་། ཨ་ནི་ང་ཚོ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཡེ་ནས་ལྷུན་གྱིས་གྲུབ་པས་ཟེར་ཡ་གི་ཅིག་ཡོད་རེད། དེ་ཡང་ད་དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མས་གཏན་ལ་འབེབས་འོང་དུས་ཨ་ནི་ཆོས་ཅན་ལྟ་བུའི་ལྟ་བ། དེ་ནས་ཆོས་ཉིད་ལྟ་བུའི་ལྟ་བ་ཟེར་ཡ་དེ་ད་ཀུན་མཁྱེན་རོང་ཟོམ་མ་ཧཱ་པཎྜི་ཏ་གིས་དེ་ནས་ད་སྟོང་ཉིད་ཟེར་ན་ད་རྫོགས་པ་ཆེན་པོའི་ཚུལ་དེ་ཚོ་གསུངས་འོང་དུས་ཨ་ནི་སྒྱུ་མ་དང་མགོ་མཉམ་པ་ཟེར་ནས་གསུངས་འོང་གི་འདུག་ཨ། འོ་དེ་གསུངས་འོང་དུས་དཔེར་ན་ཐག་པ་ལ་སྦྲུལ་འཛིན་གྱི་དཔེ་བཞག་ནས། ཡིན་ན་ཡང་འདི་མ་དག་ཚུ་རོལ་མཐོང་བའི་ཚད་མ་ཟེར་ཡ་དེ་གནས་སྐབས་ཀྱི་ཚད་མ་རེད་མ་གཏོགས་དེ་གི་མཐའ་གཅིག་ཏུ་ཅིག་ཐ་སྙད་ཚད་མས་གྲུབ་ནས་ཅིག་ཕ་ན་ཡོད་བསྡད་ཀྱི་དེ་འདྲ་ཅིག་མ་རེད། གནས་སྐབས་ཙམ་གྱི་ཚད་མ་རེད་གསུངས་ཡོད་རེད། དེ་ཡང་དེ་མི་དང་དུད་འགྲོ་ལ་སོགས་པ་འདྲ་བོ་ཅིག་ད་ཁ་ཤས་ཀྱི་ཁ་མཐུན་ནས་བཞག་བཞག་རྒྱུ་དེ་འདྲ་ཅིག་རེད། དེ་ནི་དཔེར་ན་ཐག་པ་ལ་སྦྲུལ་དུ་འཁྲུལ་འགྲོ་དུས། དེ་ནི་སྦྲུལ་དུ་འཁྲུལ་བའི་བློ་དེ་ཚད་མིན་དང་ཐག་པར་འཛིན་པའི་བློ་དེ་ད་སྤུ་གིས་གྲུབ་བཞག་རྒྱུ་གི་ཐག་པ་འདྲ་བོ་ཡིན་ན་དེ་ཚད་མ་ཞིག་རྒྱག་གི་རེད། ཡང་ཐག་པ་ད་སྤུ་ལས་གྲུབ་པའི་ཐག་པ་ཁོ་རང་ལ་སྐྱེས་འོང་དུས། དེ་ནི་སྤུ་རུ་འཛིན་པའི་བློ་དེ་ཚད་མ་དང་། ཐག་པ་རིལ་པོར་འཛིན་པའི་བློ་དེ་ཚད་མིན་བཞག་དགོས་ཀྱི་རེད། དེ་ནི་སྤུ་ཁོ་རང་ལ་སྐྱེས་འོང་དུས། ཡང་རྡུལ་དུ་གྲུབ་པའི་བློ་དེ་ཚད་མ་དང་སྤུ་རུ་འཛིན་པའི་བློ་དེ་ཚད་མིན་བཞག་དེ་ནི་རྡུལ་ཟེར་ཡ་དེ་ཡང་ཕར་བྱས་འོང་དུས་ད་རྡུལ་ཁོ་རང་རང་བཞིན་མ་གྲུབ་པ་སྟོང་པ་རེད་བ། འོ་སྟོང་པར་འཛིན་པའི་བློ་དེ་ཚད་མ་དང་རྡུལ་དུ་འཛིན་པའི་བློ་དེ་ཚད་མིན་རྒྱག་དགོས་ཀྱི་རེད་ཟེར། ད་དེ་ཚོ་ཚང་མ་གཅིག་ལ་བསྟུན་ནས་ཅི་ཞིག་བྱས་འགྲོ་མཐར། ཨ་ནི་ཅིག་སྟོང་པ་ཟེར་དེ་ཡང་དེ་ཡང་རྡུལ་ལ་བསྟུན་ནས་བཞག་བཞག་དུས་དེ་ཡང་གྲུབ་ཀྱི་མ་རེད་ཟེར། འོ་དེ་འདྲའི་གི་གཞི་གནས་རྩ་བྲལ་གྱི་ལྟ་བ་ཆོས་ཀྱི་དབྱིངས་དེ་ད་ཆུ་མིག་ལྟ་བུའི་ལྟ་བ་ཟེར། ནམ་རྒྱུན་ལྟ་བུའི་ཡུལ་ཟེར་ན་འདི་འགྲིག་གི་འདུག་སྤྱིར་བཏང་བཤད་ཚུལ་དང་མི་འདྲ་བ་མང་པོ་འདུག་སྟེ། ད་ང་རང་གི་གོ་བ་ལེན་ཚུལ་འདྲ་བོ་བྱས་ན། དེ་རང་རིག་ལྟ་བུའི་ལྟ་བ་ཟེར་འོང་དུས་ད་དེ་ཨ་ནི་རྟོག་པའི་ཡུལ་ཅན་གྱི་ད་བློ་དེ་ལ་སྦྱར་ན་འགྲིག་གི་ས་རེད། དེ་ནས་ད་ལྟ་བའི་མཚན་ཉིད་ཀྱི་སྐོར་དེ་ད་རེས་ཅིག་ཁྱེད་རྣམ་པ་བགྲོ་གླེང་བྱུང་སོང་ཨ། བྱ་བའི་ཡུལ་གང་ལ་ཤེས་རབ་ཀྱིས་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ། འོ་རེད། ད་དེ་ངས་བསམ་ན་ལྟ་བ་ཡང་དག་པའི་མཚན་ཉིད་ཡིན་གྱི་རེད་དྲན་གྱི་ཡོད། དེ་ནས་ཧ་ཤང་གི་སྐོར་དེ། ཧ་ཤང་གི་སྐོར་དེ་ག་འདྲ་རེད་ཟེར་འོང་དུས་ཀུན་མཁྱེན་ཀློང་ཆེན་པ་གིས་ད་ལྟ་གནས་ལུགས་མཛོད་ཀྱི་ནང་གི་ཧ་ཤང་དེ། དེའི་ཀུན་མཁྱེན་ཀློང་ཆེན་པ་གིས་ཁྱུང་ཆེན་གྱི་ལུང་དེ་མར་དྲངས་ཡོད་རེད། ཁྱུང་ཆེན། ཁྱུང་ཆེན་གྱི་ལུང་དེ་མར་དྲངས་འོང་དུས། དེ་ནས་དེ་ལུང་དེ་དྲངས་ནས་ཅེས་སོ་ཟེར་ནས་རྫོགས་ཚིག་ཅིག་རྒྱག་བཞིན་ཡོད་རེད། དངོས་གནས་བྱས་ན་ཅེས་ཟེར། དེ་ནས་བདག་ཉིད་ཆེན་པོ་ཧ་ཤང་ཟེར་ནས་མར་འགྲོ་ན་དེ་རྫོགས་ཚིག་དེ་ཕལ་ཆེར་ཡི་གེ་དེ་ནོར་བསྡད་ས་རེད་དྲན་ཡོད་རེད་ངས། དེ་ལུང་དེ་ཁྱུང་ཆེན་གྱི་ལུང་རེད། ཁྱུང་ཆེན་དེ་སུས་བརྩམས་རེད་ཟེར་འོང་དུས་ཤྲཱི་སིང་ཧ་གིས་གསུངས་ཡོད་རེད། ཤྲཱི་སིང་ཧ་དེ་ལ་ཡང་ཁོང་རང་གིས་ཧ་ཤང་ཟེར་ནས་ཐ་སྙད་སྦྱར་ཡོད། ཧ་ཤང་ཆེན་པོ་ཟེར་ནས། དེ་བྱས་དུས་དེ་ད་ལྟ་ང་ཚོ་ཐེངས་དེ་གནས་ལུགས་མཛོད་ཀྱི་ནང་གི་ཧ་ཤང་ཟེར་དེ་ཡ་དེ་ཤྲཱི་སིང་ཧ་ལ་གོ་གི་ཡོད་པ་དེ་དཔེ་མི་སྲིད་གསལ་པོ་གསལ་རྐྱང་རེད། ད་གཞུང་ཁོ་རང་ལ་མར་ལྟ་དང་ཁྱུང་ཆེན་གྱི་ལུང་དེ་འགྲེལ་བཤད་རྒྱག་གི་ཡོད་རེད། འོ་དེ་འདྲ་འདྲ་བོ་ཡིན་ས་རེད། དེ་ནས་ད་དྲི་བ་དྲི་མཁན་རེད། གཙོ་སྐྱོང་པ་རེད། གླེང་སློང་བ་རེད། དེ་ནས་འདི་ན་ཕེབས་མཁན་ཚང་མ་ལ་དེ་ཐུགས་རྗེ་ཆེ། ཧེ་ལོ།